ཡ་ང་ཚོ་ཁ་སང་ད་ལྟ་འདི་གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་ཡོད་བརྗོད་ར། འདི་སྐོར་ལ་ཁ་སང་བཀའ་མོལ་ཁྱུག་ཙམ་བྱུང་ས་བྱུང་། ད་ལྟ་བར་དུ་བརྟན་བཞུགས་མང་ཆེ་ད་ཚོགས་པ་གཞན་པ་ཁག་དང་ཨ་ནི་མི་རྒན་པ་ཁོང་ཚོ་གིས་གྲ་སྒྲིག་བྱས་པ་ཤ་སྟག་འདྲ་བོ་ཅིག་མཐོང་བསྡད་པའི་སྐབས་སུ་སོ་སོ་དང་ཞེ་དྲག་འབྲེལ་བ་མེད་པའི་བཟོ་འདྲ་བོ་ཅིག་ཚོར་གྱི་འདུག་ར། ད་ཡིན་ཡང་ད་ད་རང་ད་ལན་ང་ཚོ་འདི་ནང་ལ་མཉམ་ཞུགས་བྱས་ཏེ་ང་རང་འདྲ་བོ་ཅིག་སྒེར་ཆ་བཞག་ཡིན་ན་ད་རང་འདི་ཉམས་མྱོང་འདི་བསགས་ཡ་ཆེད་དུ་འདྲ་བོ་ཅིག་ཡིན། ང་ཚོ་གི་ད་གཞོན་སྐྱེས་ངོས་ནས་ཅིག་བླ་མ་གིས་མུ་མཐུད་ནས་ཞུ་རོགས། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བ་ཡིན་ན་ཨ་ནི་ང་ཚོ་གིས་ད་ལ་མུ་མཐུད་ནས་ཞུ་རོགས་བྱེད་ལབ་པའི་མཉམ་དུ་ལ་ཨ་ནི་ང་ཚོ་གིས་དམ་བཅའ་ག་རེ་བཞག་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་རང་གི་ཐུགས་རྗེ་དམ་བཅའ་བཞི། དེའི་ནང་ལོགས་ནས་ད་ཚང་མ་ག་ཚོད་ཐུབ་ན་མ་ཐུབ་ན་གཅིག་ཉུང་མཐའ་ལ་གཅིག་ལ་ད་ང་ཚོ་ཤུགས་རྒྱབ་ཐུབ་རེད་ལབ་ནས་གཞོན་སྐྱེས་མང་པོ་ཅིག་འཛོམས་པ་ཡིན་ན། ཨ་ནི་ད་ལྟ་བར་དུ་ག་ཚོད་བྱས་ཡོད་མེད་ཧ་གོ་གི་མ་རེད་དེ། ཡིན་ན་ཡང་འཛོམས་ཚར་བའི་རྗེས་ལ་ང་ཚོ་དེ་འདྲའི་བླ་མ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་དང་ཐུགས་རྗེ་དམ་བཅའ་བཞིའི་ནང་ལོགས་ནས་གང་རུང་གཅིག་ལ་ཤུགས་རྒྱབ་ཡ་གི་དམ་བཅའ་དང་ཡང་སེམས་བསྐྱེད་གསར་པ་ཅིག་རྙེད་སྲིད་ཀྱི་རེད་བ། གཞོན་སྐྱེས་ལབ་ན། ད་འདི་གང་ལ་ལྟ་སྟངས་མ་འདྲ་མ་འདྲ་ཡོད་ར། ཡང་ཁྱེད་རང་ཚོ་ངོས་ནས་གཞོན་སྐྱེས་ལབ་དུས་ལོ་45་བར་དུ་བཞག་དགོས་ཡ་དེ་ལ་ཡང་དམིགས་བསལ་གནད་འགག་འདྲ་ཡོད་ར། ད་ཅི་དེ་ད་སྤྱིར་བཏང་གི་བོད་པ་ལ་མཚོན་ན་མི་འབོར་ཉུང་ཉུང་འདྲ་བོ་ཡིན་དེ་ཡང་ཅིག་ལོ་ཚོད་དེ་18་ནས་25་འདྲ་བོ་དེ་འདྲ་ཟིག་ཡིན་ལབ་པ་ཡིན་ན་ད་མི་ཞེ་དྲག་ཟིག་ཡོད་མ་རེད་བ། དེ་ཅི་དེ་ཡང་ལོ་ཚོད་འདྲ་བོ་དེ་18་ནས་45་དེ་འདྲ་ཟིག་བརྟན་པོ་བྱེད་ར། ཅིག་ད་ད་ག་ད་འཇམ་དབྱངས་ཀྱིས་གསུངས་པ་ལྟར་རེད་ད། ད་ལྟ་ཁྱོད་རང་གིས་ཞལ་འདེབས་ཕུལ་ན་འགྲིག་གི་རེད། ཡང་མིན་ན་ད་ལྟ་ད་ང་ཚོ་ཐོག་ཏུ་ལས་གཞི་དེ་གཞི་ནས་སྤེལ་རྒྱུ་རེད་བ། ད་ཅི་དེ་ད་དྲ་ཐོག་གི་ལས་ཀ་དེ་འདྲ་མང་པོ་ཡོང་གི་རེད། དེ་འདྲའི་གི་ནང་ལ་འཛུལ་ཞུགས་འདྲ་བོ་བྱས་ནས་ཡང་སོ་སོ་ཆུ་ཚོད་གཅིག་ཁོམ་ག་གཉིས་ཁོམ་ག་ཨ་ནི་དྲ་རྒྱ་གི་ཐོག་ནས་ལས་ཀ་བྱེད་ཡ་གི་དེ་འདྲའི་གི་ནང་ལ་འཛུལ་ཞུགས་བྱས་ན་འགྲིག་གི་ཡོད་རེད། ས་ཆ་མང་པོ་ཅིག་ལ་བོད་པ་མང་པོ་ཅིག་འཛོམས་ཡ་གི་སྐལ་བ་ཞེ་དྲག་ང་ཚོ་རག་གི་མ་རེད། བོད་པ་ནི་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་དུས་སྐབས་ལ་ད། བཙན་བྱོལ་ཙམ་མ་ཟད་བོད་ནས་ཡང་བོད་པ་མི་སླེབས། ད་སྐལ་བ་བཟང་པོ་རེད་བ། ད་དེ་དུས་ད་བསམ་བློ་བཏང་ན་དེང་སང་ང་ཚོ་དེ་འདྲ་མ་རག་དུས་སྐབས་ལ་དེ་དུས་ག་ཟེར་གོ་སྒྱུ་རྩལ་ངོམ་མཁན་གྱིས་སྒྱུ་རྩལ་ངོམ་གོ་རེད། ཚོང་རྒྱག་མཁན་གྱིས་ཚོང་རྒྱག་གོ་རེད། བརྙན་འཕྲིན་ག་རེ་བརྙན་འཕྲིན་ཅིག་ག་ཟེར་གོ་བརྙན་འཕྲིན་ཐུག་ཡ་གི་ཡང་ཁོང་ཚོ་དེ་དུས་བྱེད་ཐུབ་གོ་རེད། ད་བརྟན་བཞུགས་དབུ་ལ་བཞག་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་ནི་བྱིན་རླབས་ཆེན་པོ་ཡོང་ས་རེད་ལབ་ན་རེད། ལས་ཀ་དེ་ནུས་པ་ཤུགས་ཆེན་པོ་ཐོན་ས་རེད་བསམ་ནས་ང་ཚོ་བརྟན་བཞུགས་མཉམ་དུ་ལ་ཨ་ནི་གཞོན་སྐྱེས་ཀྱི་དུས་སྟོན་Youth Festival་ལབ་ནས་ཅིག་བཟོས་ཡོད་རེད། ད་ཉི་མ་གསུམ་གྱི་ལས་རིམ་ཅན་ཅིག་ད་དེ་འོ་འདི་ད་བརྟན་བཞུགས་ནང་ལ་དེ་ད་བརྟན་བཞུགས་ཀྱི་ཆ་ཤས་འདྲ་བོ་རེད་ད། དུས་དེ་ད་འཁྲུག་པོ་འདྲ་བོ་ཅིག་ཆགས་ཤག་ཨ་ནི་མཉམ་དུ་ལ་དུས་ཛ་དྲག་གི་སྒང་ལ་རེད་བ། ད་བོད་ནང་ལོགས་ཀྱི་གནས་སྟངས་ཡིན་ན་རེད། རྒྱལ་སྤྱིའི་ནང་ལོགས་ཀྱི་གནས་སྟངས་ཡིན་ན་རེད། ཨ་ནི་ང་ཚོ་བཙན་བྱོལ་གྱི་གནས་སྟངས་ཡིན་ན་ཛ་དྲག་གི་སྒང་ལ་སླེབས་དུས་སྐབས་སུ་ཨ་ནི་བོད་པའི་གཞོན་སྐྱེས་དེ་མི་རབས་གསར་པ་གི་རེ་བ་ཅིག་ཆགས་དུས་སྐབས་སུ་ང་རང་ཚོས་ཀྱི་ག་རེ་མཚོན་ཐུབ་ཡ་རེད་ལབ་ན། ཨོ་ང་ཚོ་ཚང་མ་རྒྱབ་ལྗོངས་ལོགས་ཀ་རེད། ང་ཚོ་ཚང་མ་ད་ཅིག་བྱས་ན་ཆོས་ལུགས་ལོགས་ཀ་ཡིན་གྱི་ཆོལ་ཁ་ལོགས་ཀ་ཡིན་གྱི་རེད། ང་ཚོ་བསམ་བློ་ལོགས་ཀ་ཡིན་གྱི་རེད། སོ་སོ་ཁོར་ཡུག་ལོགས་ཀ་རེད། ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་འཛོམས་བྱས་ནས་གུ་ཡངས་པོ་གི་ཐོག་ནས་ཨ་ནི་འགན་ཅིག་འཁྱེར་ཐུབ་ཡ་དེ་རྣམ་པ་ཅིག་སྟོན་ཐུབ་ན་བསམ་ཡ་ཅོ། ད་ལྟའི་ཆ་ལ་གཞོན་སྐྱེས་ཀྱི་དུས་སྟོན་ལ་ང་ཚོ་གཞོན་སྐྱེས་ཚང་མ་ས་ཆ་གཅིག་ལ་འཛོམས་ཐུབ་ན་དེ་ཡང་གཟི་བརྗིད་ཅིག་མེད་ན་གཟི་བརྗིད་ཡང་རེད། གོ་སྐབས་ཡང་རེད། ཨ་ནི་མ་འོངས་མདུན་ལམ་གསར་གཏོད་བྱེད་ཡ་གི་ག་ཟེར་དགོས་རེད། ཡང་གོ་སྐབས་བཟང་པོ་ཅིག་ཡང་རེད་བ། ད་ད་ལྟའི་ཆ་ལ་ང་ཚོ་གཞོན་སྐྱེས་གང་མང་མང་ཅིག་འཛོམས་ཡ་གི་རེ་བ་རྒྱག་གི་ཡོད་ར། དེ་ཅིག་དེ་ད་སོ་སོ་གི་ངོས་ནས་ཅིག་བླ་མ་མཇལ་ཡ་གི་ཐུགས་དགྱེས་ཡ་གི་མཆོད་པ་ཡག་ཤོས་འདྲ་བོ་དེ་ད་ཅི་ཟེར་དགོས་ཀྱི་རེད། ཕྱོགས་ཞེན་གི་རྣམ་པ་དེ་དོར་ནས་ཟེར་དགོས་ཀྱི་རེད། ད་སྤྱི་བའི་རྩ་དོན་གི་སྒང་ལ་ཡོང་ནས་ལས་ཀ་ག་རེ་བྱེད་ཐུབ་ས་རེད་ཟེར་དེ་འདྲའི་གི་དམ་བཅའ་འདྲ་བོ་ཅིག་ལེན་ཐུབ་ན་ཟེར་དགོས་ཀྱི་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་འདྲ་བོ་འདུག་ད་དཔེར་ན་1900་ཕལ་ཆེར་60་ནང་དུ་མི་འགྲོ། མནའ་གན་མཐུ་མོ་ཆེ་ཟེར་ཡ་ཅིག་བཞག་ར་ཟེར་ཡ་ཅིག་འདུག་ད་དེ་འདྲའི་འདྲ་བོ་ཅིག་མ་བྱུང་བ་ཡིན་ན་གཞོན་སྐྱེས་རང་རང་གི་ད་ཅི་ཟེར་དགོས་ཀྱི་རེད། དངོས་གནས་བྲང་ཁ་ལ་ལག་པ་བཞག་ཅིག་ད་ངས་ཆེ་ས་ནས་ཅིག་བོད་མི་རིགས་ཀྱི་རྩ་དོན་ལ་ཕན་ཐོགས་ཀྱི་ཕྱག་ལས་ཅིག་འདི་གནང་ཐུབ་མཁན་ཞིག་ད་བཤད་ཚོད་ཐིག་གི་མ་རེད་དེ། མ་མཐའ་ཡང་རྙོག་དྲ་དེ་འདྲའི་གི་བར་ལོགས་ལ་འགྲོ་ཅིག་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་མཐོང་ཡ་འདུག་དེ་འདྲ་ཅིག་དེ་འདྲའི་གི་སྒང་ལ་མ་སོང་བ་བྱས་ནས་གཞོན་སྐྱེས་ཚང་མ་ད་ད་གིན་བཤེས་གཉེན་གྱིས་གསུངས་པ་རེད། གུ་ཡངས་པོ་གི་ཐོག་ནས་ཅིག་བོད་པ་གི་རྩ་དོན་གི་སྒང་ལ་ཕྱོགས་གཅིག་ཏུ་ནུས་པ་སྤུངས་ཐུབ་ཡ་གི་དེ་འདྲའི་ཅིག་གི་སྒང་ལ་སོ་སོ་གི་དམ་བཅའ་འདྲ་བོ་ཅིག་ལེན་ཐུབ་ན་ནི་ད་ང་ཚོ་གཞོན་སྐྱེས་བརྟན་བཞུགས་དེ་དོན་དང་མཐུན་པ་ཟེར་དགོས་ཀྱི་རེད། རྒྱལ་བ་གྱི་མཆོད་སྤྲིན་འདྲ་བོ་ཅིག་ཆགས་ཀྱི་རེད་བསམ་སོང་ན་དེ་འདྲ་བོ་ཅིག་དྲན་གྱི་འདུག་ལ། དུས་སྟོན་གྱི་ཉི་མ་དེ་ཚོ་ཉི་མ་བཞི་ཡོད་རེད། དེ་ཉི་མ་བརྟན་བཞུགས་ཀྱི་ཉི་མ་དང་པོ་དེ་ལ་ང་ཚོ་དམ་ཚིག་ཟེར་ནས་ད་ཉི་མ་དེ་གི་ག་ཟེར་དགོས་རེད། བརྗོད་བྱ་འདྲ་བོ་ལབ་ན་རེད་ར། དམ་ཚིག་ཡིན་པ་བྱས། ཨ་ནི་དེ་རྗེས་ཀྱི་ཉི་མ་གཉིས་དེ་གཟའ་ཕུར་བུ་དང་པ་སངས་དེ་ང་ཚོ་གི་འབྲེལ་ལམ་ཟེར་ནས་ད་བཀའ་མོལ་ཡོང་ཡ་དང་བགྲོ་གླེང་ཡོང་ཡ་གི་དེ་འདྲའི་ཚར། ཨ་ནི་མཐའ་མ་དེ་ལ་ང་ཚོ་གི་འདུ་འཛོམས་ཟེར་ནས་དགའ་འཛོམས་ཟེར་ནས་ད་བོད་པ་སྤྱི་བཏང་ང་ཚོ་སྲོལ་རྒྱུན་གྱི་པིག་ནིག་བཏང་ཡ་དགའ་བོ་ཡོད་རེད། གླིང་ག་ད་གླིང་ག་ལབ་ན་ཡང་ཊི་སི་ཝི་གླིང་ག་དེ་འདྲ་མང་པོ་འདུག་དེ་བཞིན་ང་ཚོ་རྐང་ཚ་ནས་དགའ་འཛོམས་ལབ་ནས་ད་ས་ཆ་ཐག་རིང་པོ་ནས་བོད་པ་མང་པོ་ཞིག་སླེབས་པ་ཡིན་ན་ང་ཡང་དགའ་འཛོམས་འདྲ་བོ་ཅིག་ཆགས་འགྲོ་གི་རེད། ཅེས་དེ་ང་ཚོ་རྐང་རྗེས་ན་ཡང་ཡོད་རེད་ཅེས། ཚོགས་ཆུང་ན་ཡང་ཡོད་རེད་ཅེས། ང་ཚོ་ཚོགས་ཆུང་མི་16་ཆགས་ས་རེད། ཁ་རེ་ཚང་མ་གཅིག་པ་ང་ལོ་བ་ལ། ང་དེ་ཁྱོད་ཁ་རེ་ལེན། Ice ginger lemon honey དེ་འགྲིག་ས། Ice ginger lemon། གཉིས། གཉིས། ཚ་བོ་གཅིག ginger lemon ར། ཚ་བོ་གཅིག་ང་ག་རེ་ཡིན་ད། ཆུ། ཡ་ང་ཚོ་ཁ་སང་ད་ལྟ་འདི་གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་ཡོད་བརྗོད་ར། དེ་སྐོར་ལ་ཁ་སང་བཀའ་མོལ་ཁྱུག་ཙམ་བྱུང་ས་བྱུང་། སྤྱིར་བཏང་འགོ་བཙུགས་མཁན་ང་ཚོ་མི་ག་ཚོད་ཡོད་རེད། དེ་ན་འགོ་བཙུགས་མཁན་ལ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ། གོ་སྒྲིག་ཚོགས་ཆུང་ནང་ད་ལྟ་མི་15་ཙམ་ཡོད་རེད། འདི་ངོ་སྤྲོད་མ་བྱེད་སྔོན་ལ་སོ་སོ་ངོ་སྤྲོད་བྱས་ན་ག་འདྲ་ཡིན་ན། ལགས། ང་འཇམ་དབྱངས་ཕུན་ཚོགས་ཡིན། ཨ་ནི་ང་བསྡད་ས་ཅོན་ཏ་ར་གཞིས་ཆགས་བྱས། ཨ་ནི་ང་རང་གི་ལས་ཀ་དེ་སློབ་སྦྱོང་དང་ཚན་རིག་ཐོག་ལ་བྱས་ཡིན་ཏེ། ད་ལྟ་ལས་ཀ་དེ་དངོས་སུ་ལས་ཀ་དེ་ལྟད་མོ་གློག་བརྙན་གྱི་འཁྲབ་གཞུང་འབྲི་ཡ་དང་ཨ་ནི་འཁྲབ་ཁྲིད་བྱེད་ཡ་དེ་རེད་གཙོ་བོ། ཨ་ནི་ངའི་མིང་ལ་བསྟན་འཛིན་བཤེས་གཉེན། ང་བོད་ནས་སླེབས་པ་ཅིག་ཡིན། ཨ་ནི་སྔོན་མ་རྡ་རམ་ས་ལ་གི་ས་རཱ་མཐོ་སློབ་ནང་ལོགས་ལ་ཨ་ནི་བོད་ཡིག་སྦྱངས་བྱས་ནས་ན་ནིང་2023ལ་མཐར་ཕྱིན། ད་ད་ལྟའི་ཆ་ལ་མཚན་ཉིད་གྲྭ་ཚང་ནང་ལོགས་ལ་ཨ་ནི་ཕར་ཕྱིན་གྱི་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ཞར་དང་ཞོར་དུ་ལ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དབུ་མའི་ལམ་གྱི་ཚོགས་པ་དང་དེ་ཚོ་ནང་ལོགས་ལ་དང་བླངས་འདྲ་བོ་ཅིག་དང་ལས་ཀ་འདྲ་བོ་བྱེད་བཞིན་ཡོད། ང་རང་ཞིག་ར་ར་ཆེ་ན་ང་རང་གཅིག་པ་རང་ནི། སློབ་གྲྭ་ཨ་ལས་འོང་། རེད། སློབ་གྲྭ་རྒན་པ་དང་ཆུང་བ་རེད། ང་སྤྱིར་བཏང་བོད་ནས་སྐྱེས་ཡ་རེད། བོད་ནས་སྐྱེས། བོད་ནང་སློབ་སྦྱོང་ཏོག་ཙམ་བྱས་རེད། དེ་ནས་ཡར་ཡང་བོད་ལྗོངས་སློབ་གྲྭ་ནས་འཛིན་གྲྭ་12པ་སློབ་གྲྭ་འགྲོ། དེ་རྗེས་ལ་ནི་ལྡི་ལི་ལ་ད་ལྟ་ཨན་སི་ཊར་ཀོ་ལེཇ་ཡོད་ར། དེ་ལ་དབྱིན་ཇིའི་རྩོམ་རིག་སྒང་ལ་རབ་འབྱམས་པ་ཐོན། དེ་ནས་བོད་ནས་ལ་ད་ལྟ་ངས་ད་ལྟ་མ་སི་ཊར་ཟེར་གོ་ར། ད་ཞིབ་འཇུག་སློབ་མ་དེ་དེ་ལ་བྱས་རེད། དམངས་སྲིད་དང་འཛིན་སྐྱོང་སྒང་ལ་བྱས། དེ་ནས་ཡར་ཡང་ནི་རྡ་རམ་ས་ལ་ནས་ལོ་4ཟིག་ལ་ནི་ནོར་བ་རླུང་འཕྲིན་ཁང་གི་ནང་ལ་གསར་འགོད་དང་ཡིག་སྒྱུར་ཡང་ཅིག་ཞུ་དག་དེ་འདྲའི་ལས་ཀ་འདྲ་བྱས་རེད། དེ་རྗེས་ད་ད་ལྟའི་ཆ་ལ་ད་རྡ་རམ་ས་ལ་དེ་སོ་སོ་གི་ལས་ཀ་འདྲ་ཡོད་ན་སོ་སོ་ཞར་དང་ཞོར་ལ་ཡིག་སྒྱུར་གྱི་ལས་ཀ་འདྲ་བོ་བྱས་དེ་འདྲ་བྱས་ནས་བསྡད་ཡོད་ལ། ང་ཚོ་ད་ལྟ་གཙོ་བོ་ང་ཚོ་དེ་རིང་ཐུག་ཡས་དེ་དེ་ར་གཞོན་སྐྱེས་ཀྱི་བརྟན་བཞུགས་སྐོར་ལ། ད་རང་གཞོན་སྐྱེས་ཀྱི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཚར་ཟེར་བ། དེ་གི་སྤྱིར་བཏང་ད་ང་ད་དེ་འདྲའི་སྒང་ལ་སྤྱིར་བཏང་གོ་རྟོགས་དང་ཉམས་མྱོང་དེ་འདྲ་མེད་དུས་ཁྱེད་རང་ཚོ་མང་ང་དེ་སྒང་ལ་ཉམས་མྱོང་དང་གོ་རྟོགས་ཡོད་དུས་བརྟན་བཞུགས་ལབ་དུས་ཅིག་འདི་གི་བྱུང་རིམ་འདྲ་ཞིག་དང་གནད་འགག་ཆེ་ཆུང་འདྲ་ཞིག་ར། ད་ཤེས་ཉེན་ལས་ད་ངས་ཤེས་རེད། སྤྱིར་བཏང་ད་ལྟ་ང་རང་ཚོའི་གི་དམིགས་ཡུལ་ཡང་ད་ག་རང་ཡིན། གང་ཡིན་ཟེར་ན་གཞོན་སྐྱེས་མང་པོ་ཅིག་གིས་ད་བརྟན་བཞུགས་དང་ཞལ་བཞེས་འབྲེལ་བ་མེད་འདྲ་བོ་དང་ཡང་དེ་སྒང་ལ་གོ་བ་ཞེ་དྲག་མེད་འདྲ་བོ་ཅིག་རེད་ཤག་ང་རང་ཆ་བཞག་ཡིན་ན་ང་རང་ཡང་འདྲ་བོ་ཅིག་ད་མི་སུ་བྱེད་རྒྱུ་འདྲ་བོ་དང་ཚོགས་པ་གཞན་པ་དང་མི་རྒན་པ་དེ་ཚོ་བྱེད་རྒྱུ་མཐོང་མཐོང་པ་ར། ད་ཡིན་ན་ཡང་སོ་སོ་དངོས་སུ་བྱེད་དུས་ག་རེ་བྱེད་ན་ཡིན་ན་རེད། ཡིན་ཡང་ནང་ལོགས་ཀྱི་སྒྲིག་གཞི་ག་རེ་ག་རེ་ཡོད་མེད་དེ་ཚོ་ཧ་གོ་ཡི་མེད་ར། ད་དེ་ཚོ་གི་དོགས་པ་འདྲ་བོ་ཅིག་འཁྱེར་ཕྱིན་ཨ་ནི་དེ་ནང་ལོགས་ལ་ཚོགས་པ་དེ་ནང་ལ་མཉམ་ཞུགས་འདྲ་བོ་ཅིག་བྱེད་ཡིན། ད་ད་ལྟའི་ཆ་ལ་ཡང་གང་ལ་གང་འཚམ་ཅིག་ཧ་གོ་ཡི་མི་འདུག་ཡིན་ན་ཡང་ད་དུང་མུ་མཐུད་དུ་ད་སྦྱང་ཡག་གི་ཐབས་ཤེས་འདྲ་བོ་བྱེད་འདོད་ར་ང་ཚོ་ཚང་མ་གི། ཨ་ནི་ད་གཙོ་ཆེ་ཤོས་དེ་ངའི་བསམ་པ་ལ་གཅིག་ད་ན་དེ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཅིག་ཆགས་ཡོད། ད་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གྱི་རིག་གནས་ཅིག་ཆགས་ཤག་ང་རང་ཚོ་བོད་པའི་གི་ར། གཉིས་པ་དེ་གང་ཡིན་ཟེར་ན་དམིགས་བསལ་གྱི་ད་ལྟ་བླ་མ་དང་དགེ་ཕྲུག་བར་གྱི་ཨ་ནི་དམ་ཚིག་དེ་མུ་མཐུད་དུ་ཉར་ཡ་དང་ཨ་ནི་བླ་མ་གི་བཀའ་དྲིན་དེ་ལ་ཨ་ནི་བཀའ་དྲིན་ག་ལབ་དགོས་རེད། དྲིན་ལན་གྱི་ཆེད་དུ་ར་དེ་འདྲ་འདྲ་བོ་མཚོན་པའི་གི་ཆེད་དུ་ཨ་ནི་སོ་སོ་ངོས་ནས་དམ་བཅའ་ཡ་དང་སོ་སོ་ངོས་ནས་འབུལ་རྫས་ཕུལ་ཡ་དང་དེ་ཚོ་གི་སྟོན་ཡ་ཆེད་དུ་ཨ་ནི་འདྲ་འདྲ་བོ་ཅིག་གི་མཛད་སྒོ་ཅིག་ཆགས་ཡོད་དོ་བསམ་གྱི་འདུག་ར། སྐར་མ་5ནང་ལོགས་ལ་འདི་གཅིག་རེད་ལ་ཆ། ད་ང་ཚོ་དེ་བརྟན་བཞུགས་ཀྱི་རྒྱབ་ལྗོངས་རོ་དེ་སྒང་ལ་སྐད་བཤད་འདོད་ར། སྤྱིར་བཏང་བརྟན་བཞུགས་ང་ཚོ་ནམ་རྒྱུན་ནས་བརྟན་བཞུགས་ད་གཞོན་སྐྱེས་གཅིག་གི་ཐོག་ནས་ད་ང་རང་དམིགས་བསལ་གྱི་ང་ཚོ་འགྲོ་ཡིན་ན་བརྟན་བཞུགས་ཕུལ་བ་མཐོང་བ་ཙམ་དང་གོ་བ་ཙམ་མ་ཞིག་དེ་གི་རྒྱབ་ལྗོངས་ཀྱི་གོ་དོན་འགྲོ་ཞིག་དང་ལོ་རྒྱུས་འགྲོ་གི་ཤེས་ཀྱི་ཡོད་མ་ར། བརྟན་བཞུགས་ཕུལ་དུས་ལ་འགྲོ་ཞིག་མ་ཞིག་ང་རང་ན་ཤེས་མེད་དེ་འདྲ། དེ་འདྲའི་སྒོ་ནས་ད་ཁྱེད་རང་ཚོ་ཡང་གཞོན་སྐྱེས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཡིན་དུས་དེ་འདྲའི་གི་འདི་གི་རྒྱབ་ལྗོངས་དང་འདི་གནད་འགག་འགྲོ་བརྗོད་ར། དེ་ག་ལ་ངོ་སྤྲོད་ཞིག་གནང་ན། རེད། སྤྱིར་བཏང་ད་ང་རང་ཚོ་ཡང་འདྲ་བོ་གཅིག་པ་འདྲ་བོ་ཅིག་ཡིན། གང་ཡིན་ཟེར་ན་གཞོན་གཞོན་རེད། ཨ་ནི་སྤྱི་ཚོགས་ཀྱི་ཉམས་མྱོང་ཞེ་དྲག་མེད་པ་སོང་ཙང་ད་ལྟ་བར་དུ་བརྟན་བཞུགས་མང་ཆེ་ད་ཚོགས་པ་གཞན་པ་ཁག་དང་ཨ་ནི་མི་རྒན་པ་ཁོང་ཚོ་གིས་གྲ་སྒྲིག་བྱས་པ་ཤ་སྟག་འདྲ་བོ་ཅིག་མཐོང་བསྡད་པའི་སྐབས་སུ་སོ་སོ་དང་ཞེ་དྲག་འབྲེལ་བ་མེད་པའི་བཟོ་འདྲ་བོ་ཅིག་ཚོར་གྱི་འདུག་ར། ད་ཡིན་ཡང་ད་ད་རང་ད་ལན་ང་ཚོ་དེ་ནང་ལ་མཉམ་ཞུགས་བྱས་ཏེ་ང་རང་འདྲ་བོ་ཅིག་སྒེར་ཆ་བཞག་ཡིན་ན་ད་རང་འདི་ཉམས་མྱོང་འདི་བསགས་ཡ་ཆེད་དུ་འདྲ་བོ་ཅིག་ཡིན། ཨ་ནི་ད་ད་ལྟ་བར་དུ་ཞུ་ཤེས་ཀྱི་མེད་ན་ཡང་ད་དམིགས་བསལ་གྱི་ང་རང་ཚོའི་གི་ག་ནས་ལབ་དགོས་རེད། བརྟན་བཞུགས་འདྲ་བོ་ཅིག་དེ་དང་པོ་བོད་པའི་གི་ད་བོད་པ་དང་ནང་པ་ནང་ལོགས་ཀྱི་ད་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་ཅིག་ཆགས་ཡོད་འདུག་ར། ཨ་ནི་དེ་གཅིག་བྱས། གཉིས་པ་དེ་ཡང་ང་ཚོ་དམིགས་བསལ་གྱི་ད་ལྟ་ད་རྩ་བའི་བླ་མ་དང་སོ་སོ་གི་དགེ་ཕྲུག་བར་གྱི་དམ་ཚིག་དེ་ཇེ་ཟབ་ཏུ་འགྲོ་ཡ་དང་། ཨ་ནི་ད་ལྟ་བར་དུ་རྒྱལ་བ་ད་ང་ཚོ་ད་ཡིན་ན་ད་རྒྱལ་བ་རིན་པོ་ཆེ་ད་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་བར་དུ་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དེ་ཡང་མཚོན་བྱ་འདྲ་བོ་ཅིག་ཆགས་སོང་། ཨ་ནི་མཉམ་དུ་ལ་ང་རང་ཚོའི་གི་ད་བོད་པའི་གཞོན་སྐྱེས་ཀྱི་གལ་སྲིད་དེ་འདྲ་འདྲ་བོ་ཅིག་གི་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན་ཡང་སོ་སོ་འགན་འཁྱེར་ཡ་གི་ཡང་མཚོན་བྱ་འདྲ་བོ་ཅིག་ཆགས་ཡི་མེད་འགྲོ་འགྲོ་བསམ་བསམ་པ་ཅིག་ཡིན། ཁྱེད་རང་འདི་ག་ལ་ལོན་པའི་ཁྱེད་འདི་ལ། ཡ་ཡ། ང་གི་བསམ་ཚུལ་བརྟན་བཞུགས་ལབ་ཡ་དེ་ཡང་of course ཆོས་ཀྱི་ཐོག་ནས་འགྲེལ་བཤད་ཡག་པོ་རྒྱག་ཡ་ཡོད་རྒྱུ་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་ང་རང་སྒེར་གྱི་བསམ་ཚུལ་ན། བླ་མ་ལ་ད་ཞུ་རོགས་བྱེད་ལབ་དགོས་ར། མུ་མཐུད་ནས་ཞུ་རོགས་བྱེད། འོ་འདི་ཞུ་མཁན་དེ་དགེ་ཕྲུག་གིས་ཞུ་དགོས་ར། ཨ་ནི་ལབ་པ་ཙམ་གྱིས་འགྲིག་གི་མ་ཡང་བླ་མ་མུ་མཐུད་ནས་ཞུ་བ་ཡིན་ན། དེ་ཞུ་ཡ་ལ་ཨ་ནི་ང་ཚོ་གི་བླ་མ་ཆེ་གི་ཅི་གསུང་བཀའ་སྒྲུབ་དེ་བྱེད་ཀྱི་ཡིན་བླ་མ་གི། ཨ་ནི་ད་ལྟའི་ཆ་ལ་ང་ཚོ་གཞོན་སྐྱེས་ཀྱི་ངོས་ནས་བརྟན་བཞུགས་ཕུལ་དུས་སྐབས་ལ། ཨ་ནི་ང་ཚོ་གི་ད་བསམ་ཚུལ་འདྲ་བོ་ག་རེ་ང་ཚོ་མོས་མཐུན་ག་རེ་བྱུང་ཟེར་ན། ང་ཚོ་གི་ད་གཞོན་སྐྱེས་ངོས་ནས་ཅིག་བླ་མ་གི་མུ་མཐུད་ནས་ཞུ་རོགས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བ་ཡིན་ན་ཨ་ནི་ང་ཚོ་གི་ད་ལ་མུ་མཐུད་ནས་ཞུ་རོགས་བྱེད་ལབ་པའི་མཉམ་དུ་ལ་ཨ་ནི་ང་ཚོ་གི་དམ་བཅའ་ག་རེ་བཞག་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་རང་གི་ཐུགས་བསྐྱེད་དམ་བཅའ་བཞི། དེའི་ནང་ལོགས་ནས་ད་ཚང་མ་ག་ཚོད་ཐུབ་ན་མ་ཐུབ་ན་གཅིག་ཉུང་མཐའ་ལ་གཅིག་ལ་ད་ང་ཚོ་ཤུགས་རྒྱབ་ཐུབ་རེད་ལབ་ནས་གཞོན་སྐྱེས་མང་པོ་ཅིག་འཛོམས་པ་ཡིན་ན། ཨ་ནི་ད་ལྟ་བར་དུ་ག་ཚོད་བྱས་ཡོད་མེད་ཧ་གོ་གི་མ་རེད་དེ་ཡིན་ན་ཡང་འཛོམས་ཚར་བའི་རྗེས་ལ་ང་ཚོ་དེ་འདྲའི་བླ་མ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་དང་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་གང་རུང་གཅིག་ལ་ཤུགས་རྒྱབ་ཡ་གི་དམ་བཅའ་དང་ཡང་སེམས་བསྐྱེད་གསར་བ་ཅིག་རྙེད་སྲིད་ཀྱི་རེད་བ། དེ་འདྲ་འདྲ་བོ་ཅིག་མེད་ན་འགྲོ་བསམ་གྱི་འདུག་ད་རང་ད་ང་དམིགས་བསལ་བཤད་མེད། ད་རང་ཡིན་ཟེར་དམིགས་བསལ་བཤད་མེད། འདི་ཁོ་འདི་བྱུང་ན། ད་མེད། འདི་དེ་འདྲ། ད་གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་ཡས་ཐེངས་དང་པོ་ཡིན་གྱི་རེད་ཕལ་ཆེར། འདི་སྔོན་ལ་བོད་དུ་ལ་བྱུང་ཡོད་ན་ཉི་མ་དུ་ལོ་རྒྱུས་ནང་ལོགས་ལ། ང་ཡི་ཧ་གོ་སར་ད་བྱུང་ཡོད་མ་འོ་དེ་ང་རང་ཚོ་རྩད་གཅོད་འདྲ་ཅིག་བྱས་ཏེ་བྱེད་བཞིན་པ་ཡིན་ར། ད་ང་རང་ཚོ་བསམ་པ་ལ་ད་ད་ལྟའི་བར་དུ་ཕལ་ཆེར་གཞོན་སྐྱེས་ཀྱི་ངོས་ནས་ད་བོད་པའི་གི་གཞོན་སྐྱེས་འཛམ་གླིང་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ངོས་ནས་ད་དང་བླངས་སྒང་ནས་ར། ཨ་ནི་ཚང་མ་མཉམ་རུབ་བྱས་ནས་ཨ་ནི་ད་རིས་སུ་མ་ཆད་པ་གི་ཐོག་ནས་ར་ད་སོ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 ་རྒྱབ་ལྗོངས་གང་ཡིན་པ་ཆོས་ལུགས་གང་ཡིན་པ་དེ་ཚོ་རིས་སུ་མ་ཆད་པ་བྱས་ནས་ད་གཞོན་སྐྱེས་ཟེར་ན་ང་ཚོ་གི་ཡང་ལོ་ཚད་ཚད་གཞི་འདྲ་ཅིག་བཞག་ཡོད་ར། ལོ་18་ནས་45་བར་དུ་འདུག་སེ་བཞག་བྱས་ནས་ཨ་ནི་འདུག་སེ་དང་བླངས་བྱས་ནས་ཕུལ་བ་རྒྱལ་བ་རིན་པོ་ཆེ་ལ་དམིགས་སུ་བཀར་བྱས་ནས་ཕུལ་བྱུང་ཡང་དེ་ཕལ་ཆེར་ཐེངས་དང་པོ་ཡིན་བསམ་ཙང་འདྲ་ཅིག་འདུག་ད་ཡིན་ན་ང་ཚོ་ད་ནོ་དེ་ཁོང་བཙོན་ང་ཆེད་དུ་རྩད་གཅོད་འདྲ་ཅིག་བྱེད་བཞིན་པ་ཡིན། དེ་འདྲ། དང་པོ་དེ་བསམ་བློ་འཁོར་སྟངས་བརྗོད་ར། ང་ཚོ་གཞོན་སྐྱེས་ངོས་ནས་ད་ནམ་རྒྱུན་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་གནང་གི་ཡོད་རེད་མང་པོ་ཅིག་ཡང་ལུང་ཚན་སོ་སོ་དཔེར་ན་བྱས་ན་ཕྱི་རྒྱལ་ཁག་དང་དེ་འདྲའི་གནང་གི་འདུག་གཞོན་སྐྱེས་ཀྱིས་དེ་འདྲས་བྱེད་དགོས་འདུག་ཟེར་བྱས་དང་པོ་བསམ་བློ་འཁོར་ཡ་འགྲོ་གྲོས་བསྡུར་བྱུང་ཡ་འགྲོ་ག་འདྲས་འགྲོ་བྱུང་། ཁྱེད་རང་ཚོ་རུག་རུག་ཆགས་སྟངས་འགྲོ་བརྗོད་ར། སྤྱིར་བཏང་གི་ད་ང་ཚོ་ཚོགས་པ་དེ་སྤྱིར་བཏང་གསར་བ་འདྲ་བོ་རེད། དེ་བྱས་ཏེ་ད་ང་ད་དང་པོ་གི་གྲས་ལ་ད་མེད། ཡིན་ནའང་ད་ཁོ་ཚོ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ད་ད་གིན་སྒང་ནས་བཤེས་གཉེན་གྱིས་གསུངས་པ་ད་ག་རང་རེད། ད་བརྟན་བཞུགས་དེ་མང་པོ་ཅིག་ཕུལ་གྱི་ཡོད་རེད་དེ་མང་ཆེ་བ་ད་ཅིག་ཆོལ་ཁ་བྱེ་བྲག་པ་དང་ཆོས་བརྒྱུད་བྱེ་བྲག་པ་ད་ལུང་ཚན་བྱེ་བྲག་པ་དེ་འདྲས་ཀྱིས་ཕུལ་བསྡད་ཡོད་རེད་མ་གཏོགས་ཅིག་རིས་མ་ཆད་པ་འདྲ་བོ་ཟེར་དགོས་ཀྱི་རེད། ད་ག་རེ་ཟེར་དེ། ཆོས་བརྒྱུད་རིས་མེད་དང་ཆོལ་ཁ་རིས་མེད་དེ་འདྲ་གི་དམིགས་བསལ་སྤུན་ཉུང་འདྲ་བོ་ཡོད་ས་མ་རེད། དེ་སྒང་ལ་དམིགས་བསལ་གི་ད་ད་ལྟའི་ཆ་ལ་ང་ཚོ་གི་དེ་ད་གཞོན་སྐྱེས་ཆགས་ཀྱི་ཡོད་ར། གཞོན་སྐྱེས་རང་གི་འགན་འཁུར་གྱི་དང་བླངས་གི་ཅིག་ཕུལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཅི་དེ་ད་དེ་དང་པོ་པ་ད་ཨོ་སི་ཁྲུ་ལི་ཡ་ནང་ཡོང་མཁན་གི་ང་ཚོ་ད་ལྟ་དྲུང་ཆེ་ཅིག་ཡོད་རེད། བསྟན་འཛིན་དབྱངས་སྐྱིད། ཁོ་ཚོ་མི་བཞི་ལྔ་ཅིག་མཉམ་དུ་འཛོམས་ཀྱིས་ད་ཁོ་ཚོ་སྔོན་མ་ནས་དེ་འདྲ་ཅིག་གལ་ཆེན་པོ་འདྲ་བོ་མཐོང་བསྡད་ཡོད་ས་རེད། ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་མཚོན་པ་ཡིན་ན་ད་དགུང་ལོ་16་ནས་བཟུང་སྟེ་ད་ལྟའི་བར་དུ་ད་སྤྱིར་འཛམ་གླིང་གི་ཞི་བདེ་རེད། ཡང་གི་བོད་ཀྱི་ཆོས་སྲིད་རིག་གནས་དང་བཅས་པ་ལ་ད་མཛད་རྗེས་རླབས་ཆེན་པོ་བཞག་ཡོད་རེད་བ། དེ་བྱས་དུས་ད་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ཚོར་བའི་ཐོག་ནས་ཨ་ནི་ཅིག་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་ང་ཚོ་ངོས་ནས་ཡིན་ན་ཡང་གཞོན་སྐྱེས་ཡིན་ན་ཡང་ད་ལྟ་ག་རེ་ཟེར་དགོས་རེད། ད་རིན་པོ་ཆེ་གི་མཛད་རྗེས་དེ་ཚོ་ཚོར་གི་ཡོད། ཤེས་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། མུ་མཐུད་དུ་ཨ་ནི་སྐུ་འཚོ་བཞུགས་གནང་རོགས་གྱིས་ཟེར་དགོས་ཀྱི་རེད། ད་སྤྱིར་བཏང་གི་ད་རིན་པོ་ཆེ་གི་ལྷ་བླ་མ་གི་ལུང་བསྟན་རེད། རིན་པོ་ཆེ་གི་མཚན་ལམ་ད་མཚན་ལམ་ཟེར་དགོས་རེད། ང་ཚོ་ད་བཤད་ས་མ་ཤེས་ན་རྨི་ལམ་དེ་འདྲའི་གི་སྒང་ནས་རེད། ད་དགུང་ལོ་120 30་དེ་འདྲ་ཟིག་བཞུགས་ཀྱི་ཡིན་གསུང་གི་ཡོད་རེད་བ། དེ་བྱས་ཏེ་རིན་པོ་ཆེ་རང་གི་ད་མ་མཐའ་ཡང་དགུང་ལོ་113་ལ་བཞུགས་ཀྱི་ཡོད་ཟེར་ཏེ། ད་གཞོན་སྐྱེས་རང་གི་འགོ་ཁྲིད་ནས་དེ་འདྲའི་བརྟན་བཞུགས་ཅིག་ཕུལ་ཐུབ་ཡ་དེ་ད་ད་ལྟ་བར་དུ་བྱུང་མ་མྱོང་བ་འདྲ་བོ་ཅིག་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་བྱས་ཏེ་དེ་འདྲ་ཅིག་བྱུང་བ་ཡིན་ན་རིན་པོ་ཆེ་ད་ཐུགས་དགྱེས་ཀྱི་རེད་ཟེར་དགོས་ཀྱི་རེད། དེ་འདྲ་འདྲ་བོ་ཅིག་ལ་དགོངས་ནས་ཨ་ནི་ཕལ་ཆེར་གྲ་སྒྲིག་བྱས་ཡ་འདྲ་བོ་དེ་འདྲ་ཅིག་ཡིན་ས་རེད་ལ། དེ་འདྲ་ཅིག་ཡིན། དེ་ཡང་བློན་པོས་ཀྱང་འདྲ་མོ། དེ་ན་དེ་འདྲ་གཞོན་སྐྱེས་ལ་དེ་ལོ་45་བར་དུ་དེ་གནད་འགག་འགྲོ་བྱེད་རེད། ལོ་45་ང་ཚོ་གཞོན་སྐྱེས་ལ་དེ་ནམ་རྒྱུན་ལྟ་སྟངས་བྱོས་ར། གཞོན་སྐྱེས་ལ་ན། ད་དེ་གང་ལ་ལྟ་སྟངས་མ་འདྲ་མ་འདྲ་ཡོད་ར། ཡང་ཁྱེད་རང་ཚོ་ངོས་ནས་གཞོན་སྐྱེས་ལ་དེ་ལོ་45་བར་དུ་བཞག་དགོས་ཡ་དེ་ལ་ཡང་དམིགས་བསལ་གནད་འགག་འགྲོ་ཡོད་ར། ལོ་སྤྱིར་བཏང་ང་ཚོ་ད་རྒྱལ་སྤྱི་གི་འགྲོ་སྟངས་བྱས་ན་ཡང་45་ཏོག་ཙམ་ཆེ་དྲགས་པའི་འདྲ་བོ་ཅིག་ཚོར་གི་ཡོད་ཀྱི་རེད། ཡིན་ན་ཡང་ད་ང་རང་ཚོ་བོད་པ་ཡི་གཞི་བཞག་པ་ཡིན་ན་གཅིག་ད་ང་ཚོ་མི་འབོར་ཉུང་ཉུང་བྱས། གལ་སྲིད་རིས་སུ་བཀར་ནས་ད་དམིགས་སུ་བཀར་བྱས་ནས་18་ནས་30་བར་དུ་བཞག་ན་ང་ཚོ་ད་ག་རང་གི་ཆ་ནས་མི་འབོར་ཉུང་རུ་འགྲོ་ཡོད་རེད། གཉིས་པ་ང་ཚོ་གལ་ཆེན་པོ་ག་རེ་མཐོང་གི་འདུག་ཟེར་ན་ད་ང་ཚོ་45་བར་དུ་མི་མང་ཆེ་ཅིག་ཨ་ནི་ད་གཞོན་སྐྱེས་ཕ་མ་ཆགས་བསྡད་ཡོད་པའི་རེ་བ་འདྲ་བོ་ཅིག་བཅང་གི་ཡོད་ར། ད་ཁོང་ཚོ་ཕ་མ་ཡིན་པའི་ཤག་དེ་ཁོ་རང་ཚོའི་གི་བུ་རྒྱུད་ལ་ཡང་ཕ་སློབ་གསོ་ཡིན་ན་རེད། ཨ་ནི་ཁོ་རང་ཚོའི་གི་ག་ལབ་དགོས་རེད། དེ་ནང་ལོགས་གལ་སྲིད་ང་ཚོ་གཞོན་སྐྱེས་ཀྱི་བརྟན་བཞུགས་དེ་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ན་དེ་གི་བརྒྱུད་ནས་ཡང་ཁོ་རང་ཚོའི་གི་སྤུ་གུ་ལ་ཕ་བརྒྱུད་སྤེལ་བྱེད་ཐུབ་ཡ་དང་། ཨ་ནི་དེ་ལྟ་བུའི་གི་སྲོལ་རྒྱུན་གྱི་རིག་གཞུང་དེ་ཡང་ཕ་མུ་མཐུད་དུ་ག་ལབ་དགོས་རེད། མི་ཉམས་གོང་འཕེལ་བཏང་ཐུབ་ཡ་གི་འདུག་སེ་དམིགས་ཡུལ་བཅངས་བྱས་ན་ང་ཚོ་45་འདྲ་བོ་ཅིག་ཏག་ཏག་འདྲ་བོ་ཅིག་བཟོ་ཡ་འདྲ་བོ་ཅིག་ཡིན་རེད། དེ་འདི་ནང་ལོགས་གཙོ་བོ་འགན་འཁྱེར་མཁན་ཚོགས་མི་15་ཡོད་རེད་གསུང་གི་ཡོད་རེད། དེ་གི་དེ་སྤྱིར་བཏང་གདམ་སྟངས་འདྲ་བོ་བརྗོད་ར། བརྒྱུད་རིམ་འདྲ་བོ་དེ་ག་འདྲས་མཉམ་དུ་རུག་རུག་བཟོ་སྟངས་དེ་བྱུང་རིམ་འདྲ་བོ་ཡང་ན་གནད་འགག་ལྟ་སྟངས་འདྲ་བོ་བརྗོད་ར། གནད་འགག་གཟིགས་སྟངས་ག་བོ་དེ་ག་འདྲས་ཆགས་པ་རེད། སྤྱིར་བཏང་ང་ཚོ་ད་ལྟ་འགོ་བཙུགས་ས་དེ་ད་མི་བཞི་ལྔ་ཕལ་ཆེར་2023ནས་འགོ་བཙུགས་ཤག་ཁོ་རང་ཚོ་གི་ད་དེ་འདྲ་བོ་གི་བསམ་བློ་འགོ་བཙུགས་ཡ་དེ་ར། ད་ཁོ་རང་ཚོ་གི་ད་ང་ཚོ་སྐུའི་དགུང་གྲངས་90ལ་ཕེབས་པ་ཉེ་བའི་སྐབས་སུ་ད་འདི་ལྟ་བུའི་གི་ཚོར་བ་ཤུགས་ཆེར་འགྲོ་བྱས་ནས། ཨ་ནི་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་གཞུང་འབྲེལ་དང་མ་ཡིན་པའི་གི་ཨ་ནི་ཚོགས་པ་དང་ཨ་ནི་ད་ག་ལབ་དགོས་རེད། གཞོན་སྐྱེས་དེ་འགོ་ཁྲིད་ཅིང་དེ་ཚོ་ཡ་མ་ང་ཚོ་ད་དང་བླངས་ཞུ་ཐུབ་ས་རེད་བྱས་ནས་ཨ་འདྲ་བྱས་སྐད་ཆ་དྲིས་བྱས་ནས་ར། འདུག་བྱས་ནས་མཉམ་རུབ་བྱས་ནས་མི་15འདྲ་བོ་ཅིག་བྱུང་ཡོད་རེད། ད་དེ་ནང་ལོགས་དམིགས་བསལ་གྱི་ང་རང་ཚོའི་གི་དཔེ་ཆ་བཞག་ན་གཞོན་ནུའི་ཚོགས་པ་ཡོད་ཡོད་རེད། ང་རང་ཆ་བཞག་ན་དབུ་མའི་ལམ་གྱི་ཚོགས་པ་བྱས། ཨ་ནི་ཡང་ང་ཚོ་གི་ད་ལྟ་བུད་མེད་ཚོགས་པ་ཡང་འབོད་སྐུལ་ཞུས་ཡོད་རེད། ཡིན་ན་བུད་མེད་ཚོགས་པ་ཁོང་ཚོ་སྐབས་དེ་དུས་ཡང་ལས་དོན་གཞན་གྱི་རྐྱེན་པས་མཉམ་ཞུགས་བྱེད་ཐུབ་མ་སོང་། གཞན་པ་ང་རང་ཚོ་གི་ད་གང་ཐུབ་ཐུབ་ཀྱི་ད་ལྟ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་རྒྱལ་སྤྱིའི་གི་གཞོན་སྐྱེས་བོད་ཀྱི་གཞོན་སྐྱེས་མང་པོ་ཅིག་ད་འགོ་ཁྲིད་བྱས་ཡོད་ན་རེད། སོ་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 གི་སོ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 ་གི་ཁྱབ་ཁོངས་ནང་ལོགས་ལ་དངོས་གནས་ཅིག་མི་སེར་ཅན་གྱི་ལས་ཀ་ཕྱག་ལས་བྱེད་བཞིན་པ། ཨ་ནི་དེ་ལྟ་བུའི་གི་གཞོན་སྐྱེས་ཀྱི་བརྟན་བཞུགས་དེ་ནང་ལ་ཡང་མཉམ་ཞུགས་བྱེད་ཐུབ་པ་དང་བླངས་ཀྱི་ནུས་པ་སྤུངས་ཐུབ་པ་དེ་འདྲ་འདྲ་བོ་ཞིག་མཉམ་འཛོམས་བྱེད་ཐུབ་ཡ་གི་ཐབས་ཤེས་འདྲ་བོ་ཞིག་བྱས་ཤག་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་བརྟན་བཞུགས་ལ་མི་འགྲིག་ག་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་གཞོན་སྐྱེས་བརྟན་བཞུགས། ད་ལྟ་དེ་ག་རེ་ཟ། ད་ཁ་སང་ངས་ཞིབ་ཞིབ་ཕྲ་ད་དེ་སྒང་ལ་ང་ཏོག་ཙམ་བྱུང་མ་སོང་ར། ཡིན་ནའི་རྒྱོབ་ལྟ་དུས་འོ་འདི་ནང་ལ་དེ་འདྲ་དེ་འདྲ་འདུག་ཨ་བསམ་ཡ་ཅིག་ཡོད་ར། ད་ག་ལང་ཙམ་འདི་ཡང་དམིགས་བསལ་སྦྱིན་ས་རེད་བསམ་བསམ་འདྲ་ཞིག་འོ་དེ་འདྲ་ཁྱེད་རང་ཚོ་ད་ལྟ་འདི་ནང་ལོགས་འཆར་གཞི་འདྲ་དང་ལས་རིམ་བང་སྒྲིག་སྟངས་འདྲ་ཅིག་ག་འདྲ་ག་འདྲ་ཡོད་རེད། ད་ལྟ་འདི་ལ་བསམ་སོང་། ཆེ་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་དེ་ལ་དེ་ཡང་སྤྱིར་བཏང་གཞུང་གི་ནང་ལོགས་ཀྱི་ལས་བྱེད་ཅིག་མཉམ་ཞུགས་བྱས་ན་འགྲིག་གི་ཡོད་རེད། ནས་ཁོ་གཞུང་གི་ཚབ་བྱས་ནས་བྱས་ཡོད་མ་རེད། ད་ལྟ་གཞུང་འབྲེལ་མ་ཡིན་པ་གི་ད་ལྟ་ཚོགས་པ་ཁག་གི་ད་ལྟ་དེ་ནང་ལ་ཚོགས་མི་ཡོད་རེད། དེ་ཡིན་ན་ཁོ་ཚོ་ཡང་སྐུ་ཚབ་ཆགས་ཡོད་མ་རེད། སུ་སྒེར་གྱི་ཐོག་ནས་དེ་བྱས་ནས་ད་ལྟ་ང་ཚོ་མི་15དེ་ཁ་ཟེར་གོ་ཚོགས་ཆུང་བྱས་ཡང་ཚོགས་ཆུང་འོག་གི་སབ་ཀ་མི་ཊི་ལ་ག་ལ་ཚོགས་ཆུང་གི་ཚོགས་ཆུང་ཡན་ལག་ཚོགས་ཆུང་། ཡན་ལག་ཚོགས་ཆུང་། ཡན་ལག་ཚོགས་ཆུང་ནང་ལོགས་ད་ང་ཚོ་མི་དེ་ད་ག་ཟེར་གོ། སྤྱིར་བཏང་དེ་འདྲའི་ལས་གཞི་ག་རེ་སྤེལ་ན་ད་བྱུང་ས་མི་གཅིག་ནས་བསམ་བློ་རོ་འཁོར་དགོས་ར། ད་ཨ་ནི་ཁོ་གིས་ད་དང་པོ་འབྲེལ་བ་བྱེད་ས་དེ་ངོ་ཤེས་གཅིག་ད་བྱེད་ཡ་ཡིན་པར་ད་འགྲོ་ས་མེད་པ་ར། གཞན་པ་ད་ནག་ཁུང་ནང་ད་ཤོད་ནི་མ་གཏོགས་ར། དེ་བཞིན་དང་པོ་ངོ་ཤེས་ནང་ལོགས་ནས་ངོ་ཤེས་གཅིག་གཉིས་བྱས། ཨ་ནི་དེ་རྗེས་ནས་ཨོ་ད་དེ་འདྲ་གཅིག་བྱས་པ་ཡིན་ན་མི་སུ་ཡག་པོ་ཡོད་ལབ་ནི་ཡང་སྤྱི་ཚོགས་དྲ་ལམ་དུ་ནི་འབྲེལ་བ་བྱེད་ཡ་འདྲ་བོ་ད་ཁ་ཤས་ད། དེ་རྗེས་ནས་ད་སྤྱི་ཚོགས་ནང་ཏིས་དོན་མ་དོན་ནས་ཉམས་མྱོང་ཡོད་མཁན་དེ་ཚོ་ད་ཏིས་འགན་འཁྱེར་ན་འཁྱེར་ཐུབ་རེད་བསམ་བསམ་དེ་དང་པོ་འབྲེལ་བ་བྱེད། ཁ་ཤས་ལ་དེ་འདྲ་བྱེད་ཐུབ་ས་རེད་བས་ལབ་ནི་བྱས་པ་རེད་བ། ཨ་ནི་དེ་འདྲ་བྱས་ནི་ཨ་འདྲ་བྱས་ནི་ད་མི་བཞི་ནས་ལྔ་10 10 15ད་ལྟ་15ཆགས་རེད་ད། དེ་ཨ་15རེ་རེ་ཆགས་འདུག་ད་ང་ཚོ་ལས་ཀ་དེ་ལས་གཞི་ཨོ་ལྗིད་པོ་རེད་བ། ད་ཉི་མ་ང་ཚོ་དཔེར་ན་བརྟན་བཞུགས་ཙམ་མ་རེད། ང་ཚོ་གཞོན་སྐྱེས་ཀྱི་དུས་སྟོན་ཡང་ཡོད་རེད། དེ་འདུག་ད་ལས་ཀ་དེ་ད་ག་ཟེར་གོ་ཁྱབ་ཆེན་པོ་ཡིན་པ་ཧ་གོ་འདུག་ག་ལ། ད་མི་15གཅིག་པུ་གཅིག་གིས་དེ་ན་ཡིན་ང་ཚོ་མི་15ཚང་མ་རྒྱ་གར་ལ་ནི་ཡོད་མ་རེད། ཨ་ནི་ང་ཚོ་ཚོགས་འདུ་ཚོགས་འདུ་དྲ་ཐོག་ནས་ཚོགས་ཀྱི་ཡོད་རེད། དེ་བྱས་ནས་ད་ལས་ཀ་ལྗིད་པོ་ཆེན་པོ་ཧ་གོ་གོ་ཨ་ནི་ལས་དེ་ནང་བཞིན་གྱི་ལས་ཀ་ཕྱག་ལས་གནང་མཁན་ད་ང་ཚོ་ག་ལ་ག་བ་ག་ས་ནས་འགྲོ་དགོས་ཀྱི་འདུག་དེ་བྱས་ནས་སྔ་ཕྱི་མེད་པ་ཅིག་ག་ལེ་ག་ལེ་ད་ངོ་ཤེས་ཀྱི་ར་བ་ཙམ་མ་ཟད་ད་སྤྱི་ཚོགས་ནང་ལ་ཁྱབ་སྤེལ་འགྲོ་འགྲོ་གི་འདུག་ཨ་ནི་ང་ཚོ་གི་ད་སྤྱི་ཚོགས་དྲ་རྒྱ་ཐོག་ལ་ད་ང་ཚོ་མི་དེ་འདྲས་ཅིག་དགོས་ཀྱི་འདུག་ང་ཚོ་ལས་གཞི་དེ་འདྲས་སྤེལ་གྱི་ཡོད། དང་བླངས་ཞུ་མཁན་ཡིན་ན་རེད། ཡང་དམིགས་བསལ་ཁྱོད་རང་གི་དེ་འདྲས་ཐོག་ལ་ཆེད་ལས་ཡོད་པ་ཡིན་ན་འབྲེལ་བ་བྱེད་རོགས་བྱེད་ལབ་ནས་ད་ང་ཚོ་གི་ག་ཟེར་དགོས་རེད། ར་བ་དེ་ཇེ་ཆེར་ཇེ་ཆེར་ད་འགྲོ་གི་ཡོད་རེད་ད། དེ་བྱས་ནས་ང་ཚོ་གི་ད་ཁྱེད་རང་གཞོན་ནུ་ཡིན་ན་རེད། SFT ཡིན་ན་རེད། ཁོང་ཚོ་SFT གི་སྔོན་མ་ལས་བྱེད་གནང་མྱོང་གི་ཡོད་མ་རེད། ད་ལྟ་ང་ཚོ་SFT གི་ལས་བྱེད་ཚབ་བྱས་ནས་ཡང་ཚོགས་པ་གི་ཚབ་བྱས་ནས་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ད་ཚང་མ་སྒེར་གྱི་ཨིན་ཇི་ལ་individual capacity ཟེར་གྱི་ཡོད་རེད། ད་སྒེར་གྱི་ངོས་ནས་ད་ལྟ་ལས་ཀ་བྱེད་བཞིན་པ། ཨ་ནི་མ་འོངས་པ་འདི་ནང་ལ་སུ་འཛུལ་བ་ཡིན་ན་ཡང་ད་ཁྱོད་རང་རྒྱབ་ལྗོངས་ག་རེ་ཡིན་ན་མིན་ན་གཞུང་གི་ལས་བྱེད་ཡིན་ན་ལས་བྱེད་མིན་ན་རེད། ལས་ཀ་བྱེད་དུས་སྐབས་ལ་ད་ང་ཚོ་གང་ཟག་སྒེར་གྱི་ཐོག་ནས་བྱེད་ཡ་ཤུགས་རྒྱག་ཡ་ར། དེ་བཞིན་ད་གཞོན་སྐྱེས་ངོ་བོ་ཁྱད་ཆོས་དེ་ག་ད་གཞོན་སྐྱེས་ཡིན་དགོས་མ་གཏོགས་གཞན་པ་ད་ཁྱེད་ད་འདི་ནས་ང་ཚོ་ལོ་གི་ད་ཡང་ག་ཟེར་གོ་ཚད་གཞི་ཅིག་མ་བཟོ་རང་བཟོ་འདྲ་བོ་རེད་ད། ཡང་ཚང་མ་བཟོ་ཤེས་ན་འགྲིག་མ་རེད། དེ་ཡང་ད་45འདི་ཡིན་ན་arbitrary འདྲ་བོ་རེད་ད། ད་ག་ཟེར་འདྲ་བོ་རེད་མཐོང་གི་འདུག་གཉིས་པ་དེ་ལའང་ད་ལས་རིམ་འདི་བརྟན་བཞུགས་འདི་གཏན་འཁེལ་ནས་ཨ་ནི་ང་ཚོ་ད་ག་རེ་བསམ་གི་ན་ས་ཆ་གཅིག་ལ་གཞོན་སྐྱེས་འདི་འདྲ་མང་པོ་འཛོམས་པ་ཡིན་ན། ཨ་ནི་བརྟན་བཞུགས་ཀྱི་མཛད་རིམ་འདི་ད་སྔ་དྲོ་འགྲོ་བཞིན་འགྲུབ་འགྲོ་གི་འདུག་དེ་སྔོན་ནས་འགྲུབ་ཡ་ཁ་ཤས་ཡོད་ཞིག་དེ་ཡིན་ན་ཡང་ཡ་གི་གཙུག་ལག་ཁང་ལ་འཛོམས་ཀྱི་བླ་མ་ལ་བརྟན་བཞུགས་ཕུལ་ཚར་བའི་རྗེས་ལ་ཡང་ཚང་མ་ཁ་བྲལ་འགྲོ་ན་ཨ་ནི་ད་གོ་སྐབས་འདི་འདྲ་བཟང་པོ་ཅིག་ལ་ང་ཚོ་བེད་སྤྱོད་བཏང་མ་ཐུབ་པ་འདྲ་བོ་ཅིག་ཚོར་སྲིད་ཀྱི་རེད་བ། གལ་སྲིད་ས་ཆ་མང་པོ་ཅིག་ལ་བོད་པ་མང་པོ་ཅིག་འཛོམས་ཡ་གི་སྐལ་བ་ཞེ་དྲག་ང་ཚོ་རག་གི་ཡོད་མ་རེད། བོད་པ་ན་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་དུས་སྐབས་ལ་ད། བཙན་བྱོལ་ཙམ་མ་ཟད་བོད་ནས་ཡང་བོད་པ་མི་སླེབས་ད་སྐལ་བ་བཟང་པོ་རེད་བ། ད་དེ་དུས་སྐབས་ད་བསམ་བློ་བཏང་ན་དེང་སང་ང་ཚོ་དེ་འདྲ་མ་རག་དུས་སྐབས་ལ་དེ་དུས་སྐབས་དུ་ག་ཟེར་གོ་སྒྱུ་རྩལ་ངོམ་མཁན་གྱིས་སྒྱུ་རྩལ་ངོམ་གྱི་ཡོད་རེད། ཚོང་རྒྱག་མཁན་གྱིས་ཚོང་རྒྱག་གི་ཡོད་རེད། བརྙན་འཕྲིན་ག་རེ་བརྙན་འཕྲིན་ག་ཟེར་གོ་བརྙན་འཕྲིན་ཐུག་ཡག་གི་ཡང་ཁོང་ཚོ་དེ་དུས་བྱེད་ཐུབ་ཀྱི་ཡོད་རེད་ད། དེ་བྱས་ནས་ང་ཚོ་བོད་པ་དེ་འདྲའི་ཅིག་འདུ་འཛོམས་བྱེད་དུས་ཀྱི་གོ་སྐབས་བཟང་པོ་ཅིག་ལ་ཨ་ནི་ང་ཚོ་ད་དུང་ཡང་ང་ཚོ་ལས་ཀ་ལས་གཞི་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན་དེ་དང་འབྲེལ་བའི་ཨ་ནི། བརྟན་བཞུགས་དབུ་ལ་བཞག་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་ཨ་ནི་བྱིན་རླབས་ཆེན་པོ་ཡོང་ས་རེད་ལབ་ན་རེད། ལས་ཀ་འདི་ནུས་པ་ཤུགས་ཆེན་པོ་ཐོན་ས་རེད་བསམ་ནས་ང་ཚོ་བརྟན་བཞུགས་མཉམ་དུ་ལ་ཨ་ནི་ང་ཚོ་གཞོན་སྐྱེས་ཀྱི་དུས་སྟོན་ལ་ནི་བརྟན་བཞུགས་འདི་གཟའ་ལྷག་པ་ལ་འཁེལ་འདུག་ སྤྱི་ཟླ་9་པ་ལ་ཆགས། སྤྱི་ཟླ་9་པ་གི་ཚེས་པ་10་རེད་ད། ད་རྒྱ་གར་གྱི་ཆར་དུས་ཀྱི་མཇུག་དེ་བ་རེད་ད། དེ་རྗེས་ནི་ང་ཏིས་ཡང་དངངས་སྐྲག་ག་ཟེར་ན་འདི་རྗེས་ཀྱི་ང་ཚོ་ཉི་མ་གསུམ་རིང་ག་ལ་གཞོན་སྐྱེས་ཀྱི་དུས་སྟོན་Youth Festival་ལབ་ནས་ཅིག་བཟོ་ཡོད་རེད་ད། ཉི་མ་གསུམ་གྱི་ལས་རིམ་ཅན་ཅིག་ད་དེ་འོ་འདི་ད་བརྟན་བཞུགས་ནང་ལ་འདི་ད་བརྟན་བཞུགས་ཀྱི་ཆ་ཤས་འདྲ་བོ་རེད་ད། བརྟན་བཞུགས་ཚོགས་པའི་མཉམ་དུ་ལ་ཨ་ནི་ང་ཚོ་དེ་གསུམ་ཚོགས་ཡ་འདུག་ག་ལ་རེད་ད། སྤྱི་ཟླ་9་པ་ད་ང་ཏིས་ཡང་དངངས་སྐྲག་ག་རེ་འདུག་ལབ་ན་དེ་དུས་ཁོ་ཚོ་ཆར་པ་རྡ་རམ་ས་ལ་ཆར་དུས་ཆར་པ་ཞུ་བཏང་གི་རེད། སྤྱི་ཟླ་9་པ་ལ་དུ་ཆར་དུས་ད་རྫོགས་ཁ་ལ་ཁ་འདྲ་བོ་རེད། ཡིན་ན་དུས་ཚོད་བདམས་སྟངས་དེ་ག་འདྲས་ག་འདྲས་རེད། དེ་དེ། སྤྱིར་བཏང་ང་ཚོ་ཚོགས་པ་དེ་འགྲོ་བས་དེ་ད་དངོས་སུ་ད་དང་ཤོས་མི་དགུ་འདྲ་བོ་ཅིག་ཡོད་ར། དེ་དུས་སྐབས་སུ་ང་ན་ནིང་ལོ་ནས་གྲུབ་ཚར་རེད། 2024་གི་སྤྱི་ཟླ་ཕལ་ཆེར་ལྔ་པ་དྲུག་པ་དེ་བ་ཅིག་བྱས་ཚར་རེད། ད་དེ་དུས་ནས་ང་ཚོ་ཕར་དགའ་ལྡན་ཕོ་བྲང་ལ་སྙན་ཞུ་ཕུལ་འདྲ་བོ་འདུག་སེ་ལས་རིམ་མང་པོ་ཅིག་འགྲོ་ཚར་རེད། ཨ་ནི་དང་ཤོས་ང་ཚོ་ཕལ་ཆེར་སྤྱི་ཟླ་གསུམ་པ་འདྲ་བོ་ཅིག་ནང་ལོགས་ལ་བྱུང་ན་འདྲ་བོ་བསམ་བྱས་ནས་འདུག་བྱས་ནས་རེ་བ་ཞུས་ཡོད་རེད། ཨ་ནི་ཡིན་ན་ཡང་དེ་བྱུང་ཡོད་མ་རེད། ད་ད་ལྟ་དགའ་ལྡན་ཕོ་བྲང་གི་མར་བཀའ་ཕེབས་དུས་སྐབས་སུ་ཨ་ནི་སྤྱི་ཟླ་9་པ་ཡི་གི་ཚེས་10་ཨ་ན་ད་ཟླ་བ་བཞི་ཙམ་མ་ཞིག་མ་ལྷག་པའི་ནང་ལོགས་ལ་འདུག་སེ་བྱས་ནས་གཏན་འབེབས་འདྲ་བོ་ཅིག་གནང་སོང་ཞུ་ཡ་ཡིན། དེ་ཡང་ང་ཚོ་བརྟན་བཞུགས་ཚོགས་པ་གཞན་པ་མཉམ་དུ་ར། རེད། ཨ་ནི་ད་ལན་གྱི་བརྟན་བཞུགས་དེ་སྤྱིར་བཏང་ང་ཚོ་ད་གང་ཐུབ་ཐུབ་ཀྱིས་ང་ཚོ་ཚོགས་པ་གཅིག་པོ་ཡོང་ན་བསམ་སྲིད་ར། ད་ཡིན་ན་ཡང་ད་ལོ་གི་ད་སྐུ་ཡི་དགུང་གྲངས་90་ལ་ཟིན་དུས་སྐབས་སུ་དངོས་གནས་དྲང་གནས་ཚོགས་པ་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་ལ་འདུག་སེ་བྱས་ནས་ཕུལ་འདོད་ཡོད་དུས་ཙམ་པ་ལ་ང་ཚོ་ད་ལྟ་ཆ་ལ་ད་ཚོགས་པ་གསུམ་ཨ་རི་ལ་བཞུགས་པའི་གི་རྣམ་རྒྱལ་གྲྭ་ཚང་གི་ཚོགས་པ་དེ་དང་ཨ་ནི་ད་ལྟ་ལྷོ་ཁ་ཚོགས་པ་ར། ང་ནི་ང་ཚོ་བོད་ཀྱི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་པ་ང་ཚོ་གསུམ་མཉམ་རུབ་བྱས་ནས་ཨ་ནི་འདུག་སེ་ཚོགས་རྒྱུ་རེད། འདི་ད་བརྟན་བཞུགས་ཀྱི་རྒྱབ་ལོགས་ལ་ཡང་ལས་ཀ་མང་པོ་ཡོད་རེད། གྲ་སྒྲིག་མང་པོ་བྱེད་དགོས་ཀྱི་ཡོད་ར། ཁྱེད་རང་ཚོ་ལས་འགུལ་རྒྱབ་སྟངས་དང་རྒྱབ་ལོགས་དེ་འདྲ་ད་ང་ཚོས་མ་མཐོང་བ་རྒྱབ་ལོགས་ལ་ཕྱག་ལས་གནང་ཡ་བྱོས་ར། དེ་ག་རེ་ག་རེ་དེ་འདྲ་ཅིག་ག་རེ་གྲ་སྒྲིག་འདྲ་ཞིག་ག་རེ་གནང་བསྡད་ཡོད་ཅིག་ངོ་སྤྲོད་བྱས་ན། སྤྱིར་བཏང་གི་ད་ང་སྤྱིར་བཏང་ང་ཚོ་ཚོགས་པ་དེ་ད་ལྟའི་ཆ་ལ་ད་གོ་སྒྲིག་ཚོགས་ཆུང་རང་གི་ནང་ལ་མི་15་མ་གཏོགས་མི་འདུག་དེ་ཅི་དེ་དེ་ཡང་ང་ཚོ་ལས་འགན་གྱི་སྒང་ནས་ནི་ངོ་བོ་མ་འདྲ་བ་མང་པོ་ཅིག་ལ་བགོ་བྱས་པ་རེད། ད་ང་རང་འདྲ་བོ་མཚོན་པ་ཡིན་ན་འདི་རེད། དབྱིན་ཇི་ནང་ལོ་ཇི་སི་ཊིག་སི་ཟེར་གི་འདུག་དེ་ཅི་དེ་ད་འདུག་བ་ལ་ཡ་ཅིག་བརྟན་བཞུགས་ཀྱི་སྐབས་སུ་ད་ཡ་ར་འབུལ་མཚོན་དེ་ཚོ་གྲ་སྒྲིག་བྱེད་ཡ་དང་ད་འདི་བའི་རྡ་རམ་ས་གི་ཡོད་ན་ལས་ཀ་ག་རེ་ཡོད་ན་མང་ཆེ་བ་དེ་འདྲ་བོ་བྱེད་ཀྱི་ཡོད་རེད། དེ་གི་ཞོར་ལ་ནི་ཅིག་ད་ང་ཚོ་འདྲ་བོ་ཡིན་ན་སྔོན་མ་ནས་དཔེ་དེ་ག་རེ་ལབ་དགོས་རེད། གྲ་སྒྲིག་ཡོད་ནོ་ཚོགས་པ་ཟིག་མ་རེད། གསར་དུ་བཙུགས་ནོ་ཚོགས་པ་ཟིག་ཡིན། དེ་ཡང་ཅིག་ཁྱབ་བསྒྲགས་ཐུམ་དུ་བཏང་དགོས་ར། མ་དངུལ་བསྡུ་ཡ་དེ་ཚོ་ཡིན་པས་ན་ཡང་ཕྱི་ལོགས་ལ་ང་ཚོ་ད་ལྟ་གོ་སྒྲིག་འདྲ་བོ་བྱེད་ཐབས་ཤེས་བཏང་གི་ཡོད་རེད། དེ་ཅིག་དེ་ཡང་དྲ་རྒྱ་འདྲ་བོ་བཟོ། དེ་ནི་དེའི་ནང་ལས་ཀ་མང་པོ་འདུག་དེ་ཅིག་དེ་ང་རང་འདྲ་བོ་ནི་མང་ཆེ་བ་ད་ཅིག་ཡིག་སྒྱུར་གྱི་ལས་ཀ་བཟོ་དགོས་ཀྱི་རེད། ཁོ་ཚོ་དང་པོ་དབྱིན་ཡིག་ནང་བྲིས་སོང་ན་བོད་ཡིག་གི་ནང་ལ་བསྒྱུར་ཡ་འདྲ་བོ་དང་དེ་མཉམ་དུ་ནི་ད་ལྟ་ལོ་ཇི་སི་ཊིག་སི་ཟེར་ཡ་ཅིག་འདུག་ང་ཚོ་འདི་བ་ལ་ཅ་དངོས་མཁོ་སྒྲུབ་བྱེད་ཡ་དང་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་དུང་སྤྱིར་བཏང་གི་ཚོགས་པ་དེ་ཡན་ལག་འདྲ་བོ་ད་དཔལ་འབྱོར་ཚོགས་པ་ཟེར་ཡ་འདྲ་བོ་དང་འབྲེལ་མཐུད་ཚོགས་པ་ཟེར་ཡ་འདྲ་བོ་དང་ཨ་ནི་འཛིན་སྐྱོང་གི་ཚོགས་པ་དང་ད་ང་ཚོ་བསྡོམས་15་མ་གཏོགས་མེད་ན་ཡང་དེ་ནང་ན་ག་ལ་གང་འཚམ་ཡོད་རེད། ཨ་ནི་དེ་ཅི་དེ་གཅིག་གཅིག་ངོ་སྤྲོད་བྱེད་དགོས་ཁ་རེད། རེད། དེ་ག་ལ་ཁྱེད་རང་ཚོ་གནད་འགག་ཆེ། རེད། སྤྱིར་བཏང་ང་ཚོ་ཚོགས་པ་གི་གྲུབ་སྟངས་དེ་ཕལ་ཆེར་ཆ་དྲུག་བདུན་ཙམ་ཡོད། ཨ་ནི་ང་ཚོ་གི་དང་པོ་ཚོགས་གཙོ་ཟླ་བ་ཆོས་འཛོམས་ལགས་ཟེར་བ་དེ་ད་ལྟ་པུ་ནེ་རེད་ར། ཅེ་ནའི། ཨོ་ལེ་ཅེ་ནའི་ལ་བཞུགས་ཡོད་རེད། དགོངས་དག་ཅེ་ནའི་ལ་བཞུགས་ཡོད་རེད། ཨ་ནི་ཁོང་བྱས། ཨ་ནི་མཉམ་དུ་ང་ཚོའི་གི་དྲུང་ཆེ་ཅིག་ཡོད་རེད། ཨོ་སི་ཀྲེ་ལི་ཡ་ནས་བྱས། ཨ་ནི་ང་ཚོ་ད་ལྟ་ང་དང་འཆི་མེད་ལྷ་མོ་འདྲ་བོ་ཆ་བཞག་ཡིན་ན་ང་གཉིས་དྲིལ་བསྒྲགས་ཀྱི་ཚན་པ་འདྲ་བོ་ཅིག་རེད། ཁོང་ཚོ་ད་མཁོ་སྒྲུབ་ཚན་པ་བྱས། ཨ་ནི་ཁོང་ཚོ་བོད་ཀྱི་གཞོན་སྐྱེས་དུས་སྟོན་གྱི་ཚན་པ། ཨ་ནི་ཡང་དཔལ་འབྱོར་ཚོགས་པ། དཔལ་འབྱོར་གྱི་ག་རེ་མཁོ་སྒྲུབ་ཀྱི་ཚན་པ་བྱས། ཨ་ནི་ཡང་ང་ཚོ་ད་ལྟ་གསར་བཙུགས་ཀྱི་ཕྱི་དྲིལ་ཚོགས་པ་ལ་ནི་འདི་འདྲ་བྱས་ནས་ཕྱི་དྲིལ་གྱི་ཚན་པ་དང་ཨའུ་ཊི་རིཆ་གི་ཊིམ་འདྲ་བོ་འདུག་བྱས་ནས་ད་བགོ་བཤའ་རྒྱག་བཞག་ད་གང་ཐུབ་ཐུབ་ཅིག་གི་དགོས་མཁོ་ལ་དཔག་ནས་རང་ང་ཚོ་འདུག་བྱས་ནས་བྱས་བཞག་ཡོད་རེད། ཨ་ནི་ད་ར་ཡིན་ཡང་དེ་གི་མ་དྲི་བ་ཅིག་དྲིས་ཤོག་ཟེར། ཡང་ལས་རིམ་དེ་འདྲ་གཞོན་སྐྱེས་དུས་སྟོན་དེ་ཡང་ལས་རིམ་དམིགས་བསལ་ཆགས་བསྡད་ཡོད། ད་དེ་ནང་ལ་ཡང་དེ་དང་མཉམ་དུ་ལས་རིམ་གཞན་དེ་འདྲ་བང་སྒྲིག་རྒྱུ་ག་རེ་ག་རེ་གཞན་པ་ག་རེ་ག་རེ་ཡོད་རེད། ད་འདི་ད་ལྟ་ང་ཚོ་ང་ལ་ད་ལྟ་འདི་གི་གོ་སྒྲིག་ཚོགས་ཆུང་ནང་གི་ཚོགས་མི་དཔའ་མོ་ལགས་ཀྱིས་ང་ལ་འབྲེལ་བ་བྱས་སོང་། དཔའ་མོ་ད་ལྟ་ཕལ་ཆེར་འཇར་མ་ནི་ལ་བཞུགས་ཡོད་རེད། ཨ་ནི་ICT་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲ་ད་ང་ཚོ་ཚོགས་པ་དང་ཁ་གསལ་པོ་རྒྱབ་ལྗོངས་འདྲ་མི་འདྲ་རེད། ཡིན་ནའི་ད་ང་ཚོ་ལས་ཀ་བྱེད་དུས་སྐབས་ལ་སྒེར་གྱི་ངོས་ནས་བྱེད་ཀྱི་ཡོད་ར། སོ་སོ་ལས་ཀ་འདི་ད་ལས་ཀ་རོགས་ཡིན་ན་ད་ལས་ཀ་བྱེད་དུས་སྐབས་ད་ལྟ་ཚོགས་མི་ལ་ང་ཚོ་ཡ་མཉམ་དུ་འཛུལ་དུས་སྐབས་ལ་སྒེར་གྱི་ཐོག་ནས་བྱས་པ་རེད། ཨ་ནི་མོ་གིས་ང་ལ་དུས་སྟོན་དང་འབྲེལ་བའི་ཞོར་གྱི་ད་འདི་གོ་སྒྲིག་བྱས་ཡ་ལ་ང་ལ་འདི་ད་ཡ་ག་ལ་བར་གདན་འདྲེན་ཞུས་ག་རེ་མགྲོན་འབོད་བྱས་སོང་རེད། སྐད་བཏང་ལ་བར་གདན་འདྲེན་ཞུས་ལ་ན་ནོར་ད་འདི་བྱེད་དུས་ག་ལ་རེད། ད་འདི་བྱེད་དུས་དུས་སྟོན་ལ་ང་ཚོ་ད་ལྟའི་ཆ་ལ་ང་ཚོ་ད་ལས་རིམ་བསྒྲིགས་ཡོད་རེད། དུས་སྟོན་ཉི་མ་གསུམ་གྱི་རིང་ལ་ལས་རིམ་ག་རེ་ག་རེ་ཡོང་གི་རེད། ཨ་ནི་མི་སྣ་སུ་སྐད་བཏང་གི་ཡོད་མེད་ད་ང་ཚོ་དེ་ད་མི་ཁོམ་ལོས་ལ་དཔག་པའི་ར། ཨ་ནི་སུ་ཡང་མི་ཁ་ཤས་ལ་ང་ཚོ་སྐད་དེ་འདྲས་ཞུ་བ་ན་ད་གནམ་གྲུ་གླ་ཆ་ནས་ཚང་མ་སྤྲད་ཐུབ་ཡ་གི་སྐད་ཆ་ཡོང་སྲིད་ཀྱི་རེད། ཡང་ཁ་ཤས་ད་སོ་སོ་རང་གི་ཕེ་རོ་ཅིག་ལབ་དགོས་རེད། ཚང་མ་ལ་ང་ཚོ་དངུལ་བཏང་ཐུབ་ཀྱི་མ་རེད་རོ། ང་ཚོ་ད་དངུལ་ཚང་མ་ཡི་བསྡུ་རུབ་ཡང་བྱེད་དགོས་རེད། ད་དེ་དངུལ་བསྡུ་རུབ་ཚོགས་ཆུང་ཁག་ཁག་ཡོད་དུས་སྐབས་ལ། འདི་བྱས་ནས་ང་ཚོ་གི་ལས་རིམ་ད་དཔེར་ན་གཞོན་སྐྱེས་མང་པོ་འཛོམས་དུས་སྐབས་ལ་ཨ་ནི་ང་ཚོ་གི་ད་ལྟའི་ཆ་ལ་ཁ་སེ་གོ་སྤྱི་ཡོངས་ཀྱི་སྒྲོམ་གཞི་འདྲ་བོ་ཅིག་ལབ་ན་ང་ཚོ་ད་ཉི་མ་ད་ལྟ་བརྟན་བཞུགས་བྱས་ཨ་ནི་དུས་སྟོན་གྱི་ཉི་མ་དེ་ཚོ་ཉི་མ་བཞི་ཡོད་རེད། དེ་བྱས་ནས་ཉི་མ་བརྟན་བཞུགས་ཀྱི་ཉི་མ་དང་པོ་དེ་ལ་ང་ཚོ་དམ་ཚིག་ཟེར་ནས་ད་ཉི་མ་དེ་གི་ཁ་སེ་གོ་རེད། བརྗོད་བྱ་འདྲ་བོ་ལབ་ན་རེད་ར། དམ་ཚིག་ཡིན་པ་བྱས། ཨ་ནི་དེ་རྗེས་ཀྱི་ཉི་མ་གཉིས་དེ་གཟའ་ཕུར་བུ་དང་པ་སངས་དེ་ང་ཚོ་གི་འབྲེལ་ལམ་ཟེར་ནས་ད། བཀའ་མོལ་ཡོང་ཡ་དང་བགྲོ་གླེང་ཡོང་ཡ་གི་དེ་འདྲའི་ཚར། ཨ་ནི་མཐའ་མ་དེ་ལ་ང་ཚོ་གི་འདུ་འཛོམས་ཟེར་ནས་དགའ་འཛོམས་ཟེར་ནས་ད། བོད་པ་སྤྱི་བཏང་ང་ཚོ་སྲོལ་རྒྱུན་གྱི་པིག་ནིག་བཏང་ཡ་དགའ་བོ་ཡོད་རོ་གླིང་ག་ད་གླིང་ག་ལབ་ན་ཡང་TCVགླིང་ག་དེ་ནས་མང་པོ་འདུག་དེ་བཞིན་ང་ཚོ་རྐང་ཚ་ནས་དགའ་འཛོམས་ལབ་ནས་ད། ད་ས་ཆ་ཐག་རིང་པོ་ནས་བོད་པ་མང་པོ་ཞིག་སླེབས་པ་ཡིན་ན་ང་ཡང་དགའ་འཛོམས་འདྲ་བོ་ཅིག་ཆགས་འགྲོ་གི་ར། དེ་འདུག་ག་འདུག་དེ་འདྲའི་གི་ང་ཚོ་སྒྲོམ་གཞི་ཅིག་བསྒྲིགས་བྱས་ཨ་ནི། ཉི་མ་དང་པོ་དེ་ལ་ང་ཚོ་བརྟན་བཞུགས་ཕུལ། ཨ་ནི་དེ་རྗེས་ཀྱི་དུས་སྟོན་དེ་དབུ་འཛུགས་འདྲ་བོ་ཅིག་བྱས། ཨ་ནི་ཉི་མ་གཉིས་པ་གསུམ་པ་དེ་ནང་ལོགས་ལ། ད་ལྟ་ང་ཚོ་ད་དེ་ནང་ལོགས་ལ་ཡང་ང་ཚོ་ལས་རིམ་གསར་བ་ཅིག་བྱས་ན་ཡང་སྦྱར་དགོས་ཐུག་སྲིད་པ་རེད། ག་རེ་ཟེར་ན་ཡང་དེ་མཉམ་དུ་ལ་ང་ཚོ་མཉམ་དུ་ཀོ་ལེ་བོ་རེ་ཊི་ཟེར་དགོས་ར། ལས་ཀ་མཉམ་དུ་བྱེད་ཀྱི་ལབ་མཁན་ཁ་ཤས་བྱུང་སོང་ར། དེ་བྱས་ནས་ཡང་དེ་ལ་དཔག་པའི་ལས་ཀ་ཡང་ཚགས་ཚུད་པོ་བཏང་བཏང་ན་ཡག་པོ་ཡོད་ར། དེ་བཞིན་ད་ལྟ་ང་ཚོ་ཆ་ལ་ད་ཤོག་གུ་ལ་བྲིས་བཞག་ཡོད་དེ། ཉི་མ་གཉིས་པ་གསུམ་པ་ནང་ལོགས་ལ་ཨ་ནི་འབྲེལ་ལམ་ཟེར་དུས་སྐབས་དུ་ཡ། གཏམ་བཤད་པ་ཟེར་ན་རེད། བགྲོ་གླེང་པ་ཆེད་མངགས་གདན་འདྲེན་ཞུས་བྱས། ཨ་ནི་བགྲོ་གླེང་སྐབས་སྐབས་ཡང་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པ་གི་བགྲོ་གླེང་དེ་ཧྲུག་པོ་ཡོང་ཡ་དང་། ཡང་ཁ་ཤས་ཡང་གུ་ཡངས་དང་ན་ད་ག་ང་ཚོ་ཅི་འདྲ་མི་འདྲ་བྱེད་ཡ་འདྲ་བོ་དང་། ཡང་ཁ་ཤས་ག་ཟེར་གོ་ནེ་ཊི་ཝར་ཀིང་ཟེར་ན་ག་འདྲ་ཟེར་གོ་ད་ཕར་ཚུར་འབྲེལ་ལམ་བཟོ་ཡ་ཡོད་ར། དམིགས་བསལ་གྱི་གཞོན་སྐྱེས་སོ་སོ་གི་མདུན་ལམ་གྱི་ཐོག་ནས་ར། ག་ཟེར་ན་རྒྱབ་ལྗོངས་མང་པོ་ཡོང་དུས་སྐབས་དུ་ཡིན་ན་ཡང་དེ་འདྲའི་ཡོང་ཡ། ཡང་མ་འོངས་པ་ལས་གཞི་གསར་བ་དང་དེ་འདྲའི་ག་འདྲ་དེ་འདྲའི་གི་ས་བོན་བཏབ་ཡ་གི་ཆེད་དུ་བཀའ་མོལ་ཡོང་ཡ་ལ་སོགས་པ་གི་ཨ་ནི་ཉི་མ་གཉིས་པ་གསུམ་པ་དེ་འབྲེལ་ལམ་བྱས། ཨ་ནི་ཉི་མ་མཐའ་མ་དེ་ལ་ང་ཚོ་དགའ་འཛོམས་ཟེར་དུས་སྐབས་དུ་དེ་ནང་ལ་ད་ང་ཚོ་བྲོ་བརྡུང་ཡ་དང་གླུ་ལེན་ཡ་དང་། ཨ་ནི་ཡང་བོད་ཀྱི་སྲོལ་རྒྱུན་གྱི་རྩེད་མོ་རྩེད་རིགས་རྩེ་ཡ་འདྲ་བོ་དང་སྣང་བ་སྐྱིད་པོ་འདྲ་བོ་ཟེར་བ་ར། ད་ང་ཚོ་བོད་པ་ངོས་ནས་JK ངང་ནས་གྲོལ་ལ་ཡ་ཞིག་དང་། དེ་བྱས་ནས་དེ་འདྲའི་ཡོང་ཡ་དོན་དག་ལ་དེ་ང་ཚོ་ཡ་དེང་སང་སྒོར་གཞས་ངང་ནས་གྲོལ་ལ་ཡ་དེ། དེ་བྱས་ནས་སྒོར་གཞས་འདྲ་བོ་དང་དེ་འདྲའི་གི་ད་ང་ཚོ་ལས་རིམ་ཅིག་བསྒྲིགས་ཡོད་རེད། ད་འོ་དེ་འདྲའི་འདྲ་བོ་ཅིག་རེད། ད་ལྟ་གནས་སྐབས་རིང་ལ་ད་ང་ཚོ་དེ་འདྲའི་འདྲ་བོ་ཅིག་བཟོས་ཡོད་རེད། ཨ་ནི་གོང་དུ་ད་ཅི་ང་ཚོ་གྲུབ་ཆ་ཞུ་བའི་སྐབས་སུ་དེ་དྲི་བ་ཅིག་ད་ང་ཚོ་གྲུབ་ཆ་དེ་ད་གིན་ཞུ་བ་ནང་བཞིན་ང་ཚོ་གི་ཚན་པ་ནང་ལོགས་ལ་ད་བྱང་ཨ་རི་ཡིན་ན་རེད། ཨ་ནི་ད་ལྟ་ཡུ་རོབ་ནང་ལ་རེད། ཨོ་སི་ཀྲེ་ལི་ཡ་ཡིན་ན་རེད། རྒྱ་གར་ནང་ལོགས་ཡིན་ན་རེད། བལ་ཡུལ་ནང་ལོགས་ཡིན་ན་རེད། ཨ་ནི་དམིགས་བསལ་གྱི་ད་ལྟ་སྤུ་གུ་ཁ་ཤས་ཅིག་ད་དཔེ་བཞག་ན་ང་གཉིས་ཆ་བཞག་ན་ཡང་བོད་ནས་སླེབས་འབྱོར་འདྲ་བོ་ཅིག་རོ། ཡང་བོད་ནས་སླེབས་འབྱོར་དང་ཡང་ཏོག་ཙམ་འབྲེལ་བ་བཟོ་ཐུབ་པ་འདྲ་བོ་ཅིག་ན་ད་གང་ཐུབ་ཐུབ་ཅིག་གིས་ར་ང་ཚོ་གི་འཛིན་སྐྱོང་གི་ངོས་ནས་འཛིན་སྐྱོང་དང་ཚོགས་ཆུང་གི་ངོས་ནས་ར་ཡང་འདི་གམ་སི་གི་ཨིན་ཀུ་ལུ་སིབ་ལབ་ཡ་དང་ང་ཚོ་ཚང་མ་ཅིག་ཚུད་ཐུབ་པ་དང་ཞེས་ད་ག་རང་ནང་བཞིན་ང་ཚོ་གི་ཡན་ལག་གི་ཚོགས་ཆུང་ཡིན་ན་རེད། རྗེས་སུ་ང་རང་ཚོ་དངོས་སུ་དེ་9་པའི་ཚེས་10་ཉིན་མོ་ད་ག་རང་ད་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་གཙུག་ལག་ཁང་ནང་ལོགས་ལ་ཕེབས་པའི་གི་གང་མང་མང་ཅིག་ཕེབས་ཐུབ་པ་དང་ག་ས་ག་ནས་ཕེབས་ཐུབ་པའི་གི་འདུག་སེ་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་དང་ཞུ་གི་ཡོད་ར། ག་ས་ག་ནས་དེ་འདྲ་ཕེབས་ཡས་ཀྱི་རེ་བ་ཞུ་གི་ཡོད། གསུང་དུས་འདི་ནང་ལོགས་ལ་ཆ་རྐྱེན་འདྲ་བོ་དེ་འདྲ་ད་ད་གི་ལོ་ད་ལོ་ཡི་ཚད་གཞི་ད་ད་གི་གསུང་གི་ད་བསྟན་པ་ནས་ས་ཆ་ག་ཚོད་ནས་ག་ཚོད་ཕེབས་ཐུབ་ཀྱི་རེད། ཕེབས་སྟངས་ག་འདྲས་རེ་ཇི་སི་ཊར་འདྲ་བོ་བྱེད་དགོས་ཀྱི་ཡོད་རེད། ཡང་ག་འདྲས་ཨིན་བི་ཊེ་ཤན་འདྲ་བོ་ཞིག་བཏང་གི་ཡོད་རེད། ག་འདྲས་སུ་ཡོང་ཡོང་འདྲ་བོ་བྱས་པས་ག་འདྲས་འོ་དེ་ག་འདྲས་ཆགས་ཡོད་རེད། ད་དེ་སུ་ཡོང་ཡོང་རེད། དྲང་པོ་བཤད་ན་བརྟན་བཞུགས་ཕུལ་ཡ་ད་དེ་ཚོ་ལ་ད་གང་མང་མང་གི་ཨ་ནི་ས་ཆ་གང་གང་སྣ་ཁ་འཛོམས་པོ་བྱུང་ན་རེད། ག་ཟེར་དགོས་ཀྱི་རེད། སེར་སྐྱ་ད་ཕོ་མོ་ད་ཨ་ནི་ལོ་ད་ཚང་མ་ཐོག་ནས་ད་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱེད་ཐུབ་ཡ་ང་ཚོ་རེ་བ་བྱེད་ཀྱི་ཡོད་རེད། ད་དེ་བྱས་ནས་དང་ཤོས་དེ་ལ་ད་ང་ཚོ་བརྟན་བཞུགས་ཕུལ་ཡ་ལ་ང་ཚོ་ད་དངུལ་དེ་ག་ཚོད་མ་དངུལ་དེ་བསྡུ་རུབ་བྱེད་དུས་ག་ལ་ད་དེ་ལ་དང་པོ་མཉམ་ཞུགས་ལེན་སྟངས་གཅིག་དེ་རེད། ད་དེ་དངུལ་ཕུལ་ཡ་ད་ང་ཚོ་ས་གནས་སོ་སོ་ལ་ཨ་རི་དང་ཡོ་རོབ་དང་ཕྱི་རྒྱལ་ཁག་དང་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་དངུལ་ད་གཞོན་སྐྱེས་ཚོ་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ཡིན་ན་རེད། ག་རེ་ཐོག་ནས་ང་ཚོ་གཅིག་དེ་རེད། ད་གཉིས་པ་དེ་ལ་དངོས་སུ་བཅར་ཡ་ཡིན་པ་ཡིན་ན་ཡང་ཨ་ནི་དེ་ང་ཚོ་ཕལ་ཆེར་དངུལ་བསྡུ་དུས་སྐབས་ལ་དེ་འདྲའི་གི་ང་དངོས་སུ་བཅར་ཡ་ཡིན་ཡང་དེ་ལ་ཐོ་འགོད་བྱེད་ཡ་གི་ད་ང་ཚོ་གཅིག་བཟོ་བཞག་ཡོད་རེད། ཨ་ནི་དེ་བྱས་ནས་ང་ཚོ་ལ་དེ་ག་བྱས་ནས་དགོས་ཀྱི་ཡོད་ལབ་ན་ཡང་ང་ཚོ་མི་ག་གམ་ཞིག་སླེབས་ཀྱི་འདུག་དེ་ནང་བཞིན་ང་ཚོ་ཚད་གཞི་ཞིག་ཧ་གོ་དགོས་ར། དམིགས་བསལ་གྱི་དུས་དེ་རྗེས་ཀྱི་དུས་སྟོན་གྱི་ལས་རིམ་ཁ་ཤས་ལ་ང་ཚོ་ད་རོབ་ཚོད་ཅིག་ཡོད་ན་ཡག་པོ་ཡོད་ར། དེ་བྱས་ནས་ཁྱེད་རང་གིས་བརྟན་བཞུགས་ལ་དངུལ་ཕུལ་བའི་སྐབས་ལ་ཨ་ནི་དེ་དུས་སྐབས་ལ་ཨ་ནི་ང་བརྟན་བཞུགས་དེ་ལ་བཅར་གྱི་ཡིན་ཨ་ནི་དེ་འདྲའི་གི་ཐོ་འགོད་བྱེད་ཡ་ཅིག་ཡོད་རེད། ཨ་ནི་ཉིན་མོ་དངོས་སུ་ཕ་གིར་བཅར་ཚར་བའི་རྗེས་ལ་ཨ་ནི་དུས་སྟོན་སྐབས་ལ་ཡང་དུས་སྟོན་རང་གི་ཡང་ག་ཟེར་དགོས་ལག་ཁྱེར་ཉོ་ཡ་ཡོད་ར། ཊི་ཀེ་ཊི་འདྲ་བོ་ད་ང་ཚོ་གཏོང་མིན་ཙམ་གྱི་ཅིག་བཟོ་བཞག་ཡོད་རེད། ད་ཡང་གཞན་པ་ཡང་ཚང་མ་རིན་མེད་ཡིན་ལབ་ན་ཡང་ལན་པོ་ཁེལ་ཡོད་རེད། དེ་ཞིག་ད་རྐང་བཙུགས་མི་དེ་ཚོ་གི་དོ་ཁུར་ལེན་ཡ་ཆེད་དུ་ལ་ང་ཚོ་གི་གཏོང་མིན་ཙམ་གྱི་དེ་འདྲ་ཅིག་བཟོ་ཡ་གི་འཆར་གཞི་ཡོད་རེད། ཨ་ནི་གཞན་པ་དེ་འདྲ་བོ་ཞིག་རེད། སྤྱིར་བཏང་གི་ད་བརྟན་བཞུགས་ལ་མི་ག་ཚད་མང་མང་ཞིག་ཕེབས་ཐུབ་ན་ཡག་ཤོས་འདྲ་བོ་ར། ད་ངས་ང་ཚོ་ལོ་ཚོད་འདྲ་བོ་ཅིག་ལབ་དེ་ཨ་ནི་སྐད་ཆ་ཅིག་ག་རེ་བྱས་བྱས་ལབ་ན་ང་ཚོ་ལོ་ཚོད་དེ་18་ནས་25་བཟོ་ཡོད་ར། ད་ཅི་དེ་ད་སྤྱིར་བཏང་གི་བོད་པ་ལ་མཚོན་ན་མི་འབོར་ཉུང་ཉུང་འདྲ་བོ་ཡིན་དེ་ཡང་ཅིག་ལོ་ཚོད་དེ་18་ནས་25་འདྲ་བོ་དེ་འདྲ་ཟིག་ཡིན་ལབ་པ་ཡིན་ན་ད་མི་ཞེ་དྲག་ཟིག་ཡོད་མ་རེད། དེ་ཅི་དེ་ཡང་ལོ་ཚོད་འདྲ་བོ་དེ་18་ནས་45་དེ་འདྲ་ཟིག་བརྟན་པོ་བྱས་ར། ཅིག་ད་ད་ག་ད་འཇམ་གི་སོང་བ་ད་རེད་ད། ད་ལྟ་ཁྱོད་རང་ཞལ་འདེབས་ཕུལ་ན་འགྲིག་གོ་ར། ཡང་མིན་ན་ད་ལྟ་ད་ང་ཚོ་ཐོག་ཏུ་ལས་གཞི་དེ་གཞི་ནས་སྤེལ་རྒྱུ་རེད་བ། ད་ཅི་དེ་ད་དྲ་ཐོག་གི་ལས་ཀ་དེ་འདྲ་མང་པོ་ཡོང་གི་རེད། དེ་འདྲའི་གི་ནང་ལ་འཛུལ་ཞུགས་འདྲ་བོ་བྱས་ནས་ཡང་སོ་སོ་ཆུ་ཚོད་གཅིག་ཁོམ་ག་གཉིས་ཁོམ་ག་ནས་དྲ་རྒྱ་གི་ཐོག་ནས་ལས་ཀ་བྱེད་ཡ་གི་དེ་འདྲའི་གི་ནང་ལ་འཛུལ་ཞུགས་བྱས་ན་འགྲིག་གི་ཡོད་རེད། དེ་འདྲ་མ་ཡིན་པ་ཅིག་ཡང་དངོས་སུ་ད་བརྟན་བཞུགས་ཕུལ་དུས་ད་9་པའི་ཚེས་10་གི་ཉིན་གི་སྒང་ལ་ཕེབས་དགོས་ར། དེ་ཅི་དེ། དེའི་སྐབས་སུ་ང་ཚོ་དང་བླངས་ཀྱི་ལས་ཀ་བྱེད་ཐུབ་ཀྱི་ཡིན་ལབ་མཁན་དེ་འདྲ་ཡོད་ན་ཡང་ང་ཚོ་ད་རང་ངོས་ལེན་བྱེད་ཀྱི་སྐབས་སུ་ཤེས་ཀྱི་ཡོད་རེད། དེ་བྱས་དུས་ད་ཡང་ལོ་18་ནས་45་གི་བར་མ་གཏོགས་ཡོང་ཆོག་གི་མ་རེད་ཟེར་བ་དེ་འདྲ་གི་ཡོད་མ་རེད། ད་དེའི་སྒང་སུ་ཕེབས་ཀྱི་ཡོད་ན་ད་རང་བཀྲ་ཤིས་བདེ་ལེགས་རེད། ད་ཁ་སང་སྔོན་མ་ང་ཚོ་ཚོགས་འདུ་གཅིག་གི་སྒང་ལ་ང་ཚོ་གྲོས་བསྡུར་འདྲ་བོ་ག་རེ་བྱུང་རེད་ལབ་ན། སྤྱིར་བཏང་ད་དེ་འདྲ་མང་པོ་ཅིག་ང་ཚོ་ཐོ་འགོད་འདྲ་བོ་བྱེད་ཐུབ་པ་ཡིན་ན་ཡ་ར་རིན་པོ་ཆེ་ང་ཚོ་ཆི་ཟེར་དགོས་རེད། གྲངས་ཀ་འདྲ་བོ་ཅིག་ཕུལ་ཡ་རག་ན་དཔེ་ཡག་པོ་བྱུང་ས་རེད་ཟེར་ནས་དེ་བྱུང་སོང་བ། དེ་ཅི་དེ་ད་ད་ལྟའི་ཆ་ལ་ས་གནས་མ་འདྲ་བ་དེ་འདྲ་དེ་འདྲ་ཟིག་གི་གཞོན་སྐྱེས་ཀྱི་གྲངས་ཚད་དེ་འདྲ་ཟིག་ཡོད་ནི། དེ་ཡང་ཅིག་སློབ་སྦྱོང་གི་གནས་ཚུལ་དེ་འདྲ་དེ་འདྲ་ཡོད་ཟེར་ནས་ཅིག་སྡེ་ཚན་འདྲ་བོ་མ་འདྲ་བ་ཅིག་བཀར་ནས་ཡ་ར་རིན་པོ་ཆེ་ཅིག་སྤྱན་འབུལ་ཅིག་ཞུ་རྒྱུ་རག་ན་ནི་ཡག་པོ་ཡོད་རེད་ཟེར་ནས་དེ་འདྲ་འདྲ་བོ་ཅིག་བྱུང་བྱུང་སོང་། ད་དེ་ཚོ་དངོས་སུ་ད་ལྟའི་ད་ཅི་ལ་ལག་བསྟར་འདྲ་བོ་ག་ཚོད་འདྲ་བོ་མི་ཤེས་ཏེ་འཛུལ་ཞུགས་བྱེད་སྟངས་ཀྱི་རྣམ་པ་འདྲ་བོ་ད་དཔེ་སྣ་མང་རང་བཞིན་འདྲ་བོ་རེད། འདི་ལ་ལོ་18་ནས་45་བར་དུ་ཆ་ཚང་སུ་ཡིན་པ་ཡིན་ནའི་འཛུལ་ཞུགས་བྱས་ཡོད་པ་ཅིག་ཡིན་གཅིག་མིན་གཅིག་རྡ་རམ་ས་ལ་སླེབས་མི་དགོས་པ་འདྲ་ཞིག་ར། སོ་སོ་ཕར་ས་གནས་རང་ལ་བཞུགས་ཡོད་ནའི་དཔལ་འབྱོར་གྱི་ཐོག་ནས་རེད། ཡང་སོ་སོའི་ནུས་པ་ཡོད་ན་གང་ཅིའི་ཐོག་ནས་ད་དང་བླངས་བྱས་དང་ག་རེ་ཡིན་ནའི་འགྲིག་གོ་ར། འདི་ལ་ཐོ་འགོད་རྒྱག་དགོས་ཡ་འདི་གས་ཐོ་འབྲེལ་བ་ཅིག་ཐོ་འགྲོ་རྒྱག་དགོས་རེད། ག་འདྲ་རེད། དེ་ཤུལ་ལ་དངོས་སུ་བཅར་མཁན་ཡིན་ན། ཐོ་རྒྱག་དགོས་བྱས། ཨ་ནི་གལ་སྲིད་ཁོང་ཚོ་ད་དང་བླངས་བྱེད་འདོད་པ་ཡོད་པ་བྱས། དེ་ནང་ལོགས་ལ་ཅིག་ཞལ་འདེབས་འདྲ་བོ་ཅིག་ཕུལ་འདོད་པ་ཡོད་པ་བྱས། སུ་ལ་འབྲེལ་བ་བྱེད་དགོས་རེད། ག་འདྲས་འབྲེལ་བ་བྱེད་དགོས་རེད། དེ་འདྲས་ཁ་གསལ་པོ་འདྲ་བོ་ཅིག་ག་འདྲས་ག་འདྲས་བྱེད་དགོས་རེད། ལོ་སྤྱིར་བཏང་ང་ཚོ་ད་ལྟ་ད་དེང་སང་ངས་དུས་རབས་24་ཡི་ཡིན་དུས་ཙམ་པ་ལ་ང་ཚོ་མང་ཆེ་ད་དྲ་རྒྱའི་བརྒྱུད་ལམ་ནང་ལོགས་ལ་བརྒྱུད་སྤེལ་དང་ཁྱབ་སྤེལ་བྱས་ཡོད་ར། སོ་དེ་ཡིན་ཙང་ང་ཚོ་ལ་ད་ལྟ་དྲ་རྒྱ་ཅིག་ཡོད་རེད། དྲ་ཚིགས་ཅིག་ཡོད་རེད། དྲ་ཚིགས་དང་མཉམ་དུ་ལ་ད་ང་ཚོ་གི་ངོ་དེབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཟེར་བ་དེ་ཚོ་ཚང་མ་རིམ་པ་བཞིན་དུ་བཟོས་བཞག་ཡོད་རེད། ད་ཐ་ན་ཊུའི་ཊར་དང་ཨེག་སི་དང་ཨ་ཀའུན་ཊི་དེ་ཚོ་དེ་ཚང་མ་ང་ཚོ་བཟོས་བཞག་ཡོད་རེད། ད་རྗེས་མ་མ་འོངས་པ་ལ་ཡང་ཡུ་ཊུབ་བཟོ་ཡས་ཀྱི་འཆར་གཞི་འདྲ་བོ་དེ་ཚོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོས་ཀྱི་རྣམ་པ་ཚོ་ད་གཞོན་སྐྱེས་ཡིན་ན་རེད། གཞོན་སྐྱེས་ད་མེད་ན་ཡིན་ན་ར། ད་ང་ཚོ་ལ་དོ་སྣང་ཅིག་གནང་རོགས་གནང་ར། ང་རང་ཚོ་གི་དྲ་ཚིགས་ཡིན་ན་རེད། ང་རང་ཚོས་ཀྱི་ད་ལྟ་དྲ་ལམ་བརྒྱུད་པའི་ནང་ལོགས་ག་རེ་བྱས་ཡོད་མེད། གལ་སྲིད་ང་རང་ཚོ་གི་མི་ཅིག་ཁྱོད་ངོ་ཤེས་པ་འདྲ་བོ་ཅིག་ང་འདི་ནང་ལས་ཀ་བྱས་པ་མཐོང་ན་ཡང་ཁ་ཐུག་སྐད་ཆ་དྲིས་ན་ཡང་འགྲིག་གི་འདུག་ང་ཚོ་ཕར་ཚུར་ཁ་ཐུག་སྐད་ཆ་དྲིས། ང་འདི་ནང་ལོགས་ང་ནུས་པ་འདི་ཡོད། ང་འདི་བྱས་འདུག་ང་འདི་འདྲ་འདྲ་བོ་ཅིག་གི་ཆ་ཤས་ལེན་ཡ་གི་འདོད་པ་འདུག་ཟེར་ན་ར། ཡང་ཕར་ཚུར་ད་སྒེར་གྱི་འབྲེལ་བ་བྱས་ན་ཡང་འགྲིག་གི་རེད། ཡང་ད་གལ་ཆེ་ཤོས་དེ་ང་རང་ཚོ་ད་ལྟ་དྲ་ཚིགས་སྒང་ལ་ར། ད་ལྟ་ཉེ་ཆར་རང་དང་བླངས་ཞབས་ཞུ་བ་དགོས་ཡ་གི་དེ་ཚོ་ག་རེ་དེ་འདྲ་བོ་ཚང་མ་བཟོས་བཞག་ཡོད་ར། ཁྱབ་བསྒྲགས་བཟོས་བཞག་ཡིན། ཨ་ནི་འདུག་སེ་བྱས་ནས་བརྒྱུད་ལམ་མང་པོ་ཞིག་གི་ཐོག་ནས་ག་འདྲ་ཞིག་འབྲེལ་བ་བྱས་ན་ཡང་ག་རེ་སོ་སོ་སྟབས་བདེ་བའི་དབང་གིས་ར་ག་ཚོད་ག་འདྲ་ཞིག་འབྲེལ་བ་བྱས་ན་ཡང་འགྲིག་གི་རེད། ཨ་ནི་ད་བརྟན་བཞུགས་དང་དངོས་སུ་བཅར་ཡ་དང་དེ་ཚོ་ཡིན་གཅིག་མིན་གཅིག་ད་དྲ་ཐོག་ནས་བྱས། དྲ་ཐོག་ནས་དེ་ང་ཚོ་ཅིག་ཐོ་ཅིག་ཡོད་ན་ར། ང་ཚོ་ད་ལྟ་ག་རེ་ཟམ་གདོང་སྐྱབས་ཀྱིས་གསུངས་སོང་ར། ང་ཚོ་མི་སེར་སོ་སོ་གི་མིང་། སོ་སོ་གི་ལོ་ཚད། ཨ་ནི་སོ་སོ་གི་སློབ་སྦྱོང་གི་ཤེས་ཚད་སོ་སོ་གང་ཡོད་པ་དེ་ཚོ་ཚང་མ་ཡོད་ན་རྗེས་ལ་ང་ཚོ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཅིག་ཕུལ་དུས་སྐབས་སུ་ཡང་ཨ་ལས་ལོ་ངོ་དེ་འདྲ་མང་པོ་ཅིག་ནང་ལོགས་ལ་གཞོན་སྐྱེས་འདི་གམ་སློབ་སྦྱོང་འདི་གམ་ཅིག་གི་གནས་ཚད་ཅིག་གསོ་སྦྱོང་བྱས་བཞག་ལ། དེ་ཙམ་མ་ཟད་ར། ཡིན་ན་འདི་གམ་ཅིག་ད་ང་ཚོ་ལག་པ་ནང་སྟོན་ཡ་དེ་ཡོད། ད་དེ་ལས་མང་བ་ད་ཡོད་སྲིད་ར། འོ་འདི་འདྲ་ཅིག་སྟོན་ཡ་རག་ན་ཡང་ད་བླ་མ་གི་ཐུགས་དགྱེས་པ་གི་ཅིག་བྱུང་ན་བསམ་སོང་ར། རེད། དེ་ལ་དམིགས་བསལ་ཆ་རྐྱེན་འདྲ་འདི་གང་ཡོད་མ་ར། ཅིག་ཕྱུག་པོ་རེད་མ་རེད་ལབ་ཡ་འདྲ་དང་དེ་འདྲ་ཡོད་མ་ར། ཡོད་མ་རེད། ཡོད་མ་རེད། ད་ལྟ་དེ་འཇམ་དབྱངས་ཀྱི་སྒང་ནས་ཅིག་གསུངས་སོང་བ། མི་སུ་འདྲ་ཅིག་འཛུལ་ཞུགས་བྱེད་ཀྱི་ཡོད་ན་ཡང་ད་སོ་སོ་གི་སྒེར་གྱི་ངོས་ནས་འཛུལ་ཞུགས་བྱེད་ཀྱི་ཡོད་མ་གཏོགས་ཡང་ཚོགས་པ་དང་ཅིག་གཞུང་དང་དེ་འདྲའི་གི་ཆེད་ཚོགས་ཀྱི་བརྒྱུད་ལམ་གྱི་སྐུ་ཚབ་བྱས་ནས་ཡོང་ཆོག་གི་མ་རེད། ད་ཆ་རྐྱེན་གཅིག་ཡོད་དེ་ད་རང་རེད་བ། དེ་ཅིག་དེ་ད་ལྟའི་ཆ་ལ་ང་ཚོ་ཕལ་ཆེར་ཇི་མེལ་བྱས་ནས་ཡིན་ས་རེད། ད་ལྟ་དེ་ཅིག་ཅིག་མི་གཉིས་གསུམ་ཟིག་གི་ཁོ་ཚོ་དང་བླངས་བྱེད་ཀྱི་ཡིན་ཟེར་ནས་ཡི་གེ་དེ་འདྲ་སླེབས་ཤག་དེ་ཅིག་དེ་ད་ད་དུང་ཡིན་ན་ཡང་དེ་འདྲའི་ཡང་སོ་སོ་གི་ད་འཇོན་ཐང་མ་འདྲ་མ་འདྲ་ཡོད་དེ་ཡང་ནུས་པ་བཏོན་ཡ་གི་ད་ལྟ་གར་སོ་སྐོར་ས་ཁོབ་འདྲ་བོ་དེ་ལྷག་བསྡད་ཡོད་རེད། དེ་ཅིག་དེ་འབྲེལ་བ་བྱེད་མཁན་ཡོང་ཡོད་ན་དགའ་བསུ་ཞུ་ཡ་རང་རེད། ད་རང་རེད་ལགས། ཡང་དེ་འདྲ་ཡོང་གི་འདུག་ཨ། ང་ཚོ་ལོ་45་ཡན་ཐབས་བྱས་རྒན་པ་ཡིན་ཏེ། སྔོན་མ་ང་ཚོ་ཡང་དེ་འདྲ་བསམ་མྱོང་ནི་ཡིན་ཏེ། ཅིག་ཨ་ད་ང་ཚོ་ད་སྔོན་མ་བྱས་རག་མ་སོང་། ད་ཡིན་ནའི་རང་ཚོ་བྱེད་ཀྱི་ཡོད་དེ་ཡང་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡ་དེ་འདྲ་ཡོད་ན་དེ་འདྲ་བྱས་ཡོད་གོ་སྐབས་འགྲོ་ཡོད་རེད། ག་འདྲ། ཡིན་པ་རེད། ག་འདྲ་ག་འདྲ་རྒྱབ་སྐྱོར་བྱེད་ན་ག་འདྲ་འགྲོ། ད་ང་རང་ཚོ་འདྲ་བོ་ཆ་བཞག་ན་ད་དངོས་སུ་ཕར་ལ་བརྟན་བཞུགས་སྐབས་སུ་བཅར་བ་ཡིན་ན་རེད། ད་ང་ཚོ་གི་ག་ལབ་རེད། དང་པོ་ད་གལ་སྲིད་ཞལ་འདེབས་ཅིག་གནང་ཐུབ་ན་ཞལ་འདེབས་གནང་བ་གི་བརྒྱུད་ལམ་ཡིན་ན་རེད། ཕར་ལ་དངོས་སུ་བཅར་ཐུབ་པ་ཡིན་ན་རེད། ཡང་ན་ང་རང་ཚོ་ད་ལྟ་ཡང་ང་ཚོ་ཚན་པ་མང་པོ་ཅིག་ས་གནས་མང་པོ་མ་འདྲ་མ་འདྲ་ཡོད་དུས་སྐབས་སུ་ད་གལ་སྲིད་ང་ཚོ་རྒྱ་གར་ནང་ལོགས་ལ་ཡང་ སྔོན་འགྲོ་གི་ཅིག་གྲོས་བསྡུར་འདྲ་བོ་ཆེད་དུ་ཡང་ཅིག་ཚོགས་འདུ་འདྲ་བོ་ཚོགས་ཡང་མིན་ན་ང་ཚོ་འདུ་འཛོམས་འདྲ་བོ་ཚོགས་ཡོད་ན་དེ་ལ་མཉམ་ཞུགས་བྱེད་ཡ་དང་། ཨ་རི་ལ་ཡིན་ན་ར་གལ་སྲིད་མི་དེ་མི་ག་གེ་མོ་དེ་ཨ་རི་ལ་ཡོད་ན་ཡང་ད་ག་རང་ལ་འདུ་འཛོམས་མཉམ་ཞུགས་འདྲ་བོ་ཅིག་བྱེད་ཐུབ་ན་ར་རྒྱབ་སྐྱོར་ཅིག་མཚོན་བྱེད་དེ་འདུག་ས་ན་ཚང་མ་ང་ཚོ་གི་དགའ་བསུ་ད་དུང་ག་ལ་བ་རེད། ལྷག་པར་དུ་དགའ་བསུ་ཡོད་ར་འདྲ་བོ་ཅིག་ཡིན་ན། 45། ད་ལྟ་ངེད་ཀྱི་གཞོན་སྐྱེས་ལ་ནི་ད་ང་རང་གི་གོ་བ་ལེན་སྟངས་ད་ལོ་གི་ཆ་ནས་གཞོན་སྐྱེས་ལ་ཡ་ཆོག་གཉིས་པ་དེ་ལ་གཞོན་སྐྱེས་ཀྱི་དགོས་མཁོ་ལབ་ན་རེད། ད་གཞོན་སྐྱེས་ལབ་ན་ང་ཚོ་ག་འདྲས་ཀྱི་ངོས་འཛིན་བྱེད་དགོས་ཟེར་ན་ད་ལྟའི་ཆ་ལ། དཔེར་ན་ལོ་ཆེན་པོ་ཆགས་ཚར་ན་ཁྱེད་རང་བོད་པ་ཡིན་པ་གཅིག་དང་བོད་ཀྱི་རིག་གནས་དང་བོད་ཀྱི་རིག་གཞུང་ལ་ཡང་དེ་ལ་དེ་མཉམ་དུ་ཐག་རིང་རུ་འགྲོ་ཡ་དེ་འདྲས་ཀྱི་ཉེན་ཁ་དེ་ཉུང་བ་འདྲ་བོ་ཡོད་རོ། བོད་ནས་སླེབས་མཁན་ང་ཚོ་ཕ་མ་འདྲ་བོ་ཅིག་ད་ཁོང་ཚོ་ལུང་པ་ད་ཤོར་རེད་དེ། ཡིན་ན་བོད་པ་ཡིན་པ་དང་ཨ་ནི་བོད་ཀྱི་རིག་གཞུང་ད་ཤ་ཁྲག་རུས་པ་ན་ཐིམ་བསྡད་པ་འདྲ་བོ་ཅིག་ཡོད་རོ། ཡང་གཞོན་སྐྱེས་ལབ་དུས་སྐབས་སུ་ད་མང་ཆེ་བ་མི་རབས་གཉིས་པ་གསུམ་པ་ཆགས་དུས་སྐབས་ལ་བཙན་བྱོལ་ནང་ལ་འཚོ་བ་མང་ཆེ་བྱས། ཁ་ཤས་ཡང་བོད་ནས་ཚུར་བྲོས་བྱོལ་ཡོང་མཁན་གྱི་ཨེ་འདྲ་འདུག་ད་ཁ་བྲལ་བྱོལ་འདྲ་བོ་ཐག་རིང་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད་ད། འགྲོ་དང་འགྲོ་བཞིན་པ་ཡང་རེད་བ། དེ་འདུག་གི་འདུག་ཁོང་ཚོ་ལ་ཨ་ནི་སོ་སོ་གི་ག་ཟེར་དགོས་རེད། བླ་མ་རྒྱལ་བ་རིན་པོ་ཆེ་ཡིན་ན་རེད། ཡང་ན་རིག་གཞུང་བོད་ཀྱི་རིག་གཞུང་དང་སྐད་ཡིག་ཡིན་ན་རེད། ཨ་ནི་ཡང་ཕར་ཚུར་བོད་རིགས་ཕར་ཚུར་ནང་ལོགས་ལ་ཕར་ཚུར་འབྲེལ་ལམ་གསར་བ་ཡང་ན་སྔར་ཡོད་པ་དེ་མར་ཅིག་ཉམས་ཡོད་ན་གསར་བ་བཟོ་ཡ་ཅིག་དང་། ཡང་མ་འོངས་པ་མུ་མཐུད་ནས་ཡོང་ཡ་གི་ད་དེ་འདྲའི་གི་འབྲེལ་ལམ་ག་ཟེར་དགོས་བསྐྱར་གསོ་བྱེད་ཡ་ཅིག་ཡོད་རེད། ད་དེ་འདྲའི་དེ་གཞོན་སྐྱེས་ལ་དེ་འདྲའི་གི་ཚོར་བ་ཤུགས་ཆེ་ཤོས་ཡོང་གི་རེད། ག་ཟེར་ན་གཞོན་སྐྱེས་མང་པོ་ཅིག་དེང་སང་ཁ་བྲལ་འདུག་དུས་ག་ལ། སོ་སོའི་འཚོ་བ་ཆ་ནས་ད་འགྲིག་བསྡད་ཡོད་རྒྱུ་རེད་དེ། ནས་མང་པོ་ཅིག་ལ་ཡང་སོ་སོའི་ངོ་བོ་ཆ་ནས་དང་རིག་གཞུང་དང་རིག་གནས་ཆ་ནས་དང་ཨ་ནི་ས་ཆ་ནས་ཐག་རིང་རུ་འགྲོ་བ་འདྲ་བོ་ཅིག་རེད་བསམ་བློ་བཏང་ན་ར། དེ་ཅིག་ནི་དེ་འདྲའི་གི་སྒོ་ནས་ཕར་ཚུར་འབྲེལ་ལམ་བཟོ་ཡ་ཅིག་དང་། ད་ཨིན་ཇི་ལབ་ན་རི་ཁོ་ནེག་འདྲ་བོ་ལབ་ཀྱི་འདུག་དེ་འདྲའི་གི་གོ་སྐབས་ཅིག་ད་གཞོན་སྐྱེས་ལ་དགོས་པ་ངེས་ཅན་ཆགས་བསྡད་འདུག་ག་དེ་ཅིག་ང་ཚོ་ད་གཞོན་སྐྱེས་ལ་ནི་དེ་འདྲ་ཅིག་མེད་ན་འདྲ་བོ་ཅིག་བསམ་གྱི་འདུག་བོད་པ་གི་ལོ་རྒྱུས་ནང་ལྟ་བ་ཡིན་ན། 85་ལོ་ལ་བོད་པ་དོ་དགོང་བ་ཞིག་ད་སྐད་གྲགས་འདྲ་བོ་བརྩི་གི་ད་ང་གཅེས་ལོ་འདྲ་བོ་ཞིག་རེད། དེ་ཅིག་ད་བོད་པ་པར་མཐོང་དུས་གོ་ད་བོད་པ་དེ་ནི་མང་པོ་འཛོམས་ལ་ནི་ད། ས་ཆ་མང་པོ་ཅིག་ལ་འཛོམས་འདུག་གོ་འདུག་གཉིས་པ་ཅིག་ལ་ད་ང་ཚོ་དེ་རྗེས་ནས་ཕྱིན་བསམ་བློ་བཏང་ན་ད་བོད་པ་མང་པོ་ས་ཆ་ཅིག་ལ་ག་པར་འཛོམས་ཡོད་རེད། ད་ང་རང་ཧ་གོ་ས་ལ་2012་ལོ་ལ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་འདྲ་བོ་ཅིག་རེད། དེ་མ་གཏོགས་གཞན་པ་ད་ང་ཚོ་བོད་པ་དེ་ནས་དེ་རྗེས་ནས་ད་བོད་པ་བཙན་བྱོལ་ནས་ཁ་ཤས་ཕྱི་རྒྱལ་ལ་འགྲོ་ཡ་ད་ལ་སོགས་པ་བྱེད་འདུག་གོ་འདུག་ད་བོད་པ་ས་ཆ་ག་པ་ག་ས་ཁྲམ་བསྡད་ཡོད་རེད། ད་དེ་རྗེས་ལ་བོད་པ་འདུ་འཛོམས་བྱེད་ས་ད་དུས་ཚོད་གཅིག་ལ་ཁ་ཤས་སྐད་གྲགས་ལ་ལ་འདི་འགྲིག་མ་རེད་དེ། དེ་འདྲའི་གི་དུས་ཚོད་ཁྱད་པར་ཅན་ཅིག་ཤར་ཡོད་མ་རེད་ད། ད་བརྟན་བཞུགས་ལ་སྐབས་སྐབས་ཤར་དགོས་ཡོད་རེད། དེ་བྱས་ནས་ད་ལྟའི་ཆ་ལ་གཞོན་སྐྱེས་ཀྱི་དུས་སྟོན་ལ་ང་ཚོ་གཞོན་སྐྱེས་ཚང་མ་ས་ཆ་གཅིག་ལ་འཛོམས་ཐུབ་ན་དེ་ཡང་གཟི་བརྗིད་ཅིག་མེད་ན་གཟི་བརྗིད་ཡང་རེད། གོ་སྐབས་ཡང་རེད། ཨ་ནི་མ་འོངས་མདུན་ལམ་གསར་གཏོད་བྱེད་ཡ་གི་ཁ་ཟེར་དགོས་རེད། ཡང་གོ་སྐབས་བཟང་པོ་ཅིག་ཡང་རེད་བ། ད་དེ་བྱས་ནས་ད་གཞོན་སྐྱེས་ལ་ཡང་ནས་ཡང་དུ་བེད་སྤྱོད་བཏང་བསྡད་གཅིག་ད་འདི་རེད། ད་ཡིན་གཅིག་མིན་གཅིག་ད་ཁྱེད་ལབ་པ་འདྲ་བོ་རེད། ལོ་ཆེན་པོ་ཅིག་དེ་ལ་ཞབས་ཞུ་ཞུ་མཁན་ཁྲོད་ན་ང་ཚོ་ལ་ཁ་ཟེར་དགོས་ད་ཕེབས་བསུ་ཞུ་ཡ་མ་གཏོགས་གཞན་པ་གས་ཡོང་ཆེ་མ་ག་བ་ལ་ཡི་རེད། དེ་བྱས་ནས་དངུལ་གྱི་ཐོག་ནས་རེད། ཨ་ནི་རོགས་རམ་དང་ཡང་ཕྱག་ལས་དཔེར་ན་ང་ཚོ་ད། དཔེར་ན་ང་ཚོ་བྱང་སྦྱར་གཅིག་པོ་སི་ཊར་གཅིག་བཟོ་ཡ་ཡིན་པ་ཡིན་ན་དེ་ལ་ད་རི་མོ་བྲིས་མཁན་ད་དེ་འདྲ་དགོས་རོ། དེ་ད་ང་ཚོ་མི་15་ནང་ལོགས་ལ་ཚང་མ་ཤེས་བསྡད་མཁན་ཁག་པོ་རེད་དོ། སྐབས་སྐབས་ད་སོ་སོ་སོ་ལ་ཡང་ག་ཟེར་དགོས་ནུས་པ་གཅིག་ད་ཡོད་རེད་དེ། ཡང་ཁ་ཤས་ང་ཚོ་ད་དམིགས་བསལ་ཆེད་ལས་པ་ལ་མ་རེད་མ་རེད་རང་རེད་རོ། ཨ་ནི་རབ་བྱུང་ན་ད་བོད་པ་རང་ལ་རེད་ན་ཡག་ཤོས་རོ། ད་གཞོན་སྐྱེས་ནང་ལ་དགོས་དགོས་ཡ་འདྲ་བོ་ཅིག་རོ། ཨ་ནི་དེ་འདྲས་ཀྱི་ནུས་པ་ཞབས་འདེགས་ཞུ་ཐུབ་མཁན་ད་ངས་100%ཡོད་རེད་བསམ་གི། དེ་བྱས་ནས་ང་ཚོ་གི་ད་དྲ་ཐོག་ནས་ཝོ་ལན་ཊི་ཡར་ཟེར་དགོས་དང་བླངས་ཀྱི་ཡང་ག་ཟེར་དགོས་དེ་འདྲས་ཀྱི་བརྡ་དེ་འདྲ་བཏང་དགོས་རེད། དང་བླངས་དགོས་འདུག་ལབ་ནས་དམིགས་བསལ་གྱི་ང་ཚོ་ལས་ཀ་དེ་འདྲས་བྱེད་མཁན་ཅིག་དགོས་འདུག་ལབ་ནས། དེ་རྗེས་ལ་དུས་སྟོན་སྐབས་སུ་ཡང་ང་ཚོ་གི་ད་དང་བླངས་དང་དེ་འདྲས་ཀྱི་ང་ཚོ་མང་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ར། དེ་དུས་གོ་དུས་དཔེ་ཆ་ཡ་མཉམ་ཞུགས་བྱས་ད་གོ་སྐབས་ད་ག་ཟེར་དགོས་ཚད་མཐོ་བོ་དང་བར་མ་དང་ཚང་མ་ཡོད་རེད་ད། ད་ག་རང་ནང་བཞིན་རེད། ད་ང་ཚོ་ད་ལྟ་སྤྱིར་བཏང་སུ་མཉམ་ཞུགས་བྱས་ན་འགྲིག་རེད། ད་ཡིན་ན་ཡང་དམིགས་སུ་བཀར་བྱས་ན་ང་ཚོ་བོད་ཀྱི་གཞོན་སྐྱེས་བརྟན་བཞུགས་དེ་ཁ་ཕྱེ་ན་གལ་ཆེན་པོ་རེད་ཟེར། གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་བ་དེ་ཁ་ཕྱེ་ན་གལ་ཆེན་པོ་བརྩི་བ་ཟེར་ན། ད་ང་རང་ཚོ་མི་རབས་གསར་བ་དང་གསར་བ་སླེབས་བསྡད་ཡོད་རེད། མི་རབས་རྙིང་པ་དང་གསར་བ་བརྗེ་པོ་ཡོད་རེད་ར། ད་མི་ཚེ་ད་གིན་ཞུ་བ་ནང་བཞིན་སྲོལ་རྒྱུན་འདི་ཚོ་ང་རང་ཚོ་གི་ཉམས་འཛིན་བྱེད་འོ་ར། འོ་དེ་ཡིན་དུས་བསམ་པ་ལ་ད་དེ་འདྲ་བོ་ཞིག་གི་ད་བརྟན་བཞུགས་ཀྱི་ཕུལ་སྟངས་ཡིན་ན་རེད། ད་དེ་འདྲ་རྒྱ་ཆེ་ས་ནས་ར། ད་རྒྱ་ཆུང་ས་ལ་ཡིན་ན་ཡང་ང་ཚོ་གི་བོད་པའི་གི་རིག་གཞུང་ཡིན་ན་བོད་པའི་གི་ངོ་བོ་ཡིན་ན་བོད་པའི་སྐད་ཡིག་དང་དེ་ཚོ་ཆ་ཚང་ང་རང་ཚོ་གཞོན་སྐྱེས་ཀྱི་ལག་པ་ནང་ཡོད་དུས་བསམ་པ་ལ་ད་དེ། ད་ང་ཚོ་བསམ་པ་ངའི་བསམ་པ་ལ་ད་ང་ཚོ་ཚང་མ་བྱེད་བསྡད་ཡོད་རེད། ད་ཡིན་ན་ཡང་བླ་མའི་མདུན་ལ་ཡིན་ན་རེད། ཡང་སྤྱི་ཚོགས་ནང་ལོགས་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་ངོ་བོ་ཅིག་མཚོན་ཐབས་བྱེད་ཐུབ་ན། ང་ཚོ་གི་བོད་ཀྱི་གཞོན་སྐྱེས་ཀྱི་མང་པོ་ཅིག་རྒྱལ་སྤྱི་ག་ས་ག་ན་ཡོད་མེད་ཀྱི་གཞོན་སྐྱེས་མང་པོ་ཅིག་དང་བླངས་ངོས་ནས་ར་སོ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 ་རང་འགན་རང་འཁུར་གྱི་ཐོག་ནས་འདུག་སེ་བྱས་ནས་བརྟན་བཞུགས་ཅིག་ཕུལ་བ་མ་ཟད། ད་དུང་འདུག་སེ་བྱས་ནས་ར་བླ་མ་གི་མདུན་ལ་འདུག་སེ་བྱས་ནས་ང་ཚོ་མུ་མཐུད་དུ་བྱེད་ཡ་ཡིན་ད་ཟེར་ཡ་གི་ཨ་ནི་ག་ལབ་དགོས་རེད། དམ་བཅའ་ཅིག་གི་བཞག་ཡ་འདྲ་བོ་ཅིག་གི་མཚོན་ཐབས་འདྲ་བོ་ཅིག་བྱུང་ན་བསམ་རེད་ར། རེད། ད་ལྟ་གཞོན་སྐྱེས་ཀྱི་བརྟན་བཞུགས་དེ་གལ་ཆེན་པོ་ཡིན་མིན་དེ་འདྲའི་སྒང་ལ་ཕལ་ཆེར་བཀའ་མོལ་གནང་གི་ཡོད་པ་འདྲ། ད་སྤྱིར་བཏང་གི་བཙན་བྱོལ་ནང་ལ་མཚོན་པ་ཡིན་ན་ད་ནམ་རྒྱུན་ང་ཚོ་གཞོན་སྐྱེས་ལབ་དུས་ད་ག་ལ་གང་འཚམ་བོད་པ་སྤྱི་ཚོགས་དེ་ད་ཁ་འཐོར་གྱི་ངོ་བོ་འགྲོ་ནས་བསྡད་ཡོད་ར། དེ་འདྲ་ཡིན་དུས་ད་ཅིག་གཞོན་སྐྱེས་མང་པོ་ཟིག་ཕྱི་ལོགས་ལ་འགྲོ། སོ་སོ་གི་ད་སྐད་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དེ་ཚོ་ལ་ཐག་རིང་རུ་འགྲོ་བསྡད་དགོས་ར། གཅིག་དེ་རེད། ད་བོད་ནང་འདྲ་བོ་མཚོན་པ་ཡིན་ན་ད་ རྒྱ་མི་གི་ད་ལྟ་ང་ཚོ་Colonial Boarding School ལབ་ནས་ཅིག་ཟེར་གི་འདུག་མི་སེར་སྤེལ་ཡུལ་ཕྱི་མ་གི་ད་ལྟ་བཅའ་སྡོད་སློབ་གྲྭ་གི་ལམ་ལུགས་དེ་ཚོ་བཟུང་ད་ཅིག་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་དང་ཐག་རིང་རུ་བཏང་ཅིག་ད་བཅོས་ནས་བོད་པ་གི་ངོ་བོ་དེ་བསྒྱུར་བཅོས་འདྲ་བོ་བཏང་གི་ཡོད་ར། དེ་བྱེད་དུས་ད་གཞོན་སྐྱེས་ཟེར་ཡ་དེ་བོད་ཕྱི་ནང་གཉིས་གང་ཡིན་ན་སོ་སོ་གི་འགན་ཅིག་འཁྱེར་ནས་སོ་སོ་གི་ཆོས་དང་རིག་གཞུང་ཕྱིར་ར་ཅིག་ཐག་ཉེ་རུ་འགྲོ་བ་བཏང་ཅིག་དེའི་སྒང་ལ་ཅིག་སློབ་སྦྱོང་འདྲ་བོ་བྱས། དེ་འདྲའི་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་གི་ངོ་བོ་ཐོག་ནས་ད་ད་ལྟའི་ཆ་ལ་ང་ཚོ་འདྲ་བོ་ཡིན་པ་ན་ད་གཞོན་སྐྱེས་ཀྱི་མིང་ཐོག་ནས་བརྟན་བཞུགས་ཅིག་གོ་སྒྲིག་བྱེད་དགོས་ཡ་དེ་ར་གཅིག་ནས། དཔེ་དེ་ཕུགས་འདྲ་བོ་དེ་ལས་སོང་ན་ད་སོ་སོ་ཧ་ཅང་ཛ་དྲག་གི་དུས་སྐབས་འདྲ་བོ་ཟེར་དགོས་རྒྱུ་ར་དེ་འདྲ་ཅིག་ལ་ནི། འགན་འཁྱེར་སྟངས་ཀྱི་རྣམ་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ན་མི་ཆོག་ཡ་མི་འདུག་ཟེར་འདྲ་བོ་དེ་འདྲ་འདྲ་བོ་ཅིག་དྲན་གི་འདུག་ལ། དེ་འདྲ་དེ་ནང་ལོགས་ལ་དམིགས་ཡུལ་གཅིག་དེ་འདིར་འདུག་བརྟན་བཞུགས་བོད་ཀྱི་བླ་མ་ལ་གཏན་དུ་བཞུགས་རོགས་བྱེད་དེ་སྐོར་ལ་ང་ཚོས་ཀྱི་དམ་བཅའ་དེ་ལེན་གྱི་ཡིན་ལབ་ཞུ་ར། ཁས་ལེན་འདི་འདི་ནང་ད་མང་པོ་ཅིག་འདི་ལ་དངོས་སུ་ཕེབས་ཀྱི་དུས་ཚོད་ཆ་ནས་རེད། ཆ་རྐྱེན་ཆ་ནས་རེད། གནས་སྟངས་གང་ཅིའི་ཐོག་ནས་ད་ཕེབས་ཐུབ་ཀྱི་མེད་པ་ཡིན་ཟེར་ན་སོ་སོའི་དམ་བཅའ་ལེན་དམ་བཅའ་ཅིག་ལེན་ཐུབ་ཡས་ཀྱི་གོ་སྐབས་དེ་ཡོད་ར། དེ་འདྲ་ཡིན་ཟེར་ན་སོ་སོ་དམ་བཅའ་འདྲ་བོ་ཅིག་ངས་འདི་བྱེད་ཀྱི་ཡིན་ན་སོ་སོ་སྒེར་གྱི་ངོས་གཞོན་སྐྱེས་ཅིག་ངོས་ནས་དམ་བཅའ་འདྲ་བོ་ཅིག་ལེན་བྱེད་བྱེད་ཅིག་ཡང་ཁྱེད་རང་ཚོ་ལ་འབྲེལ་བ་བྱེད་ངའི་ངོས་ནས་དམ་བཅའ་འདི་ཡིན་དེ་འདྲ་ཡང་ཅིག་ཡོད་ན་ག་ལབ་དགོས་རེད། དེ་འདྲ་ཡོད་རེད། ད་ང་ཚོ་ད་ལྟ་ཡི་གེ་འཆར་གཞི་ནང་ལ་དམིགས་ཕལ་ཆེར་ད་ལྟ་གཏན་འཁེལ་མེད་ན་ཡང་ད་ལྟ་ས་ག་ཟླ་བ་འགོ་བཙུགས་པ་དང་འདུ་ཤེས་ལེ་ཚན་དེ་འགོ་བཙུགས་བསམ་སོང་ར། ང་ཚོ་གི་ད་ལྟ་འདི་འདྲ་བའི་གི་དམ་བཅའ་དེ་ད་རྒྱ་ཆེ་དྲགས་ན་ཡང་འགྲིག་མ་རེད། ད་ང་ཚོ་ས་མཚམས་ལོག་ཅིག་ཟེར་དུས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་སོ་སོ་ངོས་ནས་ག་རེ་བྱེད་ཐུབ་པ། ད་གལ་སྲིད་སོ་སོ་ཆོས་པ་ཅིག་ཡིན་ན་ར་ཆོས་པ་ཡིན་པའི་ཆ་ནས་ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས་ཡང་བོད་མི་གི་དོན་དག་གི་ཆ་ནས་ག་རེ་བྱེད། འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཡང་ག་རེ་བྱེད་ཐུབ་མེད་འདུག་ཟེར་ན་ར་ཡང་ཞུ་རྒྱ་ཆེན་པོ་མ་ཡིན་ན་ཡང་ང་ག་ལབ་དགོས་རེད། ལོ་གཅིག་ནང་ལོགས་ལ་ཨ་ནི་བོད་ཡིག་ཚིག་ཉི་མ་རེ་རེ་ཚིག་གཅིག་གཅིག་གཅིག་སྦྱང་ཡ་ལ་དེ་འདྲ་ཅིག་དམ་བཅའ་ཅིག་ད་བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་འདུག་སེ་དམ་བཅའ་ཅིག་སེམས་ན་ཡང་འགྲིག་གི་ཡོད་ར། ད་འདུག་སེ་ནས་ར་ང་རང་ཚོ་གི་ཨ་ནི་ར་pledge འདྲ་བོ་ཅིག་གྲ་སྒྲིག་ཡོད་ར། ཨ་ནི་དེ་མུ་མཐུད་དུ་རྗེས་མ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་འདྲ་ཅིག་ཁྱབ་སྤེལ་བྱེད་ཡ་གི། རེད་རེད། དེ་pledge ལ་རང་དེ་དཔེ་interesting ཁ་སང་ང་ད་དེ་བཤད་ན་འགྲིག་ཡོད་ནམ། ཁ་སང་དེ་ན་ཚོགས་པ་ལབ་དགོས་རེད། ཁ་ཤས་ཤིག་མཉམ་དུ་འབྲེལ་བ་བྱུང་སོང་། ཁོང་ཚོས་ཀྱི་ད་ལོའི་འཆར་གཞི་ནང་ལོགས་ལ་I pledge ལབ་ནས་ཁོང་ཚོས་ཀྱི་ག་ལབ་དགོས་རེད། ལག་པ་ལ་བཏགས་ཡ་འདུག་ཨ། དེ་འདྲ་ཅིག་བཟོ་ཡའི་འཆར་གཞི་འདུག་ཨ། ཨ་ནི་འདི་གོན་པའི་སྐབས་སུ་ཁོང་ཚོས་ཁས་ཅིག་ལེན་གྱི་ཡོད་ལབ་བྱུང་ར། འདི་ཅིག་གོན། ངའི་ངོས་ནས་ཁས་འདི་ལེན་གྱི་ཡོད། ངའི་ངོས་ནས་དམ་བཅའ་འདི་ལེན་གྱི་ཡོད་ལབ་ཅིག་ཁོ་རང་ཚོས་ཀྱི་དམ་བཅའ་ལེན་དུས་ཁོ་རང་ཚོས་ཅིག་མཚོན་རྟགས་སུ། གཅིག་ནི་མཚོན་རྟགས་ཅིག་རེད། གཅིག་ནི་ཁོ་རང་ཚོ་ལ་དྲན་གསོ་ཅིག་ར། འདི་མཐོང་བའི་སྐབས་སུ་ང་དམ་བཅའ་འདི་དྲན་བྱུང་ར། ད་འདི་འདྲའི་གི་ཐོག་ནས་ཡང་གཞོན་སྐྱེས་ཅིག་གི་ངོས་ནས་ད་ཁས་ལེན་པ་གཅིག་པོ་མ་ཡིན་པ་ཡང་འདི་ངོས་ནས་ཅིག་མཐོང་ཡ་གཞན་པ་ཅིག་ཕར་ཚུར་བརྒྱུད་སྐུལ་བྱེད་ཀྱི་ལམ་ཁ་ཅིག་ཆགས་ཀྱི་འདུག་ཡང་འདི་འདྲའི་ངོས་ནས་ཁྱེད་རང་ཚོ་ག་ལེ་ག་ལེ་ཅིག་ད་ཁྱེད་རང་ཚོ་ལབ་ན་ཁྱེད་རང་ཚོ་ལ་འདི་གཡུག་རྒྱུ་རོ་ཞིག་ང་ཚོའི་ངོས་ནས་ཡང་འདི་འདྲའི་བསམ་བློ་ཅིག་བྱེད་ཐུབ་ན་ར། I pledge ལབ་ནས་ཁོང་ཚོས་ཀྱི་ཨའི་ཌི་ཡ་དེ་རྐུ་མ་རྐུ་ཡོད་རེད་ཆ་ས་ལ་ཆ་དེ་ག་རེ་ཡིན་པ་ནས་རེད་ཅིག་སོ་སོའི་ངོས་ནས་འདི་ཅིག་རེད་རེད་རེད། སོ་སོའི་ངོས་ནས་ངའི་ངོས་ནས་དམ་བཅའ་འདི་ཡིན་ཟེར་ཅིག་ཡོད་ར། ཡང་ང་ཚོ་ཡར་མར་བཀའ་མོལ་འཕྲོས་བྱས་བྱས་འདི་ནང་ལོགས་ལ་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་དེ་འདྲའི་ག་ལ་གང་འཚམ་ཁྱུགས་སུ་ཁྱུགས་སུ་ཡར་མར་དེ་བྱས་ས། ངེད་ཀྱིས་གཙོ་བོ་ད་ད་ལོའི་ནང་ལོ་ནང་ལོགས་ད་བརྟན་བཞུགས་ཕུལ་མཁན་ད་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ར། འདི་ག་རྒྱལ་བ་རིན་པོ་ཆེ་དགུང་གྲངས་ཀྱི་ཐོག་ནས་རེད། ཆབ་སྲིད་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ནས་ད་དུས་ཚོད་གནད་འགག་ཆེན་པོ་ཆགས་ཀྱི་ཡོད་ར། དེ་འདྲའི་ཐོག་ནས་ཡང་གཞོན་སྐྱེས་ཚོགས་འདུ་སྐབས་སུ་ང་རང་ཚོའི་ངོས་ནས་སྤྱི་ཚོགས་ཁྱོན་ཡོངས་ལ་ཡང་བརྡ་ལན་འདྲ་བོ་ཅིག་དང་དེ་འདྲའི་ག་འདྲ་བོ་ཅིག་དེ་ག་ད་ལོ་འོས་བསྡུ་ཡང་ཆགས་ཀྱི་ཡོད་ར། ད་ལོ་ད་དེ་འདྲའི་ཐོག་ནས་ཡང་ང་རང་ཚོ་གཞོན་སྐྱེས་ཀྱི་ངོས་ནས་ཡང་དེའི་དུས་ཚོད་དེ་ད་དུས་ཚོད་དཔེ་དེ་འཁྲུག་པོ་ཅིག་སྐབས་སུ་འཁེལ་གྱི་ཡོད་ར། ཡང་དེ་འདྲའི་ཐོག་ནས་ཡང་ང་ཚོ་གཞོན་སྐྱེས་ཚོའི་ངོས་ནས་ད་ང་ཚོ་དེ་ད་ག་ལ་ནས་ད་ཡིན་ད་ཡིན་ད་བརྟན་བཞུགས་ཕུལ་ག་སླེབས་ཡོད་རེད། ལས་འགུལ་རྒྱ་ཆེན་པོ་ཕུལ་དགོས་ར། ཡང་དེ་འདྲའི་ཐོག་ནས་ང་རང་ཚོའི་ངོས་ནས་ཡང་སྤྱི་ཚོགས་ཁྱོན་ཡོངས་ལ་བརྡ་ལན་འདྲ་ཞིག་ག་རེ་ག་འདྲ་ཞིག་སྤྲད་ཐུབ་ཡོད་རེད། ངས་དྲི་བ་འདི་ཁྱེད་ཚོ་རུ་ཆགས་ཟིན་ནས་བཀོད། ད་ལྟ་ང་གི་ད་ང་གཙོ་བོ་གཞོན་སྐྱེས་ཀྱི་དུས་སྟོན་ལ་བརྟན་བཞུགས་དང་མཉམ་དུ་གཞོན་སྐྱེས་དུས་སྟོན་ལ་ཤུགས་རྒྱག་མཁན་འདུག་གོ། ངས་ཀྱི་ད་ལས་ཀ་ག་རེ་མ་བྱེད་མཁན་ནས་བོད་པ་གི་ལབ་ན་ཡང་འདི་ལ་ཁ་གསལ་ཀུན་སློང་དང་བསམ་བློ་ཚང་མ་དགོས་རེད་བ། འདི་བཞིན་ངས་ག་རེ་བསམ་བློ་བཏང་ཡིན་ལབ་ན། སྤྱིར་བཏང་བོད་པ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་དང་བོད་པ་འདུ་འཛོམས་དེང་སང་ཆེ་ཤོས་ག་བ་ལ་བྱེད་ཀྱི་ཡོད་རེད་ད། སྒོར་གཞས་ལ་བྱེད་ཀྱི་ཡོད་རེད་ད། ངའི་བསམ་ཚུལ་ལ་བོད་པ་དུས་ཚོད་གཅིག་ལ་ད་བླ་མ་གི་དབང་མ་ཡིན་པ་ད་ཨ་ནི་ང་ཚོ་གཞུང་གི་བཀའ་སློབ་འདྲ་བོ་ད་དེ་འདྲས་ཀྱི་རྐང་བཙུགས་ནས་མི་མང་བསྡུ་རུབ་བྱས་ནས་ཨ་ནི་མ་ཡིན་པ་ཅིག་མི་མང་ཚང་མ་མ་སྐུལ་དང་བླངས་ཀྱི་ཐོག་ནས་བསྡུ་རུབ་བྱས་ཀྱི་ལས་གཞི་ལབ་ན་རེད། འཛོམས་ས་དེ་ད་བོད་པ་གི་དོ་ར་དོ་ར་དེ། སྒོར་གཞས་ཀྱི་དོ་ར་ཆགས་བསྡད་ཡོད་རེད། གཞན་པ་ཚང་མ་མི་ཚང་མ་སྐད་བཏང་དགོས། ཡང་ན་དབང་འདུག་ཡང་ན་བླ་མ་བཀའ་སློབ་ཁོ་སྐུ་ངོ་འདི་གི་བཀའ་སློབ་འདུག་ལ། ད་བོད་པ་རྐང་བཙུགས་ནས་འདི་ཡང་top down འདྲ་བོ་ཞིག་རེད་བ། བ་ཇོ་མི་དམངས་ཀྱི་ཁྲོད་ནས་ཡ་འདུ་འཛོམས་བྱས་ཏེ་སྒོར་གཞས་ཀྱི་བྱས་ཙང་ནི་ ད་བོད་ཙམ་མ་ཟད་བོད་པ་ཙམ་མ་ཟད་ཧི་མ་ལ་ཡའི་རི་རྒྱུད་མི་ཡང་སྒོར་གཞས་ལ་དོ་སྣང་དང་བོད་ཀྱི་ཆས་གོས་དང་འཁྲབ་གཞས་ལ་དབྱིངས་སླེབས་ཡ་ཅིག་བཟོ་བཞག་ཡོད་རེད། དེ་བྱས་ནས་ངས་ག་རེ་མཐོང་གི་འདུག་ལབ་ན། འོག་ནས་ཡ་ག་ཟེར་དགོས་དེ་འདྲའི་རང་བཞིན་གྱི་ཨ་ནི་མི་མང་འདུ་འཛོམས་ཀྱི་ལས་གཞི་ཅིག་ཡོང་ན་དེ་ལ་བྱིན་རླབས་དང་དེ་ལ་ནུས་པ་ཅིག་མ་འདྲ་བ་ཅིག་ཡོད་པ་གསལ་པོ་རེད་ཤག་ད། གཞན་པ་གཞོན་སྐྱེས་ཀྱི་འདུ་འཛོམས་དེ་གཞུང་གིས་ཡང་བྱེད་ཀྱི་ཡོད་རེད། སྔོན་མ་5་དང་50་བྱས་ར་གཞོན་སྐྱེས་འདུ་འཛོམས། དེ་ནང་བཞིན་གྱི་ག་ཟེར་དགོས་ད་སྒང་ནས་མར་འོང་སྒང་ནས་མར་གཅིག་བྱས་ཤག་ན་ཡང་འཛོམས་ད་འཛོམས་ཐུབ་རེད་དེ། ད་ལྟ་ང་ཚོ་ཆར་འདི་ནི་ང་ཚོ་ད་ཅི་ནས་ལ་དེ་འདི་རེད། ད་རྐང་བཙུགས་ནས་གཞོན་སྐྱེས་ཀྱི་ག་ཟེར་དགོས་རེད། སོ་སོ་སོ་གི་ཚབ་མཚོན་སོ་སོ་སོ་ཡོང་བྱས་ཨ་ནི་བསྡུ་རུབ་བྱས་ཨ་ནི་གང་ཐུབ་ཐུབ་ཀྱིས་ང་ཚོ་རྒྱལ་སྤྱི་ཚང་མ་བོད་པ་ཚང་མ་འཛོམས་ཐུབ་པ་ཡིན་ན་ནུས་པ་གསར་པ་ཅིག་ཐོན་གྱི་ཡོད་པ་གསལ་པོ་རེད། དེ་གཅིག་ནུས་པ་གཉིས་པ་དེ་ལ་ད་དེ་གི་བརྒྱུད་ནས་ཨ་ནི་ད་བརྡ་ལན་ད་གང་ཡང་ཡོད་མ་རེད། ད་ཕ་གི་སླེབས་པ་ཡིན་ན་ཨ་ནི་ང་ཚོ་གི་ད་གཞོན་སྐྱེས་ནང་ལོགས་ལ་ཨ་ནི་མ་འོངས་པ་མུ་མཐུད་ནས་དེ་འདྲའི་ཡོང་ཡག་གི་མུ་མཐུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཐུགས་བསྐྱེད་དམ་བཅའ་བཞི་ནང་ལོགས་ནས་ད་ང་ཚོ་གི་ཤུགས་རྒྱག་ཐུབ་པའི་ག་རེ་ཡོད་རེད་བསམ་བློ་བཏང་ན་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གཅིག་བྱས། ཨ་ནི་ཆོས་ལུགས་མཐུན་འབྲེལ། ད་ང་ཚོ་ཆོས་ལུགས་མཐུན་འབྲེལ་དྲང་པོ་བཤད་ན་ད་ང་ཚོ་ཆོས་ལུགས་ལ་རྐང་བཙུགས་ནས་མཐུན་འབྲེལ་བྱས་ཀྱི་ང་ཚོ་འདི་འདྲའི་ད་ང་ཞིག་གས་མཐོང་གི་མི་འདུག་ར། གཉིས་པ་དེ་ད་གཙོ་བོ་དེ་བོད་ཀྱི་རིག་གཞུང་སྐད་དང་ཡིག་དང་ཆོས་དང་རིག་གཞུང་དེ་ཚོ་སྲུང་སྐྱོབ། ད་དེ་ང་ཚོ་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་ར། ཨ་ནི་ནཱ་ལེནྡྲ་གི་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དེ་སྲུང་སྐྱོབ་བྱས་དེ་ཡང་བྱེད་ཐུབ་ན་ཡག་ཤོས་ར། གཙོ་བོ་ང་གི་བསམ་ཚུལ་སྐད་དང་ཡིག་དང་རིག་གཞུང་དང་ཆོས་དང་རིག་གཞུང་དེ་ཚོ་ལ་ཤུགས་རྒྱབ་ཐུབ་པ་ཡིན་ན། དེ་འདྲའི་དུས་ཚོད་ཅིག་ལ་ནི་འཛོམས་ཐུབ་པ་ཡིན་ན་ཚོ་བརྟན་བཞུགས་དེ་ཁྱོད་ཀྱི་ལབ་པ་འདྲ་བོ་རེད། ཕུལ་མཁན་དཔེ་མང་པོ་ཡོད་རེད། ཨ་ནི་བརྟན་བཞུགས་ཕུལ་ཨ་ནི་འགྲོ་འགྲོ་བའི་མི་དེ་ཚོ་ཨ་ནི་ད་དམ་བཅའ་ག་ཚད་གསུངས་ད་དེ་མི་སོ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 ་དཔྱད་པ་བྱེད་རོགས། ཡིན་ནའི་ང་ཚོ་གི་ད་མུ་མཐུད་ནས་དེ་འདྲའི་ཅིག་ལས་རིམ་འདྲ་བོ་ཅིག་བཟོ་ནས་ཨ་ནི་དེ་འདྲའི་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་ཨ་ནི། དམ་བཅའ་མཉམ་དུ་ལ་ཨ་ནི་དམ་བཅའ་འདི་ལག་ལེན་བྱེད་ཡ་གི་མ་འོངས་པ་ག་ཟེར་དགོས་ས་བོན་འདྲ་བོ་བཏབ་པ་དང་ཨ་ནི་དེ་རང་ནས་ལས་གཞི་གསར་པ་སྤེལ་ཐུབ་ཡ་མེད་ན་འདྲ་བོ་ཅིག་བསམ་གྱི་འདུག་ད་དེ་འདྲའི་གི་ད་རེ་བ་བྱེད་ཡ་རོགས། ད་ང་ཚོ་རེ་བ་ད་འཆར་གཞི་ཅིག་བཏིང་ཡ་རོགས། འོ་དེ་འདྲ་རེད། རེད། ད་ངས་གསུངས་པ་ནང་བཞིན་རེད་ར། ད་ལྟ་ང་རང་ཚོའི་གི་བརྟན་བཞུགས་དེ་དུས་དེ་ད་འཁྲུག་པོ་འདྲ་བོ་ཅིག་ཆགས་ཤག་ཨ་ནི་མཉམ་དུ་ལ་དུས་ཛ་དྲག་གི་སྒང་ལ་རེད་བ། ད་བོད་ནང་ལོགས་ཀྱི་གནས་སྟངས་ཡིན་ན་རེད། རྒྱལ་སྤྱིའི་ནང་ལོགས་ཀྱི་གནས་སྟངས་ཡིན་ན་རེད། ཨ་ནི་ང་ཚོ་བཙན་བྱོལ་གྱི་གནས་སྟངས་ཡིན་ན་ཛ་དྲག་གི་སྒང་ལ་སླེབས་དུས་སྐབས་སུ་ཨ་ནི་བོད་པའི་གཞོན་སྐྱེས་དེ་མི་རབས་གསར་པ་གི་རེ་བ་ཅིག་ཆགས་དུས་སྐབས་སུ་ང་རང་ཚོའི་གི་ག་རེ་མཚོན་ཐུབ་ཡ་རེད་ལབ་ན། ཨོ་ང་ཚོ་ཚང་མ་རྒྱབ་ལྗོངས་ལོགས་ཀ་རེད། ང་ཚོ་ཚང་མ་ད་ཅིག་བྱས་ན་ཆོས་ལུགས་ལོགས་ཀ་ཡིན་གྱི་ཆོལ་ཁ་ལོགས་ཀ་ཡིན་གྱི་རེད། ང་ཚོ་བསམ་བློ་ལོགས་ཀ་ཡིན་གྱི་རེད། སོ་སོ་ཁོར་ཡུག་ལོགས་ཀ་རེད། ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་འཛོམས་བྱས་ནས་གུ་ཡངས་པོ་གི་ཐོག་ནས་ཨ་ནི་འགན་ཅིག་འཁྱེར་ཐུབ་ཡ་དེ་རྣམ་པ་ཅིག་སྟོན་ཐུབ་ན་བསམ་ཡ་ཅོ་ཨ་ནི་འདྲ་བོ་ཅིག་ཡིན། ཨ་ནི་དམིགས་བསལ་ད་ལོ་ད་ང་རང་ཚོ་གི་ད་དེ་གསང་བའི་གི་ཆ་ཤས་འདྲ་བོ་ཅིག་ད་རེད། ཡིན་ན་ཡང་ང་ཚོ་བོད་ནང་ནས་གི་གཞོན་སྐྱེས་དེ་ཚོ་གི་བརྒྱུད་ནས་ཡང་ཅིག་ང་རང་ཚོའི་གི་བརྡ་འཕྲིན་འདྲ་བོ་ཅིག་འཁྱེར་ཐུབ་ན་ར། རྒྱལ་བ་རིན་པོ་ཆེ་ཡར་ཕུལ་ཐུབ་ན། ད་དེ་བརྡ་འཕྲིན་བྱེད་སྟངས་དེ་མ་ལབ་ར། གང་ཡིན་ལབ་ན་ཡང་མི་འདུག་ཡང་ཧ་གོ་ན་དཔེ་གསར་ཟེར། ཨོ་དེ་ཡིན་དུས་ཙམ་པ་ད་དེ་རུ་འདྲ་བོ་ཅིག་དུས་རབས་ཅིག་བྱེད་ཐུབ་ན་ར། ཡང་རྒྱལ་བ་རིན་པོ་ཆེ་ཕུལ་ཡ་ཞིག་ད་ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཕྱི་ནང་རྒྱལ་སྤྱི་ཆ་ཚང་གི་ཨ་ནི་གཞོན་སྐྱེས་ཀྱི་ར་འདྲ་གུ་ཡངས་པོ་ཅིག་གི་བསམ་བློ་ཅིག་སྟོན་ཐུབ་ན་ར། ཨ་ནི་མ་འོངས་མིག་དཔེ་ད་མིག་དཔེ་ལབ་ན་གང་ཞིག་ད་ཅིག་ཡག་པོ་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ར། དེ་ནས་ངས་ཨ་ནི་འདྲ་བོ་ཅིག་བསམ་སོང་། ད་ལྟ་སྤྱིར་བཏང་གི་དུས་ཡུན་འཁྲུག་པོ་གི་སྐབས་སུ་ལ་སྐད་ཆ་བཤད་ཡ་ཅིག་འདུག་དེ་རེད་ཀྱི་དེ་སྤྱིར་བཏང་གི་ད་བོད་པ་གི་སྤྱི་ཚོགས་ནང་ལ་དཀའ་ངལ་ཧ་ཅང་ཆེན་པོ་ཡོད་དེ་འདྲ་དེ་མཐོང་གི་མེད། ཡིན་ན་ཡང་ད་དམིགས་བསལ་གི་ད་ད་ལྟ་བུ་ཆུང་ཀ་བཀྲ་གི་ལོ་ཨ་རེད། སྐབས་དེ་དུས་འོས་བསྡུ་ར་འཁེལ་གི་ཡོད་ར། དེ་ཅི་དེ་འོས་བསྡུ་གི་སྐབས་ཐོག་ལ་ཡང་ཅིག་ག་རེ་ཟེར་དགོས། ད་ཅིག་ཆོལ་ཁ་ཆོས་ལུགས་རེད། ཆོས་བརྒྱུད་དང་དེ་འདྲ་གི་བར་ལོགས་ལ་ཆེད་དུ་རྙོག་དྲ་བཟོ་དུས་ཉིན་དེ་འདྲ་མང་པོ་ཡོང་གི་ཡོད་ར། དེ་ལ་བརྟེན་གྱི་མི་མང་པོ་ཚོ་འཁྲུག་འགྲོ་གི་ཡོད་ར། ད་ད་ལྟ་ང་ཚོ་བརྟན་བཞུགས་སྐད་ཆ་བཤད་གི་བཤད་གི་དེ་འདྲ་བཤད་ན་ལན་པོ་ད་མི་འདུག་ད་དེ་འདྲ་མང་པོ་ཅིག་ཡོང་གི་ཡོད་དུས་ད་ད་ལྟའི་ཆ་ལ་ང་ཚོ་གཞོན་སྐྱེས་གང་མང་མང་ཅིག་འཛོམས་ཡག་གི་རེ་བ་རྒྱག་གི་ཡོད་ར། དེ་ཅིག་དུས་ད་སོ་སོ་གི་ངོས་ནས་ཅིག་བླ་མ་མཇལ་ཡག་གི་ཐུགས་དགྱེས་ཡག་གི་མཆོད་པ་ཡག་ཤོས་འདྲ་བོ་དེ་ད་ཅིག་དེ་འདྲའི་གི་བར་ལོགས་ལ་འཛུལ་ཅིག་ཅི་ཟེར་དགོས་ཀྱི་རེད། ཕྱོགས་ཞེན་གི་རྣམ་པ་དེ་གཏོར་ནས་ཟེར་དགོས་ཀྱི་རེད། ད་སྤྱི་བའི་རྩ་དོན་གི་སྒང་ལ་ཡོང་ཡོང་ནས་ལས་ཀ་ག་རེ་བྱེད་ཐུབ་ས་རེད་ཟེར་དེ་འདྲའི་གི་དམ་བཅའ་འདྲ་བོ་ཅིག་ལེན་ཐུབ་ན་ཟེར་དགོས་ཀྱི་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་འདྲ་བོ་འདུག་ད་དཔེར་ན་1900་ཕལ་ཆེར་60་ནང་དུ་མི་འགྲོ། ནར་གན་ཐུ་མོ་ཆེ་ཟེར་ཡ་ཅིག་བཞག་ར་ཟེར་ཡ་ཅིག་འདུག་ད་དེ་འདྲའི་འདྲ་བོ་ཅིག་མ་བྱུང་བ་ཡིན་ན་གཞོན་སྐྱེས་རང་རང་གི་ད་ཅི་ཟེར་དགོས་ཀྱི་རེད། དངོས་གནས་བྲང་ཁ་ལ་ལག་པ་བཞག་ཅིག་ད་ངས་ཆེ་ས་ནས་ཅིག་བོད་མི་རིགས་ཀྱི་རྩ་དོན་ལ་ཕན་ཐོགས་ཀྱི་ཕྱག་ལས་ཅིག་འདི་གནང་ཐུབ་མཁན་ཞིག་ད་བཤད་ཚོད་ཐིག་གི་མ་རེད་དེ། མ་མཐའ་ཡང་རྙོག་དྲ་དེ་འདྲའི་གི་བར་ལོགས་ལ་འགྲོ་ཅིག་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་མཐོང་ཡ་འདུག་དེ་འདྲ་ཅིག་དེ་འདྲའི་གི་སྒང་ལ་མ་སོང་བ་བྱས་ནས་གཞོན་སྐྱེས་ཚང་མ་ད་ད་གིན་བཤེས་གཉེན་གྱིས་གསུངས་པ་རེད། གུ་ཡངས་པོ་གི་ཐོག་ནས་ཅིག་བོད་པ་གི་རྩ་དོན་གི་སྒང་ལ་ཕྱོགས་གཅིག་ཏུ་ནུས་པ་སྤུངས་ཐུབ་ཡ་གི་དེ་འདྲའི་ཅིག་གི་སྒང་ལ་སོ་སོ་གི་དམ་བཅའ་འདྲ་བོ་ཅིག་ལེན་ཐུབ་ན་ནི་ད་ང་ཚོ་གཞོན་སྐྱེས་བརྟན་བཞུགས་དེ་དོན་དང་མཐུན་པ་ཟེར་དགོས་ཀྱི་རེད། རྒྱལ་བ་གྱི་མཆོད་སྤྲིན་འདྲ་བོ་ཅིག་ཆགས་ཀྱི་རེད་བསམ་སོང་། དེ་འདྲ་བོ་ཅིག་དྲན་གྱི་འདུག་ལ། ད་འདི་ནང་ལོགས་ལ་དམ་བཅའ་འདི་ནང་ལོགས་ལ་ད་སྤྱིར་བཏང་ད་འདི་ནང་མང་པོ་མང་པོ་ཚུད་དེ་ད་དེ་འདྲ་དཔེར་ན་བྱས་ན་འཇམ་དཔལ་ཕུན་ཚོགས་ཀྱི་དེ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ནང་ལོགས་སོ་སོའི་གི་དེ་འདྲ་བྱེད་ཐུབ་པའི་དེ་བོད་པའི་སྐད་དང་རིག་གཞུང་རེད་ཤག་གསུང་ཡ་བྱོས་ར། ད་ང་རང་གི་interpretation། ཡང་མི་གང་ཟག་གཞན་པ་ཅིག་གིས་ང་ཆོས་ལུགས་མཐུན་སྒྲིལ་ལ་ཤུགས་རྒྱག་གི་ལབ་ལབ་སྲིད་ཀྱི་ར། འོ་འདི་ད་ང་ཚོས་སྤྱིར་བཏང་དེ་འདྲ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་དཔེ་རྒྱ་ཆེན་པོ་ཡིན་དུས། ད་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་ལ་ས་ཕྱོགས་སུ་འགྲོ་ད་མཚམས་མཚམས་འོ་དེ་འདྲ་ཆགས་ཀྱི་འདུག་ཡིན་པ་ནི་གང་ཐུབ་ཐུབ་མར་specific བབས་ཐུབ་པ་ཡིན་ཟེར་ན། མཚམས་མཚམས་ཆེ་ཐག་ཆོད་འདི་བར་དུ་བརླག་འགྲོ་ཡ་ཆོད་ར། ཨ་ནི། རིག་གཞུང་སྐད་དང་རིག་གཞུང་ཟེར་བྱས་འདི་མཚམས་མཚམས་འདི་ཡོང་གི་རེད་ག་ལབ་རེད། ཀུན་སློང་བཟང་པོ་བྱས་འདི་གི་ཁ་ཤས་འཛུལ་དགོས་བསམ་སོང་ན་ཡང་ཞེད་སྣང་འགྲོ་ཞིག་དང་འདི་ནང་ལོགས་ལ་ཡང་ཏིས་ཅིག་འདི་འདྲས་ང་སྤྱིར་བཏང་ད་ང་སྤུ་གུ་ཆུང་ཆུང་བསམ་བློ་འགྲོ་ཞིག་ར་འདི་འདྲས་ཚོར་གི་འདུག་མཚམས་མཚམས། དེང་གི་ཕྱི་རྒྱལ་ཁག་ལ་གཞོན་སྐྱེས་འཚར་ལོངས་བྱུང་བའི་སྐྱེས་སྐྱོར་འདི་ཚོ་དེང་གི་སེམས་ཤུགས་སྤེལ་བྱས་ཁོར་ཡུག་གི་ཐོག་ནས་ཡང་སྐད་དང་རིག་གཞུང་དང་འདི་འདྲས་ད་ཁོ་རང་ཚོ་ཐག་རིང་པོ་རང་བཞིན་གྱི་ཆགས་ཡོད་ར། འདི་འདྲས་ཀྱི་ཐོག་ནས་དམིགས་ཡུལ་དང་འདི་འདྲས་ཡག་པོ་ཡོད་ཟེར་ནས་འདི་གི་ཡང་མཚམས་མཚམས་འདི་ཆགས་འགྲོ་ཡོད་ཆོག་ར་ག་ལབ་རེད། ཁོ་ཚོ་ལ་ཞེད་སྣང་འགྲོ་ད་ཡང་ང་ཚོ་ཟིས་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ག་ལབ་ད་ང་ཚོ་ལ་ཆ་ལས་རྒྱལ་རེད་ལ་འགྲོ་སྟངས་འདི་འདྲ་ཡོང་གི་འདུག་ད་འདི་འདྲའི་ཐོག་ནས་ཡང་ང་ཚོ་ཚང་མ་ཚུད་ཐུབ་པའི་འགྲོ་ཆེ། ཚང་མའི་ངོས་ནས་ཆུང་ཆུང་ཅིག་དམ་བཅའ་ཆུང་ཆུང་ཅིག་མེད་ནས་ལེན་ཐུབ་པའི་གི་གོ་སྐབས་ཅིག་བྱུང་སོང་ན་དེ་སྐབས་སུ་ར། ད་དེ་ད་དེ་རུ་ར་སྐད་ཆ་ཡང་མར་འཕྲོས་ནས། སྤྱིར་བཏང་ཡང་མ་ང་ཚོ་སྐད་ཆ་འདི་ནང་མང་པོ་བྱུང་སོང་། འདི་ནང་ལོགས་ལ་ཡང་གནད་འགག་ཆེ་ལྷག་བསྡད་པ་དེ་འདྲས། ད་ལྟ་ཁྱོད་རང་གིས་འདི་ལ་འདི་དཔེར་ན་ལས་གཞི་གསར་པ་སྤེལ་དགོས་བསམ་པ་ཡིན་ན་ཡང་དངངས་སྐྲག་འདྲ་བོ་སྤྱི་ཚོགས་ནང་ལ་འདྲ་མི་འདྲ་བཤད་མཁན་ལབ་པ་ར་དེ་འདྲས་བསམ་བློ་བཏང་ན་འོ་དེ་གི་ང་རང་གི་བསམ་ཚུལ་ལ་བཤད་མཁན་མང་ཤོས་ག་ཅིག་ཡོང་དགོས་ཟེར་ན་བོད་པ་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་དེ་འདྲའི་གི་བགྲོ་གླེང་དང་དེ་འདྲའི་གི་ཆེད་ཀྱི་ལས་གཞི་སྤེལ་རེད། དེ་ལ་མི་གི་དགའ་མོས་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་ཚང་མ་དྲ་ཐོག་ནས་ཡོང་གི་ཡོད་རེད་མང་ཆེ་བ་ཅིག་དེ་བཞིན་ནི་ད་ལྟའི་ཆ་ལ་ངས་ག་རེ་མཐོང་ས་བོད་པ་ཁ་ཁྲམ་དེ་འདུག་ག་ལ། དེ་བཞིན་ནི་བོད་པ་གི་ཆབ་སྲིད་གླེང་ན་རེད། རིག་གཞུང་ནང་ལ་མཉམ་ཞུགས་བྱས་པ་ཡིན་ན་རེད། ལོངས་སུ་སྤྱོད་པ་ཡིན་ན་རེད། མང་ཆེ་དྲ་ཐོག་ནས་བྱེད་ཀྱི་ཡོད་རེད། ད་ང་བོད་ལ་འགྲོ་ཡ་ཡོད་མ་རེད། ད་ང་བོད་ལ་འགྲོ་རྒྱུ་གི་ཝི་ལོག་ལྟ་གི་ཡོད་རེད། ད་ཨ་ནི་ང་སྒོར་གཞས་འཁྲབ་ཤེས་ཀྱི་ཡོད་མ་རེད། ད་ངས་སྒོར་གཞས་འཁྲབ་རྒྱུ་མི་གི་བི་ཌིའོ་ལྟ་གི་ཡོད་རེད། ད་ར་བསམ་བློ་བཏང་ན་ད་ངས་ཀྱི་རིག་གནས་རིག་གཞུང་འདི་ལོངས་སུ་སྤྱོད་ཡ་ད་མཉམ་ཞུགས་བྱས་ཏེ་སེ་ཀེན་ཧེན་འདྲ་བོ་རེད། ད་ང་ལི་ཝིང་རུམ་ནང་བསྡད་ནས་ཁང་པ་ནང་བསྡད་ནས་གཟུགས་མཐོང་རླུང་འཕྲིན་ནང་ལྟ་གི་ཡོད་རེད། ད་དེ་བཞིན་ནི་ངས་ཀྱི་དུས་ཚོད་ས་ཆ་གཅིག་ལ་བོད་པ་འཛོམས་ཐུབ་པ་ཡིན་ན་ཡག་ག་ཅིག་ག་ཡོད་རེད་བསམ་གི་ན། གལ་སྲིད་ང་གཉིས་དྲ་ཐོག་ནས་ཕར་ཚུར་བགྲོ་གླེང་བྱས་ན་ཁྱེད་ཀྱིས་ང་ལ་མིང་སྡུག་ཅག་ལབ་ཀྱི་རེད། ངས་ཀྱིས་མིང་སྡུག་ཅག་ལབ་ཀྱི་རེད། གཅིག་བྱས་ན་ང་གཉིས་ཀ་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ནས་མིང་སྡུག་ཅག་ལབ་སྲིད་ར། ཡིན་ན་ཡང་དངོས་སུ་ཐུག་པ་ཡིན་ན་ཇི་ལྟར་བོད་པ་ཟེར་མཁན་དེ་ཡང་དཔེ་དགའ་ན་དགའ་ཞིག་ཅོག་ཅིག་ཕར་ཚུར་སྐད་ཆ་ཡག་པོ་བཤད་ན་ལམ་སང་སྐད་ཆ་ཡག་པོ་བཤད་མཁན་དེ་འདྲ་རེད། མི་རིགས་དེ་འདྲ་རེད་བ། ཡིན་དུས་ཁོ་ཚོ་ས་ཆ་གཅིག་ལ་འཛོམས་པ་ཡིན་ན་དེ་འདྲའི་གི་ལས་གཞི་སྤེལ་ན་ཨ་ནི་ཕར་ཚུར་སྐྱོན་བརྗོད་བྱེད་མཁན་མར་ཉུང་རུ་བྱས། ཕར་ཚུར་སེམས་ཤུགས་སྤར་མཁན་དེ་ཤུགས་ཆེ་བ་ཡོང་གི་མེད་ན་འགྲོ་བསམ་གྱི་འདུག་དངོས་སུ་ཡོང་བ་ཡིན་ན། དྲ་ཐོག་ནས་སྤེལ་བ་ཡིན་ན་ཤོ། ཁྱེད་རང་གིས་དྲ་ཐོག་ནས་ལས་གཞི་ཞིག་སྤེལ་ན་ཡག་པོ་བྱེད་མཁན་ཡོང་གི་རེད། ཡིན་ན་མཆན་ནོར་བ་བྱེད་མཁན་ད་དེ་བོད་པ་ཙམ་མ་རེད། རྒྱལ་སྤྱིའི་གི་འཛམ་གླིང་ནང་གི་དྲ་འབུ་གི་ལས་ཀ་ཁོ་ར་དེ་ག་རང་རོགས་ད་མཆན་སྡུག་ཅག་བྱེད་ཡ་དེ་ད་དྲ་རྒྱ་གི་རང་བཞིན་འདྲ་བོ་ཡིན་ས་རེད། དེ་བྱས་ནས་ས་ཆ་གཅིག་ལ་འཛོམས་པ་ཡིན་ན་ཨ་ནི་དེ་ནི་ང་ཚོ་ཕ་གི་ལས་གཞི་ཅིག་སྤེལ་ན་རེད། བགྲོ་གླེང་ཅིག་བྱས་ན་རེད། ཅིག་ལབ་པ་འདྲ་བོ་རེད། ད་ས་ཆ་གཅིག་ལ་འཛོམས་པ་ཡིན་ན་ཨ་ནི་བོད་ནས་ཡོང་རྗེས་རྒྱབ་ལྗོངས་ཡོང་མཁན་གྱི་བོད་པ། བཙན་བྱོལ་གཞིས་ཆགས་སྤུ་གུ་ཟེར་བ་ར་ཨ་ནི་ཕྱི་རྒྱལ་ནང་ལ་མི་རབས་གཉིས་པ་གསུམ་པ་ཡིན་པའི་ཁོ་ཚོ་ཚང་མ་གི་འཚོ་བ་མ་འདྲ་བ་རེད། བསམ་བློ་བཏང་སྟངས་མ་འདྲ་བ་རེད། འཚར་ལོངས་མ་འདྲ་བ་རེད། ཨ་ནི་བོད་པ་ལབ་དུས་ཁོ་ཚོ་ཡང་བོད་པ་ཟེར་དུས་འདུ་ཤེས་འཛིན་སྟངས་ཡང་མ་འདྲ་བ་རེད། ད་འདི་འགྲིག་རེད། འདི་ནོར་རེད། འདི་བོད་པ་གཙང་མ་གཙང་རྐྱང་རེད། འདི་བོད་པ་ཕྱེད་ཀ་རེད་ལབ་ཡ་དེ་འདྲ་ངས་ཁས་མཐོང་གི་མི་འདུག་ར། དེ་བྱས་ནས་གཅིག་བྱས་ན་ང་ཚོ་ཕ་གིར་འཛོམས་བྱས་བོད་པ་དང་བོད་པ་གི་ཕར་ཚུར་ཡང་བཟོད་བསྲན་བྱས་ལབ་ན་རེད། ཕར་ཚུར་བསམ་ཤེས་བྱས་ཀྱི་ར་བ་དེ་ཡང་རྒྱ་ཆེ་རུ་ཆགས་ཡ་གི་གོ་སྐབས་བཟང་པོ་ཞིག་ཡང་རེད་བསམ་གི་འདུག་གཞན་པ་ཡང་ང་ཚོ་གི་བོད་པ་ལབ་དུས་སྐབས་སྐབས་བོད་པ་གི་རིག་གཞུང་འདི་རེད། རིག་གནས་འདི་རེད། ཨ་ནི་དེ་འདྲས་ཀྱི་ཡང་ང་ཚོ་ལྟ་བ་མཁྲེགས་པོ་ཅིག་ཤུགས་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེའི་རྐྱེན་པས་ཨ་ནི་དེ་གི་འཆར་གཞི་མ་གྲུབ་པ་ནི་ཨ་ནི་གཞན་པ་ཚང་མ་ལ་ཁ་ཟེར་གོ་རེད། སྐྱོན་བརྗོད་བྱེད་ལབ་ན་རེད། ཡང་དེ་ལ་འདི་བྱེད་ཡ་གི་ད་འདི་དྲ་རྒྱ་ནང་མང་པོ་མཇལ་ཡ་ཡོད། དེ་བཞིན་ས་ཆ་གཅིག་ལ་འཛོམས་པ་ཡིན་ན་ད་ངས་སྐད་ཆ་ལབ་ཡ་དེ་ས་ཆ་གཅིག་ལ་འཛོམས་པ་ཡིན་ན། ང་གཉིས་ལྟ་བ་རྦད་ཁོ་ར་འགལ་ཟླ་ཡིན་པ་ཡིན་ན་ཡང་རྗེས་ལ་སྒོར་གཞས་མཉམ་དུ་འཁྲབ་པ་ཡིན་ན་རེད། ད་ས་ཆ་གཅིག་ལ་བསྡད་ནས་ཕར་ཚུར་ཁ་བརྡ་བྱས་ན་ལྟ་བ་མ་མཐུན་པ་ཡོང་པ་ཡིན་ན་ཡང་དེ་ཞིག་ད་བསམ་ཤེས་ཡག་ག་ཡོང་གི་རེད་མེད་ན་འདྲ་བོ་བསམ་གི་འདུག་སྐབས་སྐབས་ད་དེ་འདྲའི་སྐབས་ལ་ང་ཚོ་བགྲོ་གླེང་ཡང་ཧྲུག་པོ་ཡོང་བྱས་ཕར་ཚུར་དེ་སི་མིག་ལོག་ལྟ་བུ་ཐུག་གི་སྲིད་པ་རེད། དེ་ཡང་ངས་སྐྱོན་གང་མཐོང་གི་མི་འདུག་ར། དམངས་གཙོ་ནང་སྤྱི་ཚོགས་ནང་ལ་བགྲོ་གླེང་དེ་གལ་ཆེ་ཤོས་ཆགས་ཡོད་དུས་སྐབས་ལ་དེ་བྱས་ནས་ང་ཚོ་གི་དཔེར་ན་དུས་སྟོན་འདྲ་བོ་ཆ་བཞག་ན་བགྲོ་གླེང་བརྗོད་གཞི་ཁ་ཤས་དེ་འདྲ་བཟོ་བཞག་ཡོད་རེད། ད་སྐབས་སྐབས་བགྲོ་གླེང་ད་ཧྲུག་པོ་ཡོང་གི་མེད་ན་བསམ་བསམ་འདྲ་བོ་དེ་འདྲའི་གི་བགྲོ་གླེང་ཅིག་ཆགས་པ་ཡིན་ན། ངས་ནི་འདི་ག་ཟེར་དགོས་རེད། ཡར་རྒྱས་འགྲོ་ཡ་གི་ད་ས་བོན་རེད་མ་གཏོགས་ཡང་བོད་པ་མཐུན་སྒྲིལ་ལ་ཁ་བྲལ་འགྲོ་ཡ་ད་གནོད་སྐྱོན་འགྲོ་ཡ་ད་འདྲ་ངས་གང་མཐོང་གི་མི་འདུག་དེ་ཅི་ནི་ད་གཙོ་བོ་ས་ཆ་གཅིག་ལ་བོད་པ་གཞོན་སྐྱེས་མང་པོ་འཛོམས་པ་ཡིན་ན་དེ་ག་རང་གི་ནུས་པ་ཅིག་ད་ག་ཟེར་ང་ས་ཡི་རྒྱ་ནི་ལ་ད་ལ་ཡི་མེད་དེ་ཐོན་ཡ་གི་རེ་བ་ཆེན་པོ་ཡོད་རེད། ལགས་སོ། ད་ལྟ་དེ་འཇམ་དཔལ་མཚོ་གིས་འདི་ནང་ལོགས་ལ་སྐད་ཆ་ལ་སྟེགས་ཀྱི་བཤེས་གཉེན་གྱིས་འདི་ནང་རེ་བ་གཅིག་དེ། བོད་ནང་ལོགས་ནས་ཚུར་ཅིག་མཉམ་ཞུགས་བྱེད་ཐུབ་ཡས་ཀྱི་རེ་བ་འདྲ་བྱོས་ར། དེ་ཡིས་ང་རང་སོ་སོའི་ཉམས་མྱོང་འདྲ་ཅིག་ཡིན་ཟེར་ན་ད་བརྟན་བཞུགས་འདི་གཙོ་བོ་ཁོ་དམ་བཅའ་ཅིག་དང་ཚོར་བ་ཆགས་ཀྱི་ཡོད་ར། ཤུགས་ཆེ་ཤོས་དེ་དེ་ལ་སླེབས་ཐུབ་ནས་མ་ཐུབ་ནས། དེ་ཡིན་དུས་ན་ཤ་ན་ཉེ་ཆར་ང་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་སུ། ད་ཁོ་རང་ཚོ་ཁ་ཐུག་དེ་ཕེབས་བྱས་མཇལ་ཁ་ཞུ་ཡས་ནི་ཡོང་གི་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གིས་བོད་ནས་མཇལ་དར་ཅིག་ཁུར་བྱས་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་རོགས་གྱིས། ཇོ་ཁང་གི་མཇལ་དར་ཡིན་ཟེར་བ། ཨ་ནི་བཙན་བྱོལ་ནང་ལོགས་ལ་ཕྱག་ལས་ཡག་པོ་གནང་མཁན་མི་སྣ་གལ་ཆེ་ལྔ་ལ་ཨ་ནི་དེ་མཇལ་དར་དེ་ཕུལ་རོགས་གྱིས་ལབ་དུས་ཁོང་ཚོ་དེང་གི་ཚོར་བ་དེ་ད་ང་ཚོས་ཀྱིས་གཅིག་གིས་གཅིག་ཉི་མ་བཏང་གི་ཡོད་ར། ཁོ་རང་ཚོ་ད་དངོས་སུ་ཕེབས་ཐུབ་ཀྱི་ཡོད་མ་ར། དེ་འདྲའི་གི་ཐོག་ནས་ཡང་ཁོ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ནས་ཁོ་རང་ཡིན་པ་ནས་ཁོ་རང་ཚོ་གི་ཚོར་བ་མཚོན་ཁོ་རང་ཚོ་གི་དམ་བཅའ་མཚོན་ཅིག་བསྡུ་རུབ་བྱས་བྱས་ང་ཚོ་ཡང་ཅིག་ཞུ་གསེར་དངུལ་དེ་འདྲའི་ད་མེད་ནས་ཁོ་ཚོ་སོ་སོའི་གི་ཚོར་བ་མཚོན་ཅིག་དེ་འདྲའི་ཅིག་ཡང་བསྡུ་རུབ་བྱས་བྱས་དེ་ཡོད་ནས་ཡང་ཁོ་ལས་གཞི་ཆགས་བསྡད་ཡོད་ར། ང་ཚོ་ཡང་དེ་འདྲ་ཆ་ཤས་ ངས་ཅེས་དེ་ང་ཚོ་ཀ་མི་ཅི་ན་ཡང་ཡོད་རོགས་བྱེད། ཚོགས་ཆུང་ན་ཡང་ཡོད་རོགས་བྱེད། ང་ཚོ་ཚོགས་ཆུང་མི་16་ཆགས་ས་རེད། ད་ངས་བཤེས་གཉེན་གྱིས་ཅིག་གསུངས་སོང་བ། ད་ལྟ་ད་ང་ཚོ་པི་ལེ་ཇི་ཟེར་གྱི་ཡོད་ར། ད་ལྟ་དམ་ཚིག་དེ་ད་སང་ཡིན་ན་ཅིག་བྱས་ན་བཀྲམ་ཡོང་དགོས་ས་རེད། ང་ཚོ་ད་ལྟ་སྡེ་ཚན་འདྲ་བོ་སྐོར་གྱི་ག་ལ་གང་འཚམ་ཞིག་ཡོད་རེད། དེ་ཅིག་དེ་སང་ཡིན་ན་ཉིན་ང་དེ་ལ་དོ་སྣང་ཐེབས་ཡ་ན་ང་ཚོ་དྲ་རྒྱ་སྒང་ལ་ཡོང་གི་རེད་བ། དེ་ཅིག་དེ་སོ་སོ་གི་ངོས་ནས་ཨ་ལས་འདི་ནང་འགྲོ་གི་འདུག་བསམ་བསམ་འདྲ་བོ་བྱུང་ན། དཔེར་ན་ད་ངས་ལོ་གཅིག་གི་ནང་བོད་ཡིག་བོད་སྐད་ལ་ཤུགས་རྒྱག་གི་ཡིན་ཟེར་ཡ་འདྲ་བོ་དང་། དཔེར་ན་ཡང་ཅིག་གཟའ་ལྷག་པ་ལ་ངས་ཅིག་བྱེད་གི་ཉིན་བྱེད་གི་ཡིན། ད་བོད་ཆས་གོན་གི་ག་རེ་བྱས་ན་འགྲིག་གི་རེད་བ། ད་ཅིག་དེ་འདྲ་འདྲ་བོ་ཅིག་གྲངས་ཐོ་ཟིག་བསྡུ་བ་ཡིན་ན་ཡང་འགྲིག་གི་རེད་བ། དེ་འདྲ་བྱས་ཏེ་དེ་ཡང་ཆ་ཤས་ལེན་སྟངས་གཅིག་རེད་བསམ་གི་འདུག་ངས་ཡིན་གཅིག་མིན་གཅིག་ཅ་ལག་ཏོག་ཏོག་ཟིག་སྤྲད་མ་རག་ན་ཡང་ད་གཟོད་དམ་ཚིག་གཅིག་ལེན་པ་ཡིན་ན་དེ་ཡང་ཆི་ཟེར་དགོས་ཀྱི་རེད། རྗེས་སུ་ཡི་རང་ཡང་རྣམ་འགྱུར་གཅིག་རེད་ལ། ང་གཅིག་འདི་བསམ་སོང་ད། ང་རང་དོ་སྣང་བྱུང་ཡ་དེ་ལྟ་ན་ང་ཚོའི་གི་དེ་འདྲ་ལས་རིམ་དེ་དེ་འདྲ་གཟིགས་མཁན་ཡོད་ར། ཕལ་ཆེར་ལོ་རྒན་པ་ཆགས་ཀྱི་ཡོད་ས་འདུག་ས་ར། དེ་ན་ང་ཚོ་གཞོན་སྐྱེས་ཀྱི་བརྟན་བཞུགས་ཡོད་དེ་འདི་ནང་ལོགས་ལ་ལོ་རྒན་པ་གཟིགས་མཁན་མང་པོ་ཡོད་ར། ཁོང་ཚོའི་གི་ཡང་དེ་འདྲའི་འགན་བཞེས་པའི་ཐོག་ནས་གཞོན་སྐྱེས་ཚོ་ལ་སྐུལ་མ་བཏང་ཡ་རེད། ཡང་གཞོན་སྐྱེས་ཚོ་ལ་དེ་འདྲའི་གི་ཐོག་ནས་ངོ་སྤྲོད་གནང་ཡ་དེ་འདྲའི་ག་རེ་ཡོད་རེད་དགོངས་ཀྱི་འདུག་ད་སྤྱིར་བཏང་ང་ཚོ་ཡང་གཞོན་སྐྱེས་ལབ་ན་ང་རང་གཅིག་པུ་འཇོན་གྱི་ཡོད། སུ་གཅིག་བསྟན་ཡ་མེད་ལ་འདྲ་མ་བརྩེ་བ་ཉིད་དུ་ལབ་ཡ་ཡོད་མ་རེད། མི་རྒན་པ་དེ་ཚོ་ཉམས་མྱོང་ཡོད་རེད། ང་རང་ཚོ་གི་བསྟེན་དགོས་རེད། གུས་ཞབས་བྱེད་དགོས་རེད། ཁོ་རང་ཚོ་གི་གང་ཡོད་པ་དེ་ལ་གུས་བརྩི་བྱེད་དགོས་ཡ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོས་ད་ལྟ་ཚོགས་ཆུང་ཙམ་མ་ཡིན་པ་སྒང་ལ་ཡང་སློབ་སྟོན་པ་གསུམ་ཡོད་རེད། སློབ་སྟོན་པ་གསུམ་དེ་ད་ཚང་མ་ཉམས་མྱོང་ཅན་རེད། གཅིག་ད་དགེ་བཤེས་ཐུབ་བསྟན་སྦྱིན་པ། ཨ་ནི་ད་ལྟ་ང་ཚོ་གི་དགེ་བཤེས་ལྷག་རྡོར་ལགས། ཨ་ནི་གཅིག་ང་ཚོ་དམིགས་བསལ་གྱི་ད་ལོ་དགེ་བཤེས་མ་གཅིག་བདམས་བཞག་ཡོད། དགེ་བཤེས་མ་ཀུན་གསལ་ལགས། དགེ་བཤེས་མ་དང་དགེ་བཤེས། ད། ཕལ་ཆེར་རང་གི་ལབ་པ་ཡིན་ན་འདི་ཕལ་ཆེར་བརྟན་བཞུགས་ཀྱི་ང་ཚོ་ད་ལབ་པ་གཞོན་སྐྱེས་ཚོ་བརྟན་བཞུགས་ཀྱི་བརྒྱུད་རིམ་འདི་ཞུ་ད། བརྟན་བཞུགས་ཀྱི་ག་ཟེར་དགོས་ཀྱི་རེད། བྱེད་སྒོ་རྣམ་གཞག་དེ་ཚོ་ཞུ་ཡག་པོ་གཙང་མ་ཧ་གོ་སྐབས་གང་ཡང་ང་ཚོ་ནོར་འཁྲུལ་ཤོར་ན་དཔེ་བསགས་ཀྱི་རེད། དམྱལ་བ་ནང་ལྷུང་ཡག་གི་ནོར་འཁྲུལ་བསགས་ན་དཔེ་བསགས། དེ་བྱས་ནས་རྐང་བཙུགས་ནས་ང་ཚོ་ཕལ་ཆེར་དགེ་བཤེས་དང་དགེ་བཤེས་མ་གདམ་དགོས། སློབ་སྟོན་པ་ནང་ལོགས་འདི་རེད། འོ་འདི་ག་ཚོད་དམིགས་ཡུལ་ག་ཚོད་དང་པོའི་ཀུན་སློང་དེ་འདྲ་འདྲ་བོ་ཅིག་རེད། ཀམ་པི་ལེན་སྤྲད་ནས་བཤད་ང་རང་འོ་དེ་ཡག་པོ་འདུག་རེད་རེད། རེད། ད་ང་ཚོ་དེ་རྒན་རབས་པ་ནི་དེ་ག་རེ་ཉམས་མྱོང་ལེན་དགོས་ཡ་དེ་གལ་ཆེན་པོ་འདྲ་ཆགས་ཡོད་འདུག་ང་ཚོ་ཡང་གཞོན་སྐྱེས་ཁྲ་ཚ་བོ་ར་ཡང་དངོས་གནས་དྲང་གནས་ཉལ་འགྲོ་བའི་ལས་ཀ་བྱེད་ན་དཔེ་གསར་ཉལ་དུ་འགྲིག་མ་རེད་བསམ་སོང་། ང་ཚོ་ད་ཀུན་སློང་བཟང་པོ་ར་ཡང་། ད་ཡིན་དུས་ཙམ་པ་ལ་རེད། འདུག་བྱས་ནས་ད་མི་རྒན་པ་ཚོ་གིས་ང་ཚོ་བསླབ་བྱ་རྒྱག་ན་རེད། དེ་ཚོ་བྱས་ན་རེད། ཡིན་ད་ཡིན་ལ་ལེན་གྱི་ར། འོ་དེ་དུས་ད་དཔེ་ཆ་ད་དམིགས་བསལ་གྱི་ང་ཚོ་ད་ལོ་མ་འདྲ་བ་འདྲ་ཅིག་ང་དགེ་བཤེས་མ་དེ་ཡང་ཅིག་འགྲེལ་བཤད་རྒྱག་ན་བསམ་སོང་ར། ད་ལྟ་ཕལ་ཆེར་དགེ་བཤེས་མ་ཐོག་དང་པོ་ནང་ལོགས་ལ་མཐར་ཕྱིན་པའི་གི་ཨ་ནེ་ཀུན་གསལ་ལགས་རེད། ཨ་ནེ་དམིགས་བསལ་གྱི་ད་ལྟ་བར་དུ་ཕལ་ཆེར་གཞོན་སྐྱེས་ད་བརྟན་བཞུགས་ཀྱི་སྐབས་སུ་འདྲ་འདྲ་བོ་ཅིག་སློབ་སྟོན་པ་ལ་དགེ་བཤེས་མ་འདི་འདྲ་ཞུ་ཡོད་མེད་ཧ་གོ་མ་སོང་ར། ཡིན་ན་ཡང་ང་ཚོ་ད་དམིགས་བསལ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་བྱས་ནས་ར། དགེ་བཤེས་མ་ལ་ཡང་བརྩི་མཐོང་ཅིག་དང་ཨ་ནེ་བུད་མེད་ལ་ཡང་དེ་ཐོབ་ཐང་ག་ལ་འོ་ར་བརྩི་མཐོང་ཅིག་གི་སྤྲད་པའི་ཐོག་ནས་འདུག་སེ་བདམས་པ་འདྲ་བོ་ཅིག་ཡིན། ད་ལྟ་ཁྱོད་ལས་རིམ་དེ་གཟིགས་མཁན་ད་མང་ཆེ་བ་རྒན་པ་ཆགས་འདུག་ཟེར། དེ་འདྲ་བྱས་ཏེ་ནི་ཁོ་ཚོ་ལ་རེ་སྐུལ་ག་རེ་ཡོད་དེ་སོང་ར། ད་བྱས་ཏེ་ངས་ག་རེ་འགྲོ་བསམ་སོང་ན་ད་རྒན་པ་ཟེར་དེ་ད་100%ཕ་མ་ནི་ཡིན་པ་ར། ད་བྱས་ཏེ་ཕ་མ་ཡིན་དུས་ཁོ་ཚོ་ལ་ད་བུ་ཕྲུག་ཅིག་ཡོད་པ་ར། རྒན་པ་ཅིག་ལྟ་གི་ཡོད་ན་ད་ཁོ་ཚོ་ཕ་མ་ཅིག་ཡིན་པའི་ཆ་ནས་ཡང་ཁོ་ཚོ་གི་བུ་ཕྲུག་དེ་ཚོ་ཡིན་པ་ཡིན་ན་ཅིག་གཞོན་དེ་ཡིན་གཅིག་མིན་གཉིས་དང་བླངས་བྱས་ནས་ཕྱག་ལས་གནང་མ་ཐུབ་པ་ཡིན་ན་ཡང་ཟེར་གོ་རྒྱུ་ར། འགྲོ་སོང་བཏང་གི་ཡོད་ན་རེད། ཆུ་ཚོད་བཏོན་ནས་དེ་འདྲའི་ཅིག་འདུག་ཨ་ནི་ཕར་ཅིག་ཕེབས་ཐུབ་ན་ཡག་པོ་རེད་ཟེར་ཡ་འགྲོ་དེ་འདྲའི་ལབ་ཡོད་ར། དེ་ཅིག་དེ་ཡང་འདི་ཡོང་ནས་ངས་ཟེར་ནས་བརྟན་བཞུགས་ལ་འཛུལ་ཞུགས་བྱས། འཛུལ་ཞུགས་བྱས་ཙམ་དུ་མ་ཟད་ད་རྡ་རམ་ས་ལ་སླེབས་པ་ཡིན་ན་ད་བོད་པ་གི་དཀྱིལ་འཁོར་ཆེ་ཤོས་འདྲ་བོ་ར། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་ཡོད་རེད། ད་ག་རང་ད་འདི་ལ་ང་ཚོ་འགྲེམས་སྟོན་ཁང་དེ་འདྲའི་མང་པོ་ཟིག་ཡོད་ར། ད་ནང་བཞིན་ད་གིན་ད་འཇམ་དབྱངས་ཀྱི་སྒང་ནས་འགྲེལ་བཤད་བྱས་ཚིག་བྱས་སོང་། ད་ལྟ་གཞོན་སྐྱེས་ཀྱི་དུས་སྟོན་དེ་ར་ཡོད་དེ་ནི་བོད་པ་མང་པོ་ཅིག་མཉམ་དུ་ཐུག་གི་དེ་བྱས་ཡོད་ན་རང་བཞིན་གྱི་ཆི་ཟེར་དགོས་ཀྱི་རེད། ད་སོ་སོ་བོད་པ་ཡིན་པ་དང་བོད་པ་ཡིན་པ་གི་འདུ་ཤེས་དེ་ཤུགས་ཆེ་རུ་འགྲོ་གི་རེད་བསམ་གི་འདུག་དེ་བྱས་ཏེ་ཡང་ཕ་མ་རྒན་པ་དེ་ཚོ་གི་ར་ཅིག་གི་འགྲོ་སོང་གི་ཆ་ནས་ཡིན་ན་རེད། ད་སོ་སོ་གི་བུ་ཕྲུག་དེ་ཚོ་ལ་སྐུལ་ལྕག་འདྲ་བོ་གནང་བྱས་ར། ད་དེ་ཆ་ལ་ནི་རྡ་རམ་ས་ལ་ལ་གཞོན་སྐྱེས་བརྟན་བཞུགས་དེ་འདྲ་ཅིག་གནང་གི་འདུག་ནི་ཁྱོད་རང་ཆུ་ཚོད་དེ་འདྲ་ཅིག་བཏོན་ཐུབ་པ་ཡིན་ན་འགྲོ་སོང་ང་ཚོ་གཏོང་དགོས་ལབ་གི་ཡོད་ལ་ན་ག་རེ་ལབ་གི་ཡོད་ན་ཅིག་ཡང་དེ་འདྲ་བོ་ཅིག་བྱུང་སྲིད་གི་རེད་བསམ་གི་འདུག་ནི་ཅིག་དེ་འདྲ་ཅིག་བྱུང་ན་ཡང་ཡག་པོ་ཡོད་ས་རེད་བསམ་སོང་འདྲ་ཟིག་འདུག་ལ། རེད། དེ་འདྲས་དཔེར་ན་ཞུ་ན་ཉི་མ་150་ཚོགས་ཡོད་རེད། ད་ལྟ་བི་ཊེག་ཚོགས་ཡོད་རེད། དེ་འདྲས་ཀྱི་ཐོག་ནས་མཚམས་མཚམས་དེ་ལ་གཟིགས་སྟངས་འདྲ་མི་འདྲ་ད་ཡོང་ཆོག་ར། ད་དེ་འདྲས་ཀྱི་ཐོག་ནས་མཚམས་མཚམས་གཞོན་སྐྱེས་ནང་ལོགས་ལ་ཕར་ཚུར་བསམ་ཚུལ་བརྗེ་ལེན་ཨ་ནི་གཅིག་གིས་གཅིག་ལ་ངོ་ཤེས་ཟིན་ན་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་གཅིག་གིས་གཅིག་ལ་སེམས་ཤུགས་འདྲ་ཞིག་སླེབས་བྱས་བྱས་གཅིག་གིས་ལས་ཀ་ཞིག་འགོ་བཙུགས་ཟིན་ན་ཡང་གཞན་པ་དེས་རྒྱབ་སྐྱོར་བྱས་ནས་སོ་སོ་གསར་པ་འགོ་བཙུགས་ནས་དེ་འདྲས་ཡོང་གི་འདུག་དཔེར་ན་ཞུ་ན་ང་ཡུ་རོབ་ལ་འགྲོ་བའི་སྐབས་སུ་ཕ་མ་འགའ་ཞིག་མཉམ་དུ་བཀའ་མོལ་བྱུང་དུས་དེ་འདྲ་གསུང་གི་འདུག་ཁོང་ཚོ་གཞོན་སྐྱེས་ཀྱི་ཚོགས་འདུ་དེ་འདྲ་ལ་བཏང་གི་ཡོད་ཟེར། དམིགས་ཡུལ་ག་རེ་ཡིན་པ་ཟེར་ལབ་དུས། འདུག་ས་ན་ཆོབ་འགྲོ་བྱས་ཡིན་ནའི་དམིགས་ཡུལ་གཏིང་ཟབ་པོ་ཡོད་རྒྱུ་དེ། ཁོང་ཚོ་ལ་བོད་པ་ཞིག་ཐུག་རོགས་བྱས་ན་བསམ་གི་འདུག་ལབ་ཡ་ཆོག་ར། འདུག་ས་ན་ཁོ་ཆོབ་རྟེན་གཞི་གཙོ་བོ་འགྲོ་བྱས་ཅིག་མཐོང་སྲིད་ར། ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་འདི་ཡང་འགན་ཆེན་པོ་ཞིག་འཁྱེར་ནས་འདི་བྱེད་དགོས་ར། ད་འདི་འདྲའི་ད་འདི་ཚོ་ད་ཡང་མ་སྐད་ཆ་འཕྲོས། དེ་གི་དུས་ཚོད་ང་ཚོ་སླེབས་པ་ཡོད་ར། འདི་འདྲའི་གི་ཐོག་ནས་སྤྱིར་བཏང་འདི་གཞོན་སྐྱེས་ཀྱི་བརྟན་བཞུགས་འདི་བརྒྱུད་ནས་སོ་སོའི་གི་རེ་བ་བྱས་ཡང་འདི་ཚོ་ད་རྒྱ་མ་བཀའ་མོལ་མང་པོ་འཕྲོས་ནས་སླེབས་ས་དེ་མཐའ་མ་ཡང་ལྷག་པ་དེ་འདྲའི་གནད་འགག་ཆེ་དེ་འདྲའི་རེ་སྐུལ་ཞུ་དགོས། རེ་སྐུལ་འདི་མང་པོ་ཆགས་ས་ལས་བྱ་དེ་འདྲ་ཡོད་ན། Call to action འགྲོ་ག་རེ་ཡིན་པ་ནི། མཐའ་མ་གི་འདི་ཟེར་བ་རེད། མཐའ་མ་གལ་སྲིད་མཐའ་མ་མིན་པ་ཅིག་ད་དུང་མང་པོ་ཌིས་ཀ་སི་བྱས་ན་བྱེད་ནས་འགྲིག་གོ་ར། དུས་ཚོད་ཡོད་ན། ད་ང་རང་གི་ད་གཞོན་སྐྱེས་ཀྱི་བརྟན་བཞུགས་དང་དུས་སྟོན་གྱི་བརྒྱུད་ནས་རེ་བ་བྱེད་ཡ་གཙོ་བོ་དེ་དང་ཤོས་དེ་ད་ཨ་ནི་བོད་པ་ང་ཚོ་བརྟན་བཞུགས་ཕུལ་དུས་ག་ལ་ཁ་ཙམ་མ་ཟེར་ར། བརྟན་བཞུགས་ལབ་ཡ་དེ་འདི་མ་རེད་བ། དཔེར་ན་ཁྱེད་རང་གི་བླ་མ་མཉམ་དུ་དམ་ཚིག་ཡོད་རྒྱུ་དེ་དམ་ཚིག་དེ་སྲུང་ཡ་གི་ག་ཟེར་དགོས་དམ་ཇུས་ལག་བསྟར་གྱི་བྱེད་དགོས་མ་རེད་ད། ད་དཔེར་ན་འདི་ར་ད་ཉི་མ་ཁྱོད་ལོ་གང་ཚ་ཡིག་ཚད་ཡིག་སྦྱང་ཡོད་མ་རེད་ད། མཐའ་མ་དེ་ལ་ཁྱོད་རང་ག་ཟེར་དགོས་མཚན་གང་ཡིག་སྦྱང་ཡ་ཅིག་ཡོད་ར་ད། ཡང་ན་སིམ་བོ་ལིག་ལི་ག་རེ་ལབ་དགོས་རེད་ད། དགོན་པ་སྐོར་ར་རྒྱག་ཡ་རེད་བ། འདི་གི་ཁྱོད་རང་གི་ལོ་གང་ཚ་ཡི་གེ་མ་སྦྱང་འཇོག་གི་ཚབ་བྱེད་ཐུབ་མ་རེད་བ། འདི་ཨེ་སི་ཀེབ་འགྲོ་མ་རེད་བ། འདི་གི་བརྟན་བཞུགས་ལབ་ཡ་དེ་ངའི་བསམ་ཚུལ་ལ། ད་ལྟ་བར་དུ་ཡག་པོ་བྱས་ཡོད་ལབ་ནི་ད་དེ་ང་ཚོ་སུ་གང་ཅིག་ང་ལ་ལབ་ཡ་གི་སྤོབས་པ་ཡོད། ང་ནི་ལབ་ཐུབ་ས་མ་རེད་རོ། ཡིན་ན་ཡང་མ་འོངས་པ་ཡག་པོ་བྱེད་ཀྱི་ལབ་ནི་ག་ཟེར་དགོས་རེད་ད། སི་ཊར་ཊིང་པོ་ཡིན་ཊི་ལབ་དགོས་ར། ས་བོན་འདྲ་བོ་ཅིག་བྱུང་ན་ད་དེ་གཅིག་དེ་རེད་ད། རྒྱལ་བ་རིན་པོ་ཆེ་གི་དམ་ཚིག་དེ་སྲུང་ཡ་ང་ཚོ་གཞོན་སྐྱེས་ཀྱི་ངོས་ནས་ར་འབྲེལ་བ་གསར་བ་དེ་ཅི་ནི་ང་ཚོ་གི་ད་དམ་ཚིག་ལབ་དུས་གོ་དུ་དམ་ཚིག་ལ་གཅིག་དང་ཡང་བླ་མ་དང་སློབ་མ་གི་དམ་ཚིག་ཡོང་ཆོག་ཡང་བོད་པ་ནང་ལོགས་ནང་ཁུལ་གི་དམ་ཚིག་ཡོང་ཆོག་ར། གཅིག་ཡང་བོད་པ་དང་ཁྱེད་རང་གི་རིག་གཞུང་རིག་གནས་ངོ་བོ་དེ་མཉམ་དུ་འབྲེལ་བ་ད་དམ་ཚིག་ལབ་ན་རེད། བོན་ལབ་ན་རེད། ད་འབྲེལ་བ་རེད་ལབ་དགོས་ར། ད་འོང་དེ་ཡག་པོ་གཙང་མ་ཅིག་དགོས་དུས་སྐབས་ལ་ད་དེ་ཚོ་ཚང་མ་ཡག་པོ་ཡོང་ཡ་གི་སྲ་བརྟན་ཡོང་ཡ་གི་གོ་སྐབས་ངས་ཡག་པོ་དཔེ་མཐོང་གི་འདུག་ར། དེ་ཡིན་དུས་སྐབས་ལ་ད་ང་རང་གི་ཤུགས་རྒྱག་དེ་དཔེར་ན་བོད་ནང་ལོགས་ལ་ད་ང་ཚོ་བརྟན་བཞུགས་འདི་ཆོས་ཀྱི་ལས་ཀ་ཡང་རེད་བ། དཔེར་ན་བོད་ཀྱི་ལོ་རྒྱུས་ནང་ལྟ་བ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་གསེར་ཁྲི་མངའ་གསོལ་ཞུ་གི་ལབ་ནི་ཨ་ནི་ང་ཚོ་བོད་ཀྱི་ག་ཟེར་དགོས་དྲག་པོའི་དམག་རྒྱབ་ལབ་ན་རེད། ད་རྒྱ་མི་མཉམ་དུ་ཁ་གཏད་བཅག་ཡོད་རོ། སོ་དེ་བྱས་ནི་བོད་པ་གི་འདུ་འཛོམས་བྱེད་ཡ་གི་གོ་སྐབས་ཡག་ཤོས་ཅིག་ག་ཚོད་ཆོས་ཀྱི་ལས་གཞི་ཅིག་སྤེལ་རོ། ཨ་ནི་དེ་ཡི་བཀྲ་ཤིས་པ་ཡག་པོ་ཅིག་བྱུང་། ཨ་ནི་དེ་མཉམ་དུ་ལ་ཨ་ནི་ཆོས་ལས་ལྷག་པ་འཇིག་རྟེན་གྱི་ལས་ཀ་ལབ་ན་རེད། ཡང་རིག་གཞུང་དང་རིག་གནས་ཀྱི་ལས་ཀ་བྱེད་ཡ་གི་སྤྱི་ཚོགས་ནང་ལོགས་ལ་ཕན་བཏགས་ཡ་གི་ལས་ཀ་སྒྲུབ་ཡ་གི་ལམ་ཁ་ཡག་ཤོས་ཅིག་དེ་རེད། ད་བོད་པ་དེ་ཧ་ཅང་ཁ་ཐོག་ཆོས་སེམས་ཅན་གྱི་མི་རིགས་ཅིག་ཡིན་དུས་སྐབས་ལ། དེ་བཞིན་ངེད་ཀྱི་རེ་བ་བྱེད་གཙོ་བོ་དེ་གཞོན་སྐྱེས་དེ་འདྲ་ཅིག་འཛོམས་ཐུབ་པ་ཡིན་ན་ནི་མ་འོངས་པ་གཞོན་སྐྱེས་སོ་སོ་རྗེས་མ་སོ་སོ་ས་ཆ་ལོག་འགྲོ་དུས་སྐབས་ལ་གཅིག་བྱས་ན་མུ་མཐུད་ནས་འབྲེལ་བ་བཟོ་བྱེད། དྲ་རྒྱ་ཐོག་ནས་ཡིན་ན་རེད། སྤྱི་ཚོགས་ནང་ལ་འགྱུར་བ་འགྲོ་ཡ་གི་ལས་གཞི་གསར་པ་སྤེལ་ཐུབ་ཡ། དམིགས་བསལ་གྱི་ང་ག་རེ་ང་རང་གི་ཤུགས་རྒྱག་ས་གཙོ་བོ་དེ་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་ང་དཔེ་སེམས་ཁྲལ་ལབ་ན་ཡོང་ས་ཅིག་ད་བོད་ནང་ལོགས་ལ་རྒྱ་མི་གི་ཁོང་གི་ལབ་པ་འདྲ་བོ་རེད། བཅའ་སྡོད་སློབ་གྲྭ་དང་ཨ་ནི་སྐད་ཡིག་ལ་ག་ཚད་ཀྱི་དམ་དྲག་ཆེན་པོ་གནང་གི་ཡོད་རེད། ད་དེ་ང་དཔེ་ག་ཟེར་དགོས་རེད། ད་ང་ཚོ་མི་གཅིག་ངོས་ནས་ག་རེ་བྱེད་ཐུབ་ར། དེ་ནམ་རྒྱུན་ཅིག་བྱེད་ཐུབ་མ་ཐུབ་ཟེར་ན་ཤུགས་རྒྱག་གི་ཡོད་རེད། ཡིན་ན་གལ་སྲིད་ཕ་གི་ལ་བརྟན་བཞུགས་སྐབས་ལ་བོད་པ་གཞོན་སྐྱེས་མང་པོ་འཛོམས་པ་ཨ་ནི་ང་ཚོ་ག་རེ་བྱེད་ཐུབ་རེད། ལས་གཞི་གསར་པ་ག་རེ་སྤེལ་ཐུབ་ར། ང་དང་གྲོགས་པོ་གཅིག་འཛོམས་ནི་སྐབས་སྐབས་ཁ་ཚ་ན་ནིང་ལོ་ད་ང་རང་གི་ད་ག་ཁྱབ་བསྒྲགས་རྫུན་མ་ཅིག་བྱས་པ་ཡིན་ན། རི་ཌིང་རི་ཊི་རིཊ་ལབ་ནི་ང་ཚོ་གི་བོད་ཡིག་དཔེ་ཀློག་གི་དཔེ་མཚམས་ཅིག་བཟོ་རེད། བཤེས་གཉེན་ཡང་མཉམ་ཞུགས་བྱས། ད་དེ་ང་ཚོ་གྲོགས་པོ་གཉིས་གསུམ་འཛོམས་ནི་ལས་ཀ་ཅིག་བྱེད་ཐུབ་རེད། ད་སྐད་ཡིག་ལ། དེ་ནང་བཞིན་ད་ཕ་གི་ལ་ང་ཚོ་གཞོན་སྐྱེས་བརྟན་བཞུགས་སྐབས་ལ་གཞོན་སྐྱེས་500 400 300 400་འཛོམས་པ་ཡིན་ན་ནི་ད་ག་ཚད་ག་ཚད་གོ་ས་བོན་ཡག་པོ་ཡོང་ད་ཡོང་ཡ་རེ་བ་བྱེད་ཡ་ར། ཡང་འོ་འདི་འདྲ་བོ་ཆགས་སོང་། ད་ད་རང་གསུངས་པ་འདྲ་བོ་ཅིག་རེད། ང་ཚོ་ད་དཔེ་ཆ་བཞག་ན་ད་ད་ལོ་འདྲ་བོ་ཡིན་ན་རེད། སྔོན་མ་ལོ་ནས་ཡིན་ན་རེད། ད་བརྟན་བཞུགས་མང་པོ་ཞིག་བྱུང་ཚར་ར། ད་ཁ་ཤས་ཡང་ཨ་འདྲ་འདྲ་བོ་བརྟན་བཞུགས་མང་དྲགས་ཤིག་འདྲ་བོ་ཅིག་ལབ་ཡ་འདྲ་བོ་ཡང་མཐོང་སྲིད་ར། ད་དྲ་ཐོག་ནས། ད་ཡིན་ན་ཡང་བརྟན་བཞུགས་དེ་བརྟན་བཞུགས་ཙམ་མ་རེད་བ། བརྟན་བཞུགས་ཀྱི་རྒྱབ་ལོགས་ལ་གོ་བ་དང་བརྟན་བཞུགས་ཀྱི་ང་རང་ཚོ་གི་མཐའ་མའི་གི་གྲུབ་འབྲས་དེ་བརྟན་བཞུགས་ཉིན་མོ་ཙམ་གྱིས་འགྲུབ་པ་དེ་མ་རེད་བ། ང་ཚོ་མུ་མཐུད་དུ་ག་རེ་བྱས་པ་དམིགས་བསལ་ད་ང་ཚོ་གཞོན་སྐྱེས་ཀྱི་བརྟན་བཞུགས་ཡིན་དུས་ཙམ་པ་ལ་ང་རང་ཚོ་ཡང་དམིགས་ཡུལ་ལོགས་སུ་འགྲོ་བ་ཅིག་དམིགས་སུ་བཀར་ནས་ཀྱི་དམིགས་ཡུལ་བརྟན་བཞུགས་ཙམ་མ་ཡིན་པའི་གི་དམིགས་ཡུལ་ཅིག་བསྐྱངས་ཡོད་ར། ང་ཚོ་གི་གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར་ཡ་དང་འབྲེལ་ལམ་བཟོ་ཡ་ཡིན་ན་རེད། ང་རང་ཚོ་གི་དམ་ཚིག་དེ་མུ་མཐུད་དུ་ཉར་ཡ་དང་ཨ་ནི་ང་རང་ཚོ་གི་ད་བོད་ཀྱི་བོད་པའི་ཅིག་ངོ་བོ་ཆ་ནས་ཡང་ག་ལབ་དགོས་རེད། འགན་འཁྱེར་ཡ་དང་དེ་ཚོ་ཚང་མ་གི་སྟོན་ཡ་གི་ཆེད་དུ་འགྲོ་རེ་བ་ཅིག་བརྒྱབ་ཡོད་ར། འོ་དེ་ཡིན་དུས་ཙམ་པ་ལ་ད་ལན་ང་རང་ཚོ་གི་བརྟན་བཞུགས་དེ་ད་དམིགས་བསལ་ཚ་ཤོས་འདྲ་བོ་ཅིག་ལབ་ན་དེ་ཡིན་པ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་དེ་ད་རྣམ་པ་ཚོ་གི་དེ་བརྙན་ལམ་དེ་གཟིགས་ཡོད་རེད། ཨ་ནི་ང་རང་ཚོ་གི་བརྟན་བཞུགས་དེ་སྐོར་ལ་གང་ལ་གང་འཚམ་གྱི་ཧ་གོ་བའི་ཐོག་ནས་ཨ་ནི་ངེས་པར་དུ་གལ་སྲིད་ཁྱོད་ལ་དེ་འདྲ་བོ་ཅིག་གི་དོ་སྣང་འདྲ་བོ་ཅིག་ཡོད་ན་ར་ངེས་པར་དུ་ང་མཉམ་ཞུགས་གནང་རོགས་གནང་ར། ང་རང་ཚོ་གི་དྲ་ཚིགས་དེ་ཡིན་ན་རེད། བརྒྱུད་ལམ་ཡིན་ན་རེད། ཨ་ནི་ང་རང་ཚོའི་ད་སྒེར་ངོ་ཤེས་ཡོད་ན་ག་རེ་ཡིན་ན་རེད། བརྒྱུད་ལམ་ག་རེ་ཡི་ཐོག་ནས་ང་ཚོ་ལ་འབྲེལ་བ་བྱས་ན་ར་ཏན་ཏན་ཅིག་ང་རང་ཚོའི་གི་རྒྱབ་ལེན་བྱེད་ཡ་དང་ཏན་ཏན་ཅིག་གི་མཉམ་ཞུགས་བྱེད་ཀྱི་རོགས་པ་བྱེད་འོ་ཞེས་ཨ་ནི་འདྲ་བོ་ཅིག་ཞུ་ཡ་ཡིན་ར། ད་དམིགས་བསལ་བཤད་མི་འདུག་ད། བསྐྱར་ཟློས་འདྲ་བོ་ཞིག་རེད། ད་དངོས་གནས་ད་ལྟ་བཤེས་གཉེན་གྱིས་གསུངས་པ་རེད་ནང་བཞིན་རེད། ད་བརྟན་བཞུགས་ཕུལ་མཁན་ད་མང་པོ་ཡོང་གི་ཡོད་རེད་དེ། ད་ལྟ་ང་ཚོ་གི་གཞོན་སྐྱེས་བརྟན་བཞུགས་དེ་ད་ཅིག་ལོ་རྒྱུས་བྱུང་མཚམས་ཟེར་ན་མི་འདུག་གསར་བ་འདྲ་བོ་ཅིག་ཆགས་ཀྱི་ཡོད་བསམ་གྱི་འདུག་ར། ད་ཅི་དེ་ད་ག་རེ་ཟེར་དགོས་རེད། དེ་གཅིག་ནས་དམིགས་བསལ་ཡིན་པ་དེ་ད་ཆོས་བརྒྱུད་རིས་མེད་དང་ཆོལ་ཁ་རིས་མེད་ད་ནང་བཞིན་གྱི་ད་ལྟ་ང་ཚོ་བོད་པ་དེ་འདུས་སྡོད་ཁུལ་ཆེན་ཚོགས་ཁོངས་ངོ་མ་ཡིན་པ་ཅིག་ད་རྒྱལ་སྤྱིའི་སྒང་ལ་བཀྲམ་བསྡད་ཡོད་ར། ད་ཅི་དེ་ས་ཁུལ་གྱི་ཆ་ནས་ནང་པའི་ད་ཨ་རི་དང་ཡུ་རོབ་དང་ཁེ་ན་ཌ་དང་བལ་ཡུལ་དང་ད་བྱུང་སོང་ན་ནི་ད་གིན་བཤེས་གཉེན་གྱིས་གསུངས་པ་ནང་བཞིན་རེད། བོད་ནང་དུ་བ་ཡིན་ན་ང་ཚོ་ཅིག་ཆ་ཤས་ཀྱི་ལེན་ཐུབ་ཡ་དེ་འདྲའི་ཅིག་འཆར་གཞི་འདྲ་བོ་ཡོད་རེད། དེ་ཅི་དེ་ད་ལྟད་མོ་འདི་སུས་གཟིགས་ཀྱི་ཡོད་ན་ཟེར་དགོས་ཀྱི་རེད། སོ་སོ་གི་དེ་ལ་དངོས་གནས་དོ་སྣང་འདྲ་བོ་ཅིག་བྱེད་ཀྱི་དངོས་སུ་འདི་ལ་ཅིག་ཕེབས་ཐུབ་ན་ནི་ཡག་པོ་འདུག་རོ། ཕེབས་མ་ཐུབ་པ་ཡིན་ན་ད་གིན་ང་ཚོ་སྒང་ནས་གྲོས་བསྡུར་བྱུང་བ་ར་ཡང་ནང་བཞིན་རེད། དྲ་ཐོག་ནས་ཡིན་ན་ཡང་ཅིག་དང་བླངས་ཀྱི་སྒོ་ནས་འདི་ལ་ཕྱག་ལས་གནང་ཡ་རེད། བརྟན་བཞུགས་ཀྱི་ཅིག་ཆ་ཤས་ཟིག་ལ་འཛུལ་ཞུགས་ཅིག་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་དེ་ཡ་ནི་ཚང་མ་གི་དེ་ལ་དོ་སྣང་ཅིག་གནང་རོགས་བྱེད་ཟེར་ནས་ད་རང་ཡིན། རེད། ང་ཚོའི་དྲ་ཚིགས་དང་ཚོ་གཤམ་ལ་བཞག་བཞག་ན་འགྲིག་རོགས། འབྲེལ་བ་བྱེད་ས་དང་བྱེད་ཚང་ཞིག་འདུག་སེ། ཨ་ནི་ཉི་མ་ཁྱེད་རང་ཚོ་ཡིན་ད་ང་རང་ཚོ་གཞོན་སྐྱེས་འགན་འཁྱེར་མཁན་ཁ་ཤས་ཤིག་གིས་འདུག་སེ་མཉམ་དུ་འཛོམས། ལས་གཞི་འདི་སྤེལ་བའི་སྐབས་སུ་དང་པོ་མ་ཁྱབ་བསྒྲགས་ལས་སྟངས་བྱོས་ར། དེ་དུས་གཞོན་སྐྱེས་ཁ་ཤས་ཤིག་ལ་འབྲེལ་བ་བྱེད་བྱེད་བྱེད་འདི་ནང་ལོགས་ལ་ཚིག་གསུམ་ཅིག་ཁྱེད་རང་ཚོ་གིས་ག་རེ་དགོངས་ཀྱི་འདུག་ཟེར་བྱས། འདི་ནང་ལོགས་ང་རང་ཡང་མཉམ་ཞུགས་བྱས་གོ་སྐབས་བྱུང་ཟེར། དེ་གིས་ཁྱེད་རང་ཚོ་ག་རེ་དགོངས་ཀྱི་འདུག་ཟེར་དེ་རིང་དྲི་བ་དེ་ཕར་ཡིན་ད་ལ། འདི་ནང་ལོགས་ལ་གཙོ་བོ་དེ་འདིར་ད་རྒྱལ་བ་རིན་པོ་ཆེ། ཨ་ནི་བོད་ཟེར་བྱས། ཨ་ནི་གཅིག་གཞོན་སྐྱེས་ཟེར་བ། འདི་རིགས་ལ་དུས་ཁྱེད་རང་ཚོ་ཚིག་གཅིག་གཅིག་ག་རེ་འདི་འདུག་ཟེར་བྱས། དྲི་བ་དེ་འོ་འདིར་ད་ངའི་དྲི་བ་དེ་གསལ་པོ་ཆགས་ཟེར། ངའི་དྲི་བ་ཆུང་མི་ཡོང་བ། ཨ་ལེ་འོ་དེ་ཡག་པོ་འདུག་སྔོན་ཆད་འདི་མགོ་ནས་དྲན་རེད་ཤག་ཨའིས་བྷི་རེ་ཀར་ལས་ཤིག་དང་། ཨ་ལེ་དེ་ཟེར་བ། བོད་ལ་འདུག་ད་ནང་ལ་ཡིན་པ་ད་ཕ་ཡུལ་ཡོང་ཕ་ཡུལ། ཕ་ཡུལ་དང་ཡང་ན་ནང་ལ་བསམ་བློ་འཁོར་གི་འདུག་ར། རྒྱལ་བ་རིན་པོ་ཆེ་ལ་འདུག་ག་ལ་ཚིག་དང་གི་བསམ་བློ་འཁོར་གི་འདུག་རྒྱལ་བ་རིན་པོ་ཆེ་ཁོང་གི་ཞལ་རས་ཅིག་ཡོད་ར། འཛུམ་འཛུམ་དམུལ་དམུལ་གི་ཞལ་རས་དེ་བསམ་བློ་འཁོར་གི་འདུག་ཨ་ནི་གཞོན་སྐྱེས་ལ་འདུག་ག་འདུག་གཅིག་ང་གསར་གཏོད་འདྲ་བོ་བསམ་བློ་འཁོར་གི་འདུག་ཡང་མིན་ན་གཞོན་སྐྱེས་ཀྱི་ངར་ལ་འོ་ར། ད་ལས་ཀ་གསར་པ་བྱེད་ཀྱི་འཐབ་རྩོད་བྱེད་ཡ་ད་དེ་འདྲའི་ངར་དེ་བསམ་བློ་འཁོར་གི་འདུག་ང་བོད་ཡིན་ན་ངའི་མ་ཡུལ་ལ་ཞེན་པ་ར་དེ་རྒྱ་རྒྱ་བྱེད་པ་ར། མ་ཡུལ་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ན་ད་ཉི་མ་བདེ་སྐྱིད་ཚེ་རིང་གིས་གཞས་ཅིག་ཡོད་རེད། བོད་ནང་ལ་ཨ་ཕ་ཟེར་ནས། དེ་དངོས་གནས་དཔེ་ག་ལ་གཞས་ཚིག་དེ་ཚོ་གཟིགས་པ་ཡིན་ན་ར་དངོས་གནས་དྲང་གནས་ཀྱི་ཚོར་བ་མི་ཚེ་རོགས་ལི་མྱོང་ཡོད་ར། དེ་ཡིན་ནས་བསམ་པ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ན་ཨ་ཕ་གི་ག་ལ་འོ་རེད། བཟོ་ལྟ་འདྲ་བོ་ཅིག་ནང་བཞིན་སེམས་ཀྱི་ཡོད་ར། ཨ་ནི་བོད་པའི་གཞོན་སྐྱེས་ཡིན་ན་ད་གུ་ཡངས་གུ་ཡངས་དེ་ང་ཨ་ནི་རོགས་ཅིག་མཐོང་གི་འདུག་ར། ད་ལྟའི་དྲི་བ་དེ་སྐད་ཁག་པོ་འདུག་ད་ང་རང་འདྲ་བོ་མཚོན་ན་ད་བོད་ནང་ནས་སྐྱེས། བོད་ནང་ནས་འཚར་ལོངས་བྱུང་། ཕྱིས་སུ་རྒྱ་གར་ལ་ཡོང་རྒྱུ་ཅིག་ཡོད་ར། ད་ཅི་དེ་བོད་ལབ་དེ་ད་ག་རེ་ལབ་དགོས་རེད། རྩྭ་ཐང་འདྲ་བོ་དང་གངས་རི་འདྲ་བོ་དང་ད་རྟ་ནོར་ལུག་གསུམ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་དྲན་པ་སད་གི་འདུག་ར། དེ་འདྲ་བོ་ཅིག་མཐོང་ཡོང་གི་འདུག་ད་ཕྱོགས་གཞན་ཟིག་ནས་ཅིག་བོད་ཟེར་དེ་རྒྱལ་བ་རིན་པོ་ཆེ་ཡིན་པ་འདྲ་བོ། རྒྱལ་བ་རིན་པོ་ཆེ་ལབ་ན་བོད་ཡིན་པ་ཟེར་འདྲ་བོ། ཁོ་གཉིས་ཡང་ཅིག་ངོ་བོ་དབྱེར་དུ་མེད་པ་ཟེར་དགོས་ཀྱི་ར། དེ་འདྲའི་འདྲ་བོ་ཅིག་བསམ་གི་འདུག་ར། དེ་རེད། ཨ་ནི་གཞོན་སྐྱེས་ལབ་དེ་ད་ད་གིན་འཇམ་དབྱངས་ཀྱིས་གསུངས་པ་ད་ག་རང་ཅིག་སྟོབས་ཤུགས་འདྲ་བོ་ཟེར་དགོས་ཀྱི་ར། སྤྱིར་བཏང་གི་ད་དེ་འདྲའི་འདྲ་བོ་ཟེར། ད་ཕྱོགས་གཞན་ཟིག་ནས་ད་ད་ལྟའི་ཆ་ལ་དངོས་གནས་གཞོན་སྐྱེས་ཀྱི་གནས་སྟངས་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་ཆགས། ད་དེ་ཡང་ཅིག་མདོག་བཏང་མ་སོང་ན་འགྱུར་འགྲོ་དགོས་ཀྱི་སྣང་བརྙན་འདྲ་བོ་ཅིག་ཡང་མཐོང་གི་འདུག་དེ་འདྲ་བོ་ཟིག་ཡིན་ལ། ད་ལ་ཁྱེད་རང་ཡིན། ང་ཚོ་རྒྱབ་ས་རེད། ཁྱོད་ལན་ག་འདྲ་རེད་ལས་ཀྱི། ངས་དེ་གཏུབ་བྱ་ལས་ཀྱི། ང་ཚོ་ཚིག་ཚིག་ཚིག་ངས་དེ་ད་ད་རང་ཉི་མ་དེ་འདྲ་དེ་ཨ་ཧ་མོ་མེན་གྱི་འོག་ལ་ཚིག་གསུམ་བྱོས་རེད། རྨི་ལམ་རེ་བ་འཆར་སྣང་ལ་ཡ་བྱོས་ར། དེ་ནང་ལོགས་ལ་ཚུད་དེ་ཉིད་རོ་ཅིག་བོད་རྒྱལ་བ་རིན་པོ་ཆེ། ཨ་ནི་གཞོན་སྐྱེས་ཟེར་ད་རྨི་ལམ་རེ་བ་འཆར་སྣང་དེ་ནང་ལ་ཚུད་དེ་ཉིད་ཅིག་ག་བ་ཡིན་པ་ནི་སྐོར་ར་ཐད་ཐོས་ཡོད་ཀྱི་རེད་ཟེར་དེ་འདྲའི་ཞིག་མཐོང་གི་ད་ང་རང་། འདུག་བྱས་ནས་ང་ཚོ་དུས་ཚོད་ག་ལ་འགྲོ་ནས་ཟེར་ཨ་ནི་འདུག་བསམ་བཞག་ན་མ་རེད། རྒྱལ་བ་ཆོས་སྲིད་སྐྱོང་ལ་ན་དེ་རྨི་ལམ་རེ་བ་འཆར་སྣང་རེ་བ་དེ། ལས་ལས་ད་སློབ་ བྱེ་མ་ཚོ་ལྷག་པ་དེ་འདྲའི་བྱུང་མ་ས། ཚེ་ཁྲི་མ་ཚེ་འགྲོ་ས་བསམ། དེ་སོང་། ད་ལྷག་པ་དེ་འདྲ་བྱུང་ས། ང་གཅིག་ཏུ་དཀའ་ལས་ཁག་པོ་ག་རེ་བྱུང་སོང་། ད་ལྟ་ཤེས་པ་བྱས་ན་ཀྱང་སེམས། ག་འདྲ་ག་རེ་རོ། ཆ་ལེན་ཇི་ག་རེ་འདུག་ལོ་ཞིག་ཏུ་ཐུག་སྤྱིར་བཏང་གི་དཀའ་ངལ། ལས་ཀ་བྱེད་བཞིན་པའི་སྐབས་ལ་རོ། དཀའ་ངལ་འདུག་དེ་དཀའ་ངལ་གདོང་ལེན་བྱེད་དགོས་ཡ་འདུག་ག་རེ་ག་རེ། ད་ལྟ་འོ་ད་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་དཔེར་ན་ཁོང་གི་ལས་ཀ་འགྲོ་དཔེ་དཀའ་ལས་ཁག་པོ་ལོ་ཇི་སི་ཊིག་སི་ལབ་ཡ་ཅིག་ཡོད་རེད། ད་ས་གནས་ས་ཐོག་ལ་མར་འགྲོ་བྱས་དང་པོ་འཆར་གཞི་ད་བཏིང་ཡ་ད་ཁང་པ་ནས་དེ་ནས་འཆར་གཞི་བཏིང་ཆོག་གི་རེད། ཡིན་ན་ས་གནས་ས་ཐོག་ལ་འགྲོ་བྱས་ཨ་ནི་ས་ཆ་དེའི་སྐབས་ལ་དེའི་དུས་ལ་ཨ་ནི་མཁོ་སྒྲུབ་བྱེད་ཡ། ཅ་ལག་མཁོ་སྒྲུབ་བྱེད་ཡ། མི་མང་བསྡུ་རུབ་བྱེད་ཡ། དངུལ་མཁོ་སྒྲུབ་བྱེད་ཡ་དཔེ་དཀའ་ལས་ཡོད་རེད། ཨ་ནི་ས་གནས་ས་ཐོག་ལ་རང་ལ་ད་ང་ཚོ་ཉི་མ་གསུམ་གྱི་དུས་སྟོན་བྱས་པ་ནི་ཡང་དེ་ད་དོན་ཚང་མ་དཀའ་ངལ་དེ་ཚོ་ད་ཕ་གིའི་ད་ག་ཟེར་བ་ཐག་རིང་པོ་སྤྲིན་པ་ནག་པོ་འཁོར་གྱི་ཡོད་དེ་སྤྲིན་པ་ནག་པོ་ལབ་ན་འགྲིག་མ་རེད་དེ། ད་ཆ་ལེན་ཇི་ས་ཡོད་རེད། ད་འོང་དེ་ད་ད་ལྟ་འོང་དེ་སེམས་ཁྲལ་ཡང་ཏོག་ཙམ་སླེབས་འདུག་ར། ཡང་གདོང་ལེན་བྱས་ཡང་རེད་གོ་སྐབས་ཡང་ར་འོང་དེ་འདྲ་བ་རེད་ཤག་ཅེས་ད་ཅི་ཕྱི་ལོགས་ཆ་ནས་བཤད་ན་ར་ད་ལྟ་བོད་ཀྱི་གཞོན་སྐྱེས་བརྟན་བཞུགས་དེ་བྱུང་མྱོང་ཡོད་མ་རེད། ད་གལ་སྲིད་ང་ཚོ་སྔོན་མ་ཐེངས་དང་པོ་བྱུང་མྱོང་ཡོད། ད་ཐེངས་གཉིས་པ་བྱས་ན་ད་མིག་དཔེ་ལྟ་ས་འདྲ་ཅིག་ཡོད། ཨ་ནི་ཞུ་ས་འདྲ་ཅིག་ཡོད་ར། ད་དེ་གསར་པ་ཡིན་དུས་ཙམ་པ་ད་ག་འདྲ་ཡོང་གི་ཡོད་ན་མེད་ན་ང་ཚོ་ད་དཔེ་གཟབ་གཟབ་བྱེད་དགོས་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ར། དེ་གཅིག་ཆགས་སོང་། གཉིས་པ་ཡིན་ན་ད་ང་ཚོ་ཚང་མ་སྒེར་དང་བླངས་ཀྱི་ངོས་ནས་ལས་ཀ་བྱེད་པ་འདྲ་ཅིག་རེད། ཨ་ནི་ད་སོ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 ་ས་ཆ་ལོགས་ཀ་ཡོད་དུས་སྐབས་སུ་ཡང་དུས་ཚོད་མ་འདྲ་བ་དང་ཨ་ནི་དྲ་ཐོག་ལ་འཛོམས་དུས་སྐབས་སུ་ཡང་ད་སོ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 ་དུས་ཁོམ་འདྲ་ཅིག་སྟོན་ཐུབ་མ་ཐུབ་འདྲ་བོ་དང་ཨ་ནི་དེ་ཚོ་སྒང་ལ་ཡང་ཏོག་ཙམ་ཏོག་ཙམ་དཀའ་ལས་འདྲ་འཕྲད་དེ་ཡིན་ན་ཡང་ང་ཚོ་ཚང་མ་དེ་གདོང་ལེན་བྱས་ནས་འགྲོ་བཞིན་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་དམིགས་བསལ་གྱི་དཀའ་ངལ་ལབ་ན་ད་ཅིག་ཡར་མར་འགྲོ་དགོས་ཡ་དང་འབྲེལ་བ་བྱེད་དགོས་ཡ་དང་དེ་འདྲ་ད་ཁྱད་མི་འདུག་ཡིན་ན་ད་ད་ལྟའི་ཆ་ལ་ང་ཚོ་གི་བརྟན་བཞུགས་དེ་ད་གཞོན་སྐྱེས་བརྟན་བཞུགས་དེ་དཔེ་ལོ་རྒྱུས་ཁྲོད་ནས་ཐེངས་མ་དང་པོ་ཡིན་ཟེར་གོ་ར། ད་ཅིག་དེ་ད་ཅིག་ཡག་པོ་ཟིག་བྱུང་གི་ཡོད་ན་བསམ་ནས་སེམས་ཁྲལ་འདྲ་བོ་འདུག་ར། ད་སོ་སོ་འགན་མི་ཁུར་ཟེར་ན་ཚོགས་པ་ཟིག་ནང་ལ་ཞུགས་ཚར་རེད། ཞུགས་ཚར་བའི་རྗེས་ལ་ད་དངོས་གནས་དེ་ཅིག་གྲུབ་འབྲས་ཐོན་པ་ཟེར་གོ་ཅི་ར། ཅིག་བཀྲ་ཤིས་ལོ་ལེགས་ཀྱི་སྒང་ནས་ཅིག་མཇུག་སྐྱོང་ཐུབ་ཀྱི་རེད་མ་རེད་ཟེར་གི་དེ་སེམས་ཁྲལ་འདྲ་བོ་འདུག་དེ་མ་གཏོགས་ད་དམིགས་བསལ་གྱི་ཅིག་ཡར་མར་ལ་འགྲོ་དགོས་པ་དང་ཅིག་ད་དཔེ་ཆ་མཁོ་སྒྲུབ་བྱས་དང་དེ་ཚོ་ད་ང་ཚོ་ཡང་ལས་སྒོ་འདྲ་བོ་རྒྱབ་བྱས་པ་ར། དེ་ཅི་དེ་ད་མི་གཞན་པ་ཟིག་ལ་སྐད་ཆ་དྲིས་ན་ཅིག་བཤད་ན་ཁོ་ཡང་བསམ་ཚུལ་གཞན་པ་ཟིག་ཡོད་ཀྱི་ར། ད་ང་རང་འདྲ་བོ་མཚོན་པ་ན་སེམས་ཁྲལ་ཆེ་ཤོས་འདྲ་བོ་དེ་རེད། ད་དངོས་གནས་དངོས་གཞི་གི་སྐབས་སུ་ནི་ཅིག་ཡག་པོ་ཟིག་བྱུང་གི་རེད་མ་རེད་ཟེར་ཡ་ཅིག་ར། ད་རང་སེམས་ཁམས་དཀའ་ངལ་འདྲ་བོ་རེད་ལ། རེད། ད་སྤྱིར་བཏང་ལས་ཀ་ག་རེ་བྱེད་པ་ཡིན་ནའི་དཀའ་ངལ་ད་ཡོད་རེད་པ། ད་ཡིན་ནའི་འདི་ཡང་གདོང་ལེན་བྱེད་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་དེ་འདྲའི་དུས་ཚོད་ལ་འདི་འདྲའི་འདྲ་ཅིག་ཁྱེད་རང་ཚོ་འགན་འཁྱེར་དེ་ད་ག་ལབ་རེད། ང་ཚོའི་ཐོག་ནས་ད་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ཁྱེད་རང་ཚོའི་ངོས་ནས་ཨ་ནི་ད་གོ་སྐབས་གལ་ཆེ་ཤོས་འདྲ་ཅིག་ཆགས་ཀྱི་ཡོད་ར། ཁ་སང་ཉི་མ་ང་ཚོ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ང་ཚོ་བཀའ་མོལ་བྱུང་བའི་སྐབས་སུ་ཁོ་རང་གིས་ཚིག་གཅིག་ང་ལ་མཐའ་མ་དེ་ལ་འདི་གསུང་གི་འདུག་དེ་འདྲའི་མི་ཐོག་འདི་ད་ང་རང་ཚོ་གི་བཙན་བྱོལ་གྱི་ལོ་རྒྱུས་འབྲི་མཁན་མཐའ་མ་འདི་ཆགས་ཡ་གི་ད་གོ་སྐབས་འདྲ་ཅིག་རེད་ལབ་ཡ་ཅིག་ར། ཨ་ནི་གོ་སྐབས་འདི་ཤོར་སོང་ན་མཇུག་མ་ཡན་ལག་ཁྱེད་རང་ཚོ་ལ་རེད་ད་ལབ་ཡ་ཅིག་ར། ད་འདི་འདྲ་དེ་འདྲ་མ་སྤྱིར་བཏང་དཀའ་ངལ་ད་མང་བ་དེ་ད་ཡིན་ནའི་འདི་འགན་འཁྱེར་ཅིག་བྱས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་རེད། རིང་བ་དང་མ་གཞི་ནས་འབྲེལ་བ་ཡོང་གི་ཡོང་གི་ཅིག་རེད། ཨ་འདུག་བསམ་བྱས་ན། ཡ་ཡ། ཐུགས་རྗེ་ཆེ། ཡང་ཚ་བ་བྱུང་ཟེར། གཞི་ནས་དབུགས་ཅིག་ལེན་དགོས་ལ།